སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་ང་ཚོ་ཕྱིན་ཚར་བ་དེ། མཆོད་བརྗོད་དེ་ཕྱིན་ཚར་བ་རེད། དེ་ནས་རྟེན་འབྲེལ་གསུང་དགོས་པའི་རྒྱུ་མཚན་དེ་བདུན་བདུན་ཅིག་ཡོད་ར། ད་ཡི་གེ་འཇིག་རྟེན་མགོན་པོ་ཇི་སྙེད་པ། དེ་ཡི་རྩ་བ་མ་ལུས་པའི། རང་བཞིན་གང་ལ་དེར་གཏོགས་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ལ། རྒྱས་བསྡུས་དེ་གསུམ་ཕྱིན་ཚར་བ་རེད། ད་དེ་ནས་ཨ་ནི་རྟེན་འབྲེལ་དེ་དེ་ཡིན་ཙང་ཨ་ནི་རྟེན་འབྲེལ་དེ་ཟབ་མོ་སངས་རྒྱས་བསྟན་པའི་སྙིང་པོ་རེད་ཟེར་ལ་ཚིག་དེ་དེའི་སྤྲོ་ས་རེད། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི། ཆོས་ཀྱི་བསྟན་པའི་སྙིང་པོ་དེ། ཇི་ལྟར་ཁོང་དུ་ཆུད་ནས་འགྱུར། ད་ད་རིང་འདི་རེད། རྟེན་འབྲེལ་འདི་གསུང་དགོས་པའི་རྒྱུ་མཚན་དང་རྟེན་འབྲེལ་སྙིང་པོ་ཡིན་པའི་རྒྱུ་མཚན་གཉིས་ལ་བརྟེན་ཙང་། འདི་གཉིས་ཀྱི་ཁྱད་ཆོས་དེ་འདྲ་ཡོད་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་གལ་སྲིད་བསྟོད་པ་ཅིག་ཕུལ་དགོས་ཡོད་ན་ཨ་ནི་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་ཕུལ་ན་བསྟོད་པ་ཡག་ཤོས་འདུག་རེད་ལབ་ཡ་ཚིག་དེ་རེད། གོང་ལ་སྐར་མ་ཞིག་འདུག་འདི་ག་ས་རྒྱ་གར་ཅིག་ཡོད་ནང་གི་དེ་ཁོ་ཨ་རི་ཛོ་ན་ལ་མར་འགྲོ་གི་འདུག་ད་རིང་ད་ད་ལྟ་འགྲོ་འགྲོ་ཡོད་རེད། ཁོ་ཆེད་མངགས་དེ་ཅུང་ཟད་ཐུག་ག་ལ་ད་སྐར་མ་གཅིག་ཁྱེད་ལམ་སང་ཡིན། སྐར་མ་གཅིག་འདུག་ཨོ། དགོངས་འགལ་མེད་པ་བྱེད། མོ། ཇི་ལྟར་ཧིན་དུ་འདིར་དང་ཧིན་དུ་ཁྲ་པོ་ཡིན་རེད། ཡིན་ནའི་དེ་ནང་པའི་ཆོས་བྱེད་བྱེད་ག་དུས་ནས་ཡོང་གི་འདུག་བ། མོའི་པཱ་ལགས་དེ་ཕི་ལོ་སོ་ཕར་དེ་འདྲ་ཡིན་ཟེར་གྱི་ཡོད་རེད། ཨ་ནི་ཁོ་ཚོ་ཡང་འདི་ཁས་ལེན་མཁན་རེད་ག་ས། སྟོན་པ་བཅོམ་ལྡན་འདས་ཁྱབ་འཇུག་གི་འཇུག་པ་10་ཡོད་བ། ཁྱབ་འཇུག་གི་འཇུག་པ་10་ནང་ནས་འཇུག་པ་དགུ་པ་དེ་སངས་རྒྱས་ཡིན་ལ་འདི་ཁོ་ཚོ་འདི་ཁས་ལེན་མཁན་དེ་རེད། ཨ་ནི་འདི་ཅིག་ག་ལོ་རེད། བློ་གུ་ཡངས་པོ་འདྲ་ཅིག་ཡོད་རེད། ཅིག་ནང་ཆོས་ལ་ནི་ཞེ་པོ་ཅིག་ཁོ་རང་ཚོ་ཡིན་བསམ་པའི་བསམ་བློ་ཐོག་ནས་ཡོང་གི་ཡོད། ད་ཡིན་ནའི་ཞོར་ལ་ཁོ་རང་ཚོ་སློབ་སྦྱོང་མང་པོ་བྱ་གི་ཡོད་ར། འོ་དེ་འདྲ་རེད་ཅིག་ཡོད་རེད། ལགས་སོ། ཨ་ནི་དགོངས་འགལ་མེད་པ་བྱེད་ད། ད་ང་ཚོ་དེ་རིང་ཡོང་འདི་རེད། ད་ལྟ་དེ་རྟེན་འབྲེལ་སྟོང་པ་རྟེན་འབྱུང་འདི་ཨ་ནི་རྒུད་པ་ཀུན་གྱི་རྩ་བ་མ་རིག་པ་གཅོད་ཐུབ་ཀྱི་ཡོད་པ་དང་། དེའི་ཆ་ནས་ཨ་ནི་སྟོང་པ་རྟེན་འབྱུང་འདི་ཨ་ནི་སངས་རྒྱས་ཀྱི་བསྟན་པའི་ཨ་ནི་སྲོག་ཤིང་འདྲ་བོ་སྙིང་པོ་འདྲ་བོ་ཆགས་པ་རེད། ཨ་ནི་དེ་ལྟར་ཡིན་ཙང་དེ་ལྟར་ལབ་ན་རོ། དེ་འདྲ་ཡིན་ཙང་ཅིག་མ་རིག་པའི་རྩ་བ་གཅོད་པ་དང་ཨ་ནི་སངས་རྒྱས་བསྟན་པའི་སྙིང་པོ་དེ་ལྟར་ཡིན་ཙང་ཨ་ནི་གལ་སྲིད་ཨ་ནི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ད་མགོན་པོ་དེ་མགོན་སྐྱབས་ལབ་ཡ་མགོན་དེ་ང་ཚོ་ད་དེ་འདྲ་དཔུང་གཉེན་ལབ་ཡ་དེ་སོ་སོ་གི་བློས་བཅོལ་ས་དང་རྒྱབ་རྟེན་ས་འདྲ་བོ་ཅིག་ཡོད་ལ། ཨོ་མགོན་པོ་དེ་སངས་རྒྱས་བཅོམ་ལྡན་འདས་བྱས། དེ་དག་ལ་ན་མགོན་ཁྱོད་ལ། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ། ད་སངས་རྒྱས་བཅོམ་ལྡན་འདས་ལ་ནི་འདི་དམིགས་བསལ་གྱི་སྟོན་པ་ས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། ང་ཚོ་ལ་ཡ་ཅིག་ནན་ཏན་གྱི་ཆོས་ལུགས་གནང་བ་རེད་བ། ཨོ་ཁྱོད་ལ་ཨ་ནི་བསྟོད་པའི་སྒོ་ནས་སུ་ཞིག་གིས་བརྟེན་ནས་འབྱུང་བ་གསུངས་པ་ལ་ངོ་མཚར་འགྱུར་བ་ཅི་ཞིག་ཡོད། གལ་སྲིད་ཁྱེད་རང་ལ་ཡ་ཨ་ནི་ཅིག་བསྟོད་ར་འདྲ་བོ་ད་འཇིག་རྟེན་ཞེ་ས་མ་ཞུས་པ་ཡིན་ན་བསྟོད་ར་འདྲ་བོ་ཞིག་བཏང་དགོས་ཡོད་ན། ཁྱེད་རང་གིས་རྟེན་འབྲེལ་གསུངས་པ་འདི་ཧ་ལས་ཡ་རེད་ཤག་རྟེན་འབྲེལ་གསུངས་པ་དེ་སྟོང་པ་རྟེན་འབྱུང་གསུངས་པ་དེ་ཨ་ནི་ཡ་མཚན་ཡ་རེད་ཤག་ལབ་ནས་ད་འདི་བསྟོད་པའི་སྒོ་ཡག་ཤོས་དེ་རེད་ཤག་དེ་འདྲ་ཡིན་ཙང་བསྟོད་པའི་སྒོ་ནས་གང་ཟག་ཅིག་བསམ་བློ་ཡོད་མཁན་ཅིག་ཡིན་ན་སུས་ཨ་ནི་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་ཀྱི་མ་རེད། བྱས་ཙང་འདི་ལྟ་བཅོམ་ལྡན་འདས་ཀྱི་མཛད་པ་ངོ་མཚར་ཤོས་ཅིག་རེད་ཤག་ཡ་ཅིག་ཧ་ལས་ཤོས་ཅིག་རེད་ཤག་བརྟེན་ནས་འབྱུང་བ་གསུངས་པ་ལ་ངོ་མཚར་འགྱུར་བ་ཅི་ཞིག་ཡིན། འོ་ད་ཚིག་འདི་རེད་བ། དེ་དག་ལ་ན་མགོན་ཁྱོད་ལ་བསྟོད་པའི་སྒོ་ནས་སུ་ཞིག་གིས། ད་ཚིག་འདི་ནང་ལ་ཡ་བསྟོད་པའི་སྒོ་ལབ་ཡ་དེ་སྐབས་རེ་ཡང་རྟེན་འབྲེལ་བསྟོད་པ་ཁ་ཤས་ནང་ལ་ཡ་བསྟོད་པའི་སྒོ་ནས་སྒོ་ནས་སུ་ཞིག་གིས། ཁྱེད་རང་ལ་བསྟོད་ར་བཏང་ཡས་ཀྱི་ལམ་ཁ་ལ་ཡོད་ར། ཁྱེད་རང་ལ་བསྟོད་ར་བཏང་ཡས་ཀྱི་ལམ་ཁ་དེ་སྟོང་པ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་ར་མ་བཏང་མཁན་སུ་ཡོད་རེད། འདི་ལབ་ཡོད་རེད། ད་ད་ལྟ་མང་ཆེ་ན་སྒོ་ནས་ཡོད་རེད། སྒོ་ནས་ལབ་ཡོང་དུས་ཁྱེད་རང་ལ་བསྟོད་ར་བཏང་བའི་སྒོ་ལ་མང་པོ་ཡོད་ཙང་། དེ་སངས་རྒྱས་བཅོམ་ལྡན་འདས་ལ་ཡ་བསྟོད་པ་ཕུལ་དགོས་བྱུང་ན་བསྟོད་པ་ཕུལ་བའི་སྒོ་མང་པོ་ཡོད་རེད། ལམ་ཁ་མང་པོ་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་ཁྱད་ཆོས་ཤིན་ཏུ་མང་པོ་ཡོད་རེད་བ། ད་ལམ་ཁ་མང་པོ་ཡོད་རེད། ལམ་ཁ་མང་པོའི་ནང་ནས་ལབ་ད་སྒོ་ནས་ལབ་དུས་ལ་བསྟོད་པ་དང་སྒོ་ལ་ཨ་ནི་ལམ་ཁ་ལ་མང་པོ་ཡོད་རེད་དེ། འོ་དེ་འདྲ་འདྲ་ཞིག་ཡིན་ཟེར་རོ། དེ་བསྟོད་པའི་སྒོ་ལ་ཨ་ནི་མང་པོ་ཡོད་རེད་དེ་ལབ་ཡ་འདྲ་ཞིག་རེད། འོ་ད་འདི་ལ་ཡང་མང་པོ་ཡོད་རེད་དེ་ཡག་ཤོས་འདི་ཨ་ནི་འདི་རེད་ཁ་སང་། སྟོང་པ་རྟེན་འབྱུང་གསུངས་པའི་བསྟོད་པ་དེ་ཡག་ཤོས་རེད་གསུངས་པའི་འདི་རེད། སྒོ་ནས་གསུངས། རྟེན་འབྲེལ་གསུངས་པ་གཅིག་པུ་གིས་ངོ་མཚར། ད་དེ་བརྟེན་ནས་བྱུང་བ་གསུངས་པ་ལས་ངོ་མཚར་འགྱུར་བ་ཅི་ཞིག་རྙེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་གཞན་ཀུན་དང་མི་མཐུན་པ། འགྲན་ཟླ་བྲལ་བ། ཧ་ལས་དགོས་ཡ་དེ། ཨ་ནི་བརྟེན་ནས་བྱུང་བ་གསུངས་པ་ལ་བརྟེན་ནས། རྟེན་འབྲེལ་གསུངས་པ་ལ་བརྟེན་ནས་ཨ་ནི་ཧ་ལས་དགོས་ཀྱི་འདུག་དེ་འདྲའི་ཅིག་གི་ངེས་པ་རྙེད་ཀྱི་འདུག་གསུངས་ཡ་རེད་བ། ས་དེ་རྟེན་འབྲེལ་དེ། རྒྱུ་འབྲས་རྟེན་འབྲེལ་གཅིག་པུ་ཡིན་རྒྱུ་མ་རེད་དྲན། རྒྱུ་འབྲས་རྟེན་འབྲེལ་གཅིག་པུ་ཡིན་ན། ཆོས་ལུགས་གཞན་དག་ཚོ་གི་རྒྱུ་འབྲས་རྟེན་འབྲེལ་སྐད་ཆ་བཤད་མཁན་ད་གྲུབ་མཐའ་སྨྲ་བ་མང་པོ་ཡོད་པ། རྒྱུ་འབྲས་རྟེན་འབྲེལ། དཔེར་ན་ཕྱི་རོལ་པ་ལ་ཆ་བཞག་ན། རྒྱུ་མེད་རྐྱེན་མེད་ཁས་ལེན་མཁན་དེ་རྒྱང་འཕེན་པ་མ་གཏོགས་མ་རེད། རྒྱང་འཕེན་པའི་གྲུབ་མཐའ་མ་གཏོགས་གཞན་གྲུབ་མཐའ་ཚང་མ་རྒྱུ་རྐྱེན་ལ་ལྟོས་པ་ཁས་ལེན་གྱི་ཡོད། ད་རྒྱུ་རྐྱེན་ག་རེ་ཡིན་ད་ནས་ཁས་ལེན་གྱི་ཡོད་པ། ད་རྟེན་འབྲེལ་གྱི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ད་ལྟ་དེ། དེ་འདྲ་ཞིག་རྟེན་འབྲེལ་སྟོང་པ་ཡིན་པ་དེ། ཁོ། ཁ་སང་ང་ཚོ་ལམ་གཙོ་རྣམ་གསུམ་ནང་འགྲོ་སོང་། སྣང་བའི་ཡོད་མཐའ་སེལ། སྟོང་པའི་མེད་མཐའ་སེལ་ལ་དེ། སྟོང་པའི་སྣང་བ། རྟེན་འབྱུང་ལ་ངེས་པ་འདྲེན། རྟེན་འབྱུང་གི་སྟོང་པ་ལ་ངེས་པ་འདྲེན། དེ་འདྲའི་ཅིག་རྟེན་འབྲེལ་འདི་བསམ་བློ་བཏང་ཡོང་དུས་སྟོང་པ་གོ་ཡོང་ངེས་ཅིག་རྟེན་འབྲེལ་ཡིན་ཙང་སྟོང་པ་རེད་ལབ་ཡ་ཆོད་རོ། ཨོ་དེ་འདྲའི་འདི་གསུང་མཁན་འདི་སངས་རྒྱས་བཅོམ་ལྡན་འདས་མ་གཏོགས་མ་བྱུང་བ་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་རང་གིས་མ་གཏོགས་སུ་ཅིག་གསུང་མ་ཐུབ་ཡ་ཅིག་རེད། ཨ་ནི་གསུང་བ་འདི་ཡང་ཨ་ནི་དེ་དོན་ཆེན་པོ་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་རེད་ཤག་དེ་ཡིན་ཙང་ད་འདི་ཁྱེད་རང་གི་ཐུགས་ཀྱི་བཞེད་པ་གཙོ་བོ་དེ་རེད་ཤག་རྒྱུ་མཚན་མཐའ་དག་འཇིག་རྟེན་ལ་འབྱུང་དགོས་པའི་རྒྱུ་མཚན་དེ་ཡང་འདི་རེད་ཤག་ཨ་ནི་ཅིག་གི་སེམས་ཅན་གྱི་དོན་བྱེད་ཀྱི་ལམ་ཁ་མཆོག་ཏུ་གྱུར་པ་ཡང་འདི་རེད་ཤག་ཨ་ནི་ཁྱེད་རང་ལ་ཁྱད་ཆོས་མང་པོ་ཡོད་པའི་ནང་ནས་འདིའི་བསྟོད་པ་དེ་ནི་ཁྱད་ཆོས་བླ་ན་མེད་པ་ཆགས་ཀྱི་འདུག་ཡིན་ཙང་ཨ་ནི་སྟོང་པ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་དེ་ངོ་མཚར་གྱུར་བ་རེད། ད་ཧ་ལས་དགོས་ཡ་དེ་འདིར་གསུངས་ཡོད་པའི་སྟོང་པ་རྟེན་འབྱུང་ཡིན། ད་འདི་འགྲེལ་བཤད་དེ་ང་ཚོ་འདི་ཁ་སང་ང་ཚོ་དཔེ་ཆ་མང་པོ་བཏང་ཡོད་པའི་ནང་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གི་ལམ་རྟེན་འབྲེལ་བསྟོད་པའི་འགྲེལ་པ་ཞིག་འདུག་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ངས་མང་པོ་ཀློག་ཡོད། ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་ནང་ལ་ཡང་ཨ་ནི་བསྟོད་པའི་སྒོ་ཁ་ཤས་ཅིག་བཞག་བྱས། དེ་ཚོ་གིས་བསྟོད་ན་ཨ་ནི་བསྟོད་པ་ཆོག་རག་གི་མ་རེད། ད་ད་གསུང་ཡ་དེ་རྟེན་འབྲེལ་སྟོང་པ་གསུངས་པའི་སྒོ་ནས། རྟེན་འབྲེལ་སྟོང་པ་གསུངས་པའི་སྒོ་ནས་བསྟོད་པ་ཆོག་རག་གི་རེད། གང་ཡིན་ཟེར་ན་དེ་རྒྱུ་གསུམ། རེད་བ། རྟེན་འབྲེལ་སྟོང་པ་གསུངས་པའི་སྒོ་ནས་བསྟོད་པ་དེ་བསྟོད་པ་མཆོག་ཡིན་པའི་རྒྱུ་མཚན་གསུམ་ཅིག་གསུངས། དེའི་རྒྱབ་རྟེན་ལ་ཡང་ལུང་རེ་དེ་དང་། ཨ་ནི་བསྟོད་པའི་སྒོ་གཞན་དག་དེ་ཚོ་མཆོག་མ་ཡིན་པ། འོ་དེ་གསུངས་ཡོད་རེད། རེད། དཔེར་ན་སངས་རྒྱས་ལ་ཡང་བསྟོད་པ་བསྟོད་ལུགས་མང་པོ་ཡོད་རེད། ད་རྗེ་རིན་པོ་ཆེ་རང་གི་ཆ་བཞག་པ་ཡིན་ན་སྐབས་གསུམ་པ། དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་དེ། ཁོ་རང་གི་བསྟན་བཅོས་ད་སྙིང་པོ་སྙིང་པོ་ལབ་ཡས་ཀྱི། རྗེ་རིན་པོ་ཆེ་ཁོ་རང་གི་བསྟན་བཅོས་སྙིང་པོ་ལ་མིང་བཏགས་བཞག་ཡས་གཅིག་ཡོད། ད་དེ་དྲང་ངེས་ལེགས་བཤད་སྙིང་པོ་དེ་ལེགས་བཤད་ལབ་ཡས་དང་སྙིང་པོ་ལབ་ཡས་སྙིང་པོ་དེ། ད་འདིའི་མཆོད་བརྗོད་སྐོར་དེ་ལ་ཡ། སྟོང་པ་རྟེན་འབྱུང་གསུངས་རེད་ལ་གསལ་པོ་དེ་འདྲ་གང་ཡང་ཡོད་མ་རེད། དགེ་སྦྱོང་སྤྲིན་ལས་བཞོན་དང་སྲས་ཀྱི་རྔ། ཉི་མའི་ཟླ་གོང་ཚ་གུར་སྟོབས་ལ་སོགས། སེར་སྣ་དྲེགས་པའི་ང་རོས་ཆེས་བྲེལ་བའི། བླུན་པོའི་རྒྱུད་ལ་མཐོང་བའི་མོད་ལ་ཉི་མས་མི་འཇུག་ཅིང་། འོ་དེ། བསྟོད་པ་བསྟོད་སྟངས་དེ། འཇིག་རྟེན་ན་ཡོད་པའི་འཇིག་རྟེན་ན་ཤིན་ཏུ་སྐད་གྲགས་ཆེ་ཡོད་པའི་ལྷ་དབང་ཕྱུག་དང་ཚངས་པ་དང་གཞོན་ནུ་གདོང་དྲུག་དང་རེད་བ། ཨ་ནི་དེ་ཚོའི་ག་ཚོད་ཅིག་མཐོན་པོ་ཡིན་ནའི་ཁྱེད་རང་གི་ཞབས་རྡུལ་སྤྱི་བོར་ལེན་མཁན་དེ་རེད། སངས་རྒྱས་ལ་བསྟོད་པ་བསྟོད་སྟངས་དེ། འཇིག་རྟེན་ན་སྐད་གྲགས་ཆེ་ཤོས་དེ་ཚོ་རེད། དེ་ཚོ་ལས་ཀྱང་ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ལབ་ཡོང་དུས། དེ་ཚོ་ལས་ཀྱང་ནི་ཁྱེད་རང་ཁྱད་པར་དུ་འཕགས་པ་རེད། གང་ཡིན་ཟེར་ན་ཁོ་རང་ཚོས་ཀྱང་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གི་ཞབས་ལ་གཏུག་གི་འདུག་ཨ་ཟེར་ལབ་བྱས་བསྟོད་པ་བྱས་ཡོད་རེད། འོ་དེའི་ནང་ལ་ཡང་སྟོང་པ་རྟེན་འབྱུང་གསུངས་པ་ལ་ནི་དེ་འདྲའི་མངོན་གསལ་དོད་པོ་མི་འདུག་ཨ། ད་དེ་ལས་དེ་ཞེས་འགྲེལ་བ་མང་པོ་ཡོད་རེད། དེ་ནས་ད་རྟེན་འབྲེལ་བསྟོད་པའི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་པ་ཚང་མ་སྟོང་པ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་མཛད་པ་རེད། སྟོང་པ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་མཛད་པ་དེ་ཡང་ཨ་ནི་བསྟོད་པ་ཡག་ཤོས་ཡིན་པ་དེ་རྗེ་རིན་པོ་ཆེ་ཁོ་རང་གི་རྟེན་འབྲེལ་བསྟོད་པ་རང་ལ་གསུངས་ཡོད་རེད། ཚུལ་འདིས་ཁྱོད་ལ་བསྟོད་ན་ནི་རོ། བསྟོད་པར་འགྱུར་གྱི་གཞན་དུ་མིན། འདི་ལྟར་རྟེན་འབྲེལ་བ་ཟེར་བ་ཡོད་རེད་འདི་རེད། ཚུལ་འདིས་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི་གཞན་དུ་མིན། གཞན་དག་གིས་བསྟོད་པ་དེ་བསྟོད་པ་ཆེན་པོ་ཆགས་མ་རེད། ཨོ་འདི་གསུངས་ཡོད་རེད། བྱས་ཙང་ད་ངེད་ལ་ཡ་བསྟོད་པའི་སྒོ་ཁ་ཤས་ཅིག་དྲངས་བྱས། བསྟོད་པ་ཆེན་པོ་མ་ཆགས་པའི་རྒྱུ་མཚན་ད་ལྕང་སྐྱ་རོལ་པའི་རྡོ་རྗེས་གསུངས་པ་ནང་བཞིན་ཅིག་བྱས་ན། རྫུ་འཕྲུལ་དང་མངོན་ཤེས་འདི་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་རྫུ་འཕྲུལ་ཐོགས་པ་མེད་པ་ཡོད་རེད། མངོན་ཤེས་ཐོགས་པ་མེད་པ་ཡོད་རེད། ཕྱི་རོལ་མུ་སྟེགས་པ་དང་ནི་དེ་ང་ཚོ་སྨོན་ལམ་ཆེན་པོ་ཟེར་ཆེན་པོ་ཚོགས་ཡ་དེ་ཚོ་དེ་མུ་སྟེགས་པའི་སྟོན་པ་དྲུག་དང་། རྫུ་འཕྲུལ་འགྲན་པའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་རེད་བ། བྱས་ཙང་རྫུ་འཕྲུལ་དང་མངོན་ཤེས་དེ་འདྲའི་ཐོག་ལ་ཨ་ནི་མཆོག་ཏུ་གྱུར་བ་རེད། ད་དེ་རྫུ་འཕྲུལ་ང་ཚོས་ད་ཡོངས་གྲགས་བྱས་ནས་མི་རྫུ་འཕྲུལ་ཞེ་པོ་སྟོན་ཡ་ཡོད་རྣམ་ཕུལ་ཡ་ཡོད་ལ་དེ་ཞེ་པོ་རྩ་ཆེན་པོ་བརྩིས་རེད་བ། ཨོ་ད་དེ་འདྲས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད་དེ། ཁྱེད་རང་ལ་ཡང་རྫུ་འཕྲུལ་དང་མངོན་ཤེས་ཐོགས་པ་མེད་པ་རེད་ཤག་མུ་སྟེགས་སྟོན་པ་དྲུག་དེ་རྫུ་འཕྲུལ་ལ་ཡང་འགྲན་པ་ལ་སྐད་གྲགས་ཆེན་པོ་དེ་འདྲ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཐུག་ཡོང་དུས་ཨ་ནི་འདི་ཚོ་ཡིན་ནའི་ཕམ་པར་བྱེད་པ་རེད། དེའི་ཙམ་ཞིག་གིས་ཁྱེད་རང་གི་རྫུ་འཕྲུལ་དེ་མཆོག་ཏུ་གྱུར་པ་རེད་ལབ་ནས་བསྟོད་པ་བྱེད་ཡ་ཡོད་རེད་དེ། དེའི་སྒོ་ནས་བསྟོད་པ་དེ་དམིགས་བསལ་གྱི་ཨ་ནི་ཁྱད་ཆོས་ཅིག་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྫུ་འཕྲུལ་དང་མངོན་ཤེས་དེ་ཚོ་ཨ་ནི་སངས་མ་རྒྱས་པའི་གང་ཟག་རྒྱུད་ལ་ཡང་ཡོད་རེད། ཨ་ནི་ཐ་ན་ཕྱི་རོལ་པའི་རྒྱུད་ལ་ཡང་ཡོད་རེད། ནང་པ་མ་ཡིན་པའི་ཕྱི་རོལ་པའི་རྒྱུད་ལ་ཡང་རྫུ་འཕྲུལ་དང་མངོན་ཤེས་དེ་ཡོད་རེད། བྱས་ཙང་འདི་ཡོད་པའི་གི་ཁྱེད་རང་ལ་བསྟོད་པ་ཡིན་ན་ནི་དམིགས་བསལ་ཁྱད་ཆོས་ཆགས་མི་འདུག་གསུངས་པ། ཡང་སངས་རྒྱས་བཅོམ་ལྡན་འདས་ལ་ང་རང་ཚོ་ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་སྤྲས་པ་ལ་ཅིག་ལུས་མཚན་བཟང་པོ་དཔེ་བྱད་བཟང་པོ་80་སྤྲས་པ་ལ་ཁྱད་ཆོས་ཅིག་ཡོད་ར། ད་མཚན་བཟང་པོ་32་32་གྲངས་ཀ་དེ་ཡ་ཅིག་རེད། ཨ་ནི་དཔེ་བྱད་བཟང་པོ་82་གྲངས་ཀ་དེ་ཡ་ཡོད་རེད། དེ་ནང་བཞིན་སྟོབས་བཅུ། མི་འཇིགས་པ་བཞི། དྲན་པ་ཉེར་བཞག་གསུམ། འོ་དེ་འདྲའི་གི་ཁྱད་ཆོས་མང་པོ་ཞེ་པོ་གྲངས་ཀ་དེ་ཡ་ཡོད་རེད། ད་དེ་ཚོ་གཙོ་བོ་དེ་དེ་ཚོ་ནང་གསུངས་ཡོད་རེད། མངོན་རྟོགས་རྒྱན། རྗེ་བཙུན་འཇམ་མགོན་གྱི་མངོན་རྟོགས་རྒྱན་སྐབས་བརྒྱད་པ་དེ་ནང་ལ་ཡང་འདི་ཞིག་རྒྱས་པོ་གསུང་གི་ཡོད་རེད། མདོ་སྡེ་རྒྱན་ནང་ལ་ཡོད་རེད། ཨ་ནི་དབུ་མ་འཇུག་པའི་ནང་ལ་བྱུང་འདུག་པ་ཡོད་པ་ཡོད། འོ་ད་གང་ལྟར་སངས་རྒྱས་ཀྱི་མཚན་བཟང་པོ་གསུམ་དེ་ཁྱད་ཆོས་འདི་དག་བཤད་རེད། ཨ་ནི་མཛོད་རྩ་བའི་མ་གི་གནས་བརྒྱད་པ་དེ་ནང་ལ་ཆ་ཚང་སངས་རྒྱས་བཅོམ་ལྡན་འདས་ཁྱད་ཆོས་བཤད་རེད། ནང་རྟོགས་པའི་ཁྱད་ཆོས། ཕྱི་སྐུ་གཟུགས་དང་ནང་སེམས་དེ་ཡོད་རེད། ད་རྟོགས་པའི་ཡོན་ཏན་སྤངས་པའི་ཡོན་ཏན་ཁྱད་ཆོས་མང་པོ་ཡོད་རེད། དེ་གས་དེ་གསུངས་ཡོད་རེད། བྱས་ཙང་འདི་གས་དེ་གསུངས་པ་དེ་འདི་གས་དེ་ད་སངས་རྒྱས་བཅོམ་ལྡན་འདས་དཔེར་ན་སྟོབས་བཅུ་ལ་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། གསུངས་ཡོད། ད་དེ་གནས་དང་གནས་མིན་མཁྱེན་པའི་སྟོབས་ལ་དེ་ལས་འབྲས་ཀྱི་འབྲེལ་བ་ཕྲ་མོ་མཁྱེན་པ་བྱེད་པ། ལས་འབྲས་ཀྱི་འབྲེལ་བ་ཕྲ་མོ་མཁྱེན་པ་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད་གསུངས་ཡོད་རེད་བ། རྨ་བྱའི་སྒྲོ་མདོངས་ཇི་སྙེད་པ། རྨ་བྱའི་སྒྲོ་མདོངས་ལ་སོགས་པ་རྒྱུད་ཀྱི་དབྱེ་བ་ཇི་སྙེད་པ་ཀུན་མཁྱེན་མིན་པས་རྟོགས་བྱ་མིན། ད་ཡང་ན་སངས་རྒྱས་མ་ཡིན་པའི་གི་གང་ཟག་ཅིག་གིས་རྨ་བྱའི་སྒྲོ་དེ་གི་རི་མོ་ཚོན་མདངས་མང་པོ་དེ་ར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 ེ་གི་རྒྱུ་འདི་རེད་ལབ་ནས་ལབ་ཐུབ་མཁན་ཡོད་མ་རེད། དེ་ལས་འབྲས་ཀྱི་འབྲེལ་བ་ཤིན་ཏུ་ཕྲ་མོ་རེད། འོ་དེ་འདྲའི་དེ་སངས་རྒྱས་བཅོམ་ལྡན་འདས་ཁྱད་ཆོས་རེད། སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། ཡིན་ནའི་འདི་ཁྱད་ཆོས་འདིའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཡིན་ན་བསྟོད་པ་ཆེན་པོ་ཆགས་ཀྱི་མ་རེད། ཡིན་གཅིག་མིན་གཅིག་དེ་འདྲའི་གསུངས་པའི་སྒོ་ནས་བསྟོད་པ་རྒྱུ་མཚན་ག་རེ་རེད་ན། དེ་ཚོའི་སྒོ་ནས་བསྟོད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་གདུལ་བྱའི་དོན་བྱེད་མཁན་ཡིན་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་རང་གི་དགོངས་པ་གཙོ་བོ་དེ་གདུལ་བྱ་སེམས་ཅན་གྱི་དོན་བྱེད་ཀྱི་ཡོད་པ་དང་གདུལ་བྱ་སེམས་ཅན་སངས་རྒྱས་ས་ལ་འགོད་ཀྱི་ཡོད་པའི་གི་རྣམ་པ་འདི་དང་ཁྱད་ཆོས་ཤུགས་ཆེན་པོ་མཐུན་ཐུབ་མི་འདུག་སྟེ། སངས་རྒྱས་བཅོམ་ལྡན་འདས་སྙིང་རྗེ་ཆེན་པོ་ཡོད་རེད། ཡང་ན་བྱང་ཆུབ་སེམས་ཆེན་པོ་ཡོད་རེད། གཅིག་གི་དྲན་པ་སྟོབས་བཅུ་ཡོད་རེད། མི་འཇིགས་པ་བཞི་ཡོད་རེད་རོ། མཚན་བཟང་པོ་32་ཡོད་རེད། དཔེ་བྱད་བཟང་དམིགས་བསལ་གྱི་དེ། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལབ་དུས། ཁོ་རང་རང་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་ལ་ཡོད་བསྡད་པའི་གི་རྣམ་པ་ཞིག་རེད་མ་གཏོགས་དེ་གི་གདུལ་བྱ་གི་དོན་མཛད་སྐད་ཆ་གང་མི་འདུག་བ། བྱས་ཙང་གཙོ་བོ་དེ་སངས་རྒྱས་དགོས་ཡ་དེ་ཡང་གདུལ་བྱ་སེམས་ཅན་ཐམས་ཅད་ཐར་པའི་ལམ་ལ་འདྲེན་ཆེད་དུ་སངས་རྒྱས་པ་རེད། སངས་རྒྱས་ཚར་ནས་དེའི་རྗེས་ལ་ཡང་མཛད་པ་སྟོན་ཡ་དེ་ག་ཡང་ད་ག་རང་མཛད་པ་སྟོན་གྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཁོ་རེ་དང་པོ་ཐུགས་བསྐྱེད་པ་ནས་མཐར་མངོན་པར་དུ་སངས་རྒྱས་པའི་བར་གྱི་བྱ་བ་ཚང་མ་གདུལ་བྱ་སེམས་ཅན་གྱི་དོན་བྱེད་རྐྱང་རྐྱང་རེད། བྱས་ཙང་བསྟོད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ར་ཞིག་ཕུལ་ན་གདུལ་བྱ་སེམས་ཅན་གྱི་དོན་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཅིག་སྟོན་པ་ཞིག་བསྟོད་ར་ཕུལ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་དུ་ཕྱིན་པ་ཆགས་ཀྱི་རེད། ད་འདིའི་ནང་ནས་སྟོང་པ་རྟེན་འབྱུང་འདི་ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡར་ཁྲིད་མཁན་གྱི་གཙོ་བོ་དེ་རེད། རེད་བ། ཉོན་མོངས་མ་སྤངས་པ་དང་བདག་འཛིན་མ་སྤངས་པ་ལ་ཡང་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཐོབ་ཡ་ཡོད་མ་རེད། དེ་ལ་འདི་ཐོབ་པ་ལ་བདག་འཛིན་སྤང་དགོས་ཡོད་རེད། ཉོན་མོངས་སྤང་དགོས་ཡོད་རེད། འདི་སྤངས་པ་ལ་ཡིན་གཅིག་མིན་གཅིག་སྟོང་པ་ཉིད་ལ་ཡ། སྟོང་པ་རྟེན་འབྱུང་འདི་ལ་ཡ་ཡོད་དགོས་ཡོད་རེད། ཅིག་ཡིན་དུས་གདུལ་བྱའི་གི་དོན་བྱེད་ཀྱི་ལམ་ཁ་དེ་མ་སོང་ནས་གཙོ་བོ་དེ་ཨ་ནི་སྟོང་པ་རྟེན་འབྱུང་འདི་རེད་ཤག་ད་འདིའི་སྒོ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་བསྟོད་པ་ཡིན་ན། ཁྱེད་རང་གི་དང་པོ་ཐུགས་བསྐྱེད་པ་ནས་མཐར་མངོན་པར་དུ་སངས་རྒྱས་ནས་བྱ་བ་བྱེད་སེམས་ཅན་གྱི་འགྲོ་དོན་བྱེད་པའི་གི་ཁོ་ཆ་ཚང་ཅིག་ སྙིང་པོ་འདྲ་པོ་དེ་ཨ་ནི་སྟོན་གྱི་འདུག་ཐུགས་བསྐྱེད་དགོས་པའི་རྒྱུ་མཚན། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཐུགས་བསྐྱེད་དགོས་པའི་རྒྱུ་མཚན་གང་ཡིན་པ། ཐུགས་བསྐྱེད་ནས་ལམ་ཚོགས་གཉིས་བསགས་དགོས་པའི་རྒྱུ་མཚན་གང་ཡིན་པ། ཚོགས་གཉིས་བསགས་ནས་སངས་རྒྱས་དགོས་པའི་རྒྱུ་མཚན་གང་ཡིན་པ། སངས་རྒྱས་ནས་འདིའི་རྗེས་ལ་ཡང་འགྲོ་དོན་བྱེད་དགོས་པའི་རྒྱུ་མཚན་གང་ཡིན་པ་དེ་ཆ་ཚང་སྟོང་པ་རྟེན་འབྱུང་གསུངས་པ་དེ་གིས་སྟོན་གྱི་འདུག་བྱས་ཙང་འགྲོ་བའི་དོན་མཛད་ཡ་ལ་ཡང་མཆོག་ཏུ་གྱུར་པ་སྟོན་གྱི་འདུག་དེ་མ་གཏོགས་མཚན་བཟང་པོ་32དང་དེ་ཚོ་གི་ཁྱད་ཆོས་སྟོན་ཐུབ་མི་འདུག་སངས་རྒྱས་བཅོམ་ལྡན་འདས་སྐྱབས་གནས་ཡང་དག་འགྲོ་བ་དོན་གཉེར་གྱི་སྐྱབས་ཡང་དག་ཡིན་པ། སྐྱབས་གནས་ཡང་དག་ཡིན་པ། སྐྱབས་བཅོལ་ཆོག་པ་དེ། ལམ་སྟོན་གནང་མཁན་ཡང་དག་ཡིན་པ་དེ་ངེས་ཐུབ་མི་འདུག་བྱས་ཙང་བསྟོད་པའི་སྒོ་ལ་མང་པོ་ཡོད་པའི་ནང་ནས་ད་ངས་ཡང་བསྐྱར་ཞིག་ལབ་ཀྱི་ཡིན། བསྟོད་པའི་སྒོ་ལ་མང་པོ་ཡོད་པའི་ནང་ནས་རྒྱུ་མཐུན་མངོན་ཤེས་ལ་སོགས་པ་དེ་ཚོ་ལ་བསྟོད་ན་བསྟོད་པའི་སྒོ་མཆོག་ཏུ་ཆགས་མི་འདུག་མཚན་བཟང་པོ་32ལ་སོགས་པ་དེ་དག་གི་སྒོ་ནས་བསྟོད་པ་ཡིན་ན་བསྟོད་པའི་སྒོ་ཆགས་ཀྱི་མི་འདུག་གང་ཡིན་ཟེར་ན་གཅིག་ནི་སངས་རྒྱས་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་རེད། ཕྱི་རོལ་པ་ལ་ཡོད་རེད། གཉིས་པ་དེ་ནི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ན་ཡང་དེ་གི་ཐར་པ་ཐོབ་པར་བྱེད་པ་དོན་དུ་གཉེར་མཁན་གྱི་འགྲོ་བ་ལ་ཡང་སྐྱབས་གནས་ཡང་དག་ཡིན་པའི་ངེས་ཤེས་དེ་གཏིང་ཟབ་པོ་ཞིག་སྐྱེ་ཐུབ་མི་འདུག་འོ་དེ་ཡིན་ཙང་ད་སྟོང་པ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་དེ་ད་གཏིང་ཟབ་པོ་ཞིག་སྐྱེ་གི་འདུག་རེད་བ། འདི་གསུངས་ཡོད། རེད། ང་ཚོ་དང་པོ་ཉམས་ལེན་བྱེད་མཁན་གྱི་མི་ཅིག་ཡིན་ན། ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་ཡིན་ན། དེ་ལ་ཡ་ཉམས་ལེན་བྱེད་མཁན་དེ་ལ་དབང་པོ་རྣོན་པོ་ཅིག་དང་དབང་པོ་རྟུལ་པོ་ཅིག་གཉིས་དབྱེ་བ་ཕྱེ་བྱས་ཁོ་རང་གཉིས་ཀྱི་ལམ་ཉམས་ལེན་འགོ་བཙུགས་སྟངས་འདྲ་པོ་དེ། དཔེ་ཆ་གཞུང་ནང་ལ་མར་གསུངས་ཡོང་དུས་དབང་པོ་རྟུལ་པོ་དེ་དད་པ་ཏོག་ཙམ་ནས་ཨ་ནི་ལམ་ལ་འཇུག་ཐུབ་ཀྱི་རེད། དེ་ནས་མར་ཨ་ནི་ཡར་ཡར་ཡར་འགྲོ་གི་རེད། དབང་པོ་རྣོན་པོ་དེ་གིས་དད་པ་ཏོག་ཙམ་འཇུག་མ་རེད། བརྟག་དཔྱད་བྱས་ནས་ཨ་ནི་ལམ་ལ་འཇུག་གི་རེད། བརྟག་དཔྱད་བྱས་ནས་ལམ་ལ་འཇུག་ཡས་ཀྱི་མཐར་ཐུག་རྙེད་ཡས་དེ་ག་རེ་རྙེད་ཀྱི་ཡོད་ལབ་ན་སྟོང་པ་ཉིད་རྙེད་ཀྱི་ཡོད། རེད་བ། དང་པོ་གང་གསུངས་ཡོད་རེད་གསུངས། ཐར་པ་ཐམས་ཅད་མཁྱེན་པ་ཡོད་རེད་གསུངས། ད་ཁོང་ཚོས་ཐར་པ་ཐམས་ཅད་མཁྱེན་པ་དངོས་གནས་ཐོབ་ཡས་འདུག་ཡས་མི་འདུག་བརྟག་དཔྱད་བྱེད། ད་ཐར་པ་ཐམས་ཅད་མཁྱེན་པ་དངོས་གནས་ཐོབ་ཡས་འདུག་མི་འདུག་བརྟག་དཔྱད་བྱེད་པ་ལ་སྔོན་ལ་ག་རེ་ཧ་གོ་དགོས་རེད། སྤང་བྱ་འདི་ག་དེ། སྒྲིབ་པ་འདི་ག་དེ་ཟད་ཡ་འདུག་ཡ་མི་འདུག་ཧ་གོ། སྒྲིབ་པ་ཟད་ཡ་མེད་ན་སྒྲིབ་པ་ལས་ཐར་པ་ལབ་ཡ་ཡོད་མ་རེད་བ། སྡུག་བསྔལ་ཟད་ཡ་མེད་ན་སྡུག་བསྔལ་ལས་ཐར་པ་ལབ་ཡ་ཡོད་མ་རེད་བ། ན་སྒྲིབ་པ་འདི་ག་དེ་ཟད་ཡ་འདུག་ཡ་མི་འདུག་འདི་གོ་ཟེར། བདེན་འཛིན་དང་བདག་འཛིན་དང་ཉོན་མོངས་འདི་ག་དེ་ཟད་ཡ་འདུག་ཡ་མི་འདུག་འདི་ཟད་ཡ་ཡོད་ན་ཐར་པ་ལབ་ཡ་ཡོད་པར་འགོ་ཚུགས་རོགས། བྱས་ཙང་ཐར་པ་བརྟག་དཔྱད་བྱེད་པའི་སྐབས་ལ་ཡ་འདི་ཟད་ཡ་འདུག་ཡ་མི་འདུག་བརྟག་དཔྱད་རང་བཞིན་ཆགས་འགྲོ་གི་རེད། ད་འདི་གས་དེ་ཟད་ཡ་འདུག་དང་མི་འདུག་བརྟག་དཔྱད་བྱེད་པའི་སྐབས་ལ་འདི་གས་ཟད་ཡ་ཡོད་པ་དེ་ག་འདྲས་གོ་ཚུགས་ཀྱི་རེད་ལབ་ན། འདི་སྤོང་བྱེད་ཀྱི་གཉེན་པོ་ཡོད་པ། སྟོང་པ་རྟེན་འབྱུང་འདི་ཡོད་པ་དེ། སྟོང་པ་རྟེན་འབྱུང་ཡོད་ཙང་ཉོན་མོངས་སྤང་ཐུབ་ཀྱི་ཡོད་པ། སྟོང་པ་རྟེན་འབྱུང་ཡོད་ཙང་སངས་རྒྱས་ཐུབ་ཀྱི་ཡོད་པ། འོ་འདི་གཞི་བབས་ས་དེ་འདི་ག་ལ་བབས་བྱས་ཨ་ནི་གཞི་ནས་ལམ་ལ་འཇུག་ཐུབ་ཡོད་རེད། ཁོ་རང་ཚོ་བྱས་ཙང་བྱང་ཆུབ་སེམས་དང་སྙིང་རྗེ་འདི་ཚོ་ཤུགས་ཆེན་པོ་རྒྱུད་ལ་མ་སྐྱེས་གོང་ནས་སྔོན་ལ་སྟོང་པ་རྟེན་འབྱུང་སྔོན་ལ་སྟོང་པ་རྟེན་འབྱུང་ལ་གོ་བ་རང་ཅིག་ཆགས་ས་རེད། དབང་པོ་རྣོན་པོ་དེ་ཚོ་རོ་བརྟག་དཔྱད་བྱེད་ཡོང་དུས་མཐར་གཏུགས་ས་སྟོང་པ་རྟེན་འབྱུང་ག་ལ་བརྟག་ཐུབ་དགོས་པ། གོ་བ་རག་ཅིག་གོ་བ་རབ་རོབ་ཅིག་ཆགས་བྱས་ཨོ་ད་འདི་སེལ་གྱི་འདུག་བསམ་ནས་ཨ་ནི་གཞི་ནས་བྱམས་སྙིང་རྗེ་འདི་ཚོ་རྒྱུད་ལ་སྐྱེས་བྱས་ཨ་ནི་ལམ་ལ་ཞུགས་ཐུབ་ཡོད་རེད། ཨ་ནི་དེ་ནས་སངས་རྒྱས་ཐུབ་ཡོད་རེད། བྱས་ཙང་། དངོས་གནས་དྲང་གནས་བརྟག་དཔྱད་བྱེད་མཁན་ཅིག་ན་འདི་ཡང་ཐུག་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེང་སང་རྒྱལ་བ་རིན་པོ་ཆེ་གི་ནང་ཆོས་ངོ་སྤྲོད་ནང་འགོག་བདེན་ནས་འགོ་ཚུགས་བྱས། འགོག་བདེན་འདི་འགོ་ཚུགས་བྱས། འགོག་བདེན་འདི་ད་མ་བཀའ་མོལ་གནང་ཡོང་དུས་སྟོང་པ་རྟེན་འབྱུང་འགོ་ཚུགས་བྱས་ནས་ཞིག་གནང་འདུག་ད་སྔོན་མ་ཡིན་ན་བདེན་པ་བཞིའི་ཐོག་ནས་འགྲེལ་བཤད་གནང་འདུག་ཡོད། ད་དེང་སང་འགོག་བདེན་བདེན་པ་བཞི་རེད་དེ། ད་འགོག་བདེན་ནས་འགོ་བཙུགས་བྱས་ཨ་ནི་དེ་ནས་མར་དེ་གི་དེ་དེ་བྱེད་ཀྱི་འདུག་ཨ་ནི་འདི་ཡང་གཅིག་གི་གཏུག་ས་ཡོད་རེད། ཨ་ནི་ཟེར་ན་སྔོན་མ་སྔོན་མ་གཅིག་སངས་རྒྱས་རེད། དེ་ནས་འདི་བ་གི་གཅིག་རྒྱ་གར་པཎ་གྲུབ་ཡིན་ནའི་རེད། ཁོ་རང་ཚོ་གི་གདུལ་བྱ་ལམ་ལ་ཡར་ཁྲིད་ཡོང་དུས། ཁོང་ཚོས་བསམ་བློ་འགྱུར་བ་བཏང་དགོས་ར། མིའི་བསམ་བློ་དེ་འགྱུར་བ་བཏང་ན་ཨ་ནི་གཞི་ནས་ལམ་ལ་ཡར་ཁྲིད་དགོས་ར། མིའི་བསམ་བློ་འགྱུར་བ་བཏང་ཡག་གི་གཞི་དེ་གཙོ་བོ་དེ་དང་པོ་རིགས་དེ་བརྟག་དཔྱད་བྱེད་ཀྱི་ཡོད། དང་པོ་རིགས་དེ་བརྟག་དཔྱད་བྱས་ནས་རིགས་ཀྱི་སྐད་ཆ་དེ་བཤད་བྱས། རིགས་ཀྱི་སྐད་ཆ་དེ་བཤད་ཡོང་དུས་ཡང་དེ་རང་བཞིན་གནས་རིགས་གཙོ་བོ་སྟོང་པ་ཉིད་ཀྱི་སྒང་ལ་བབས་དགོས་ར། རིགས་དེ་ཡག་པོ་ཅིག་མགོ་ཚོས་པ་ཡིན་ན་ཨ་ནི་གཞི་ནས་ཨོ་ད་ཐར་པ་ཐོབ་སྲིད་ཀྱི་འདུག་འགོག་བདེན་ཐོབ་སྲིད་ཀྱི་འདུག་ད་ཡང་དེ་ཐོབ་བྱེད་ཀྱི་ལམ་འདུག་དེ་ཐོབ་བྱེད་ཀྱི་ལམ་ཡོད་པ་མ་ཟད་ལམ་དེ་ཉམས་ལེན་བྱས་ནས་ཉམས་སུ་ལེན་མཁན་གྱི་མྱོང་བ་ཡོད་མཁན་གྱི་གང་ཟག་ཡང་འདུག་ འོ་ད་འདི་ཡོད་མ་རེད། འདི་ཁོ་རང་གིས་གསུངས་ཡང་གསུངས་བཞག་འོ་འདི་ཡིན་དུས་ཁོང་བསད་ཀྱི་འདུག་ལབ་བྱས་ཨ་ནི་འདུག་བྱས་ནས་རིང་ནས་མར་བྱས་ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་དང་དེ་ནས་ཡང་དུ་ཁྲིད་འགྲོ་ཡོད་རེད། འོ་འདི་གས་དེ་ཚང་མ་ཕྱོགས་བསྡོམས་བརྒྱབ་ཡོང་དུས། ཡ་གི་ཐུག་ས་གཙོ་བོ་དེ་སྟོང་པ་རྟེན་འབྱུང་ངང་ཐུག་ཐུབ་ཡོད་པ། བྱས་ཙང་བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་མ་གཏོགས་གསུང་ཐུབ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཁྱད་ཆོས་མ་རེད། འདི་གསུངས་པ་དེ་ཡང་ད་འགྲོ་བ་དོན་དུ་གཉེར་བ་སྐྱབས་གནས་ཡང་དག་བརྩིས་ཤོག་རེད་བ། ངས་ད་གིན་དབང་པོ་རྣོན་པོ་དེ་གས་དེ། ལམ་ལ་ཡར་འཇུག་པའི་ཡིད་ཆེས་དང་པོ་དེ་ག་ནས་སླེབས་སོང་། སྟོང་པ་རྟེན་འབྱུང་ཐོག་ནས་ཡིད་ཆེས་སླེབས་སོང་། སྟོང་པ་རྟེན་འབྱུང་ཐོག་ནས་ཡིད་ཆེས་སླེབས། ཡིད་ཆེས་སླེབས་ན་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡི་དད་པ་སླེབས། དེ་ནས་ལམ་ལ་འཇུག་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་དད་པ་སླེབས་ཀྱི་སྒོ་དེ་ཡང་སྟོང་པ་རྟེན་འབྱུང་བསམ་བློ་བཏང་བ་ཡིན་ན་ཨ་ནི་ཡ་མཚན་པོ་རེད་ཅིག་བ། སྔོན་མ་སྔོན་མ་ང་དགོན་པ་ལ་ཡོད་པའི་སྐབས་ལ་ཡ། ད་ང་ཚོ་མགོན་པོ་ཀླུ་སྒྲུབ་དང་སངས་རྒྱས་བཅོམ་ལྡན་འདས་ལ་ནི་ཁ་ལ་ཡོད་རེད། སེམས་ནང་ལ་ཡོད་རེད། དེ་ནི་ཧ་ལས་ཡག་གི་སྐད་ཆ་དེ་འདྲས་གང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཧ་ལས་ཡག་གི་དེ་འདྲ་ཡོད་པ་དང་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཚོ་ཧ་ལས་ཡག་དེ་འདྲ་ཡིན་པ་དེ་འདྲས་ཀྱི་སེམས་ནང་གང་ཡོད་མ་རེད། ཉི་མ་གཅིག་ས་ག་ཟླ་བའི་དུས་ཆེན་ཞིག་ལ་ཡ། རྒྱ་གར་ཞིག་ལ་ཁོ་ལུང་པ་གཞན་དག་ཅིག་ནས་སླེབས་པ་རེད། ཁོ་ད་ང་ཚོ་བོད་ཀྱི་ས་ག་ཟླ་བ་དུས་ཆེན་སྲུང་གནང་དུས་ད་རེས་ད་ཡོང་ཟེར་སླེབས་ཚར་བ། ད་ཉི་མ་ཞིག་ངས་ཤར་ཏེ་ང་ཚོ་སྐད་ཆ་བཤད་དུས་ད་ངས་འདི་མགོན་པོ་ཀླུ་སྒྲུབ་སྐུ་པར་རེ་བསྒྲིགས་བཞག་ཡོད་ར། ཁོ་འདི་མགོན་པོ་ཀླུ་སྒྲུབ་སྐུ་པར་དེ་མར་ལེན་བྱས། ཝན་ཌར་ཕུལ། ཞེ་པོ་ཅིག་ཧང་སང་མདོག་བྱས་ཟེར་ཁོས། ད་གཞི་ནས་སེམས་ལ་ཚོར་བ་ཞིག་སླེབས་འདུག་ཡ། དེ་ང་ཚོ་ཚོ་གི་མགོན་པོ་ཀླུ་སྒྲུབ་རྟག་པར་མཇལ་བསྡད་ཡོད་རེད་སྐུ་པར་ནང་ལ། ཨ་ནི་ཡིན་ནའི་སེམས་ནང་ལ་ཡ་ཚོར་བ་སླེབས་པའི་ཐོག་ནས་ཞེ་པོ་ཅིག་ཡིན་པའི་རྒྱུ་མཚན་སླེབས་མ་སོང་། ད་ཁོས་འདི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་པར་དེ་ལ་ལྟ་བྱས། ཧང་སང་ནས་དཔེ་ཧང་ཞེ་པོ་ཧང་སང་སང་ཅིག་འདུག་ཨ་ནི་ང་གཉིས་སྐད་ཆ་བཤད་ཡོང་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་ཁྱད་ཆོས་དེ་ཚོ་དང་ཁོ་རང་གི་ཤེས་རབ་དེ་ཚོ་དང་དེའི་ཐོག་ནས་མི་ལ་ཕན་ཐོགས་ཡོད་སྟངས་དང་ཞེ་པོ་ཧང་སང་ཡ་དེ་འདྲའི་འདུག་གི་འདུག་ཨ། བྱས་ཙང་ང་ཚོ་གཙོ་བོ་དེ་འདྲ་ཞིག་དགོས་ཀྱི་ཡོད་ས་རེད། སངས་རྒྱས་དང་ཅིག་སྐྱེས་ཆེན་གོང་མ་ཚོ་དད་པ་ཡོད་ལབ་ན་དད་པ་ཧང་སང་ད་ཤེས་ནས་དད་པ་ལབ་ཡ་དེ་རེད་བ། ད་ང་ཚོ་ད་ཧང་སང་ངོ་མ་ད། སྐྱབས་མགོན་རིན་པོ་ཆེ་འདྲ་མོ་གསུངས་བསྡད་ཡ་དེ་རེད། ཁ་ཐུག་དེ་གནས་ཚུལ་ད་ངས་གསུང་མ་བྱོས་ལ་དེ་ལ་ཧང་སང་། སངས་རྒྱས་ལ་ཧང་སང་གི་ཡོད་མ་རེད། ཞེད་ཀྱི་ཡོད་མ་རེད། ཞེད་ཀྱི་ཡོད་མ་རེད། ཧང་སང་གི་ཡོད་མ་རེད། འོ་དེ་བྱས་འདི། ད་རྗེ་རིན་པོ་ཆེ་ད་ལྟ་དེ་རྟེན་འབྲེལ་གསུངས་ཡོང་དུས་རང་གི་རྟེན་འབྱུང་གཟིགས་ཀྱི་རེད། སྟོང་པ་རྟེན་འབྱུང་གཟིགས་རེད། གཟིགས་ནས་ད་སྟོང་པ་རྟེན་འབྱུང་དེ་གཟིགས་སྣང་ཆེན་པོ་ཞེ་པོ་ཡིན་པ་ཅིག་མཁྱེན་ནས་ཨ་ནི་གཞི་ནས་འདི་གསུང་མཁན་གྱི་སངས་རྒྱས་ལ་ཧང་སང་བྱས། ངོ་མཚར་གྱུར་པ་དང་རྨད་དུ་བྱུང་བ་དང་ཡ་མཚན་པ་དང་ཚིག་ག་ཚོད་བེད་སྤྱོད་བཏང་གི་འདུག་རེད་བ། འོ་འདི་གི་དེ་དཔེ་ཧང་སང་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ། ད་གཏིང་ནས་འགུལ་སྐྱོད་བཏང་ད་སེམས་པ་གཏིང་ནས་འགུལ་སྐྱོད་བཏང་བའི་དད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་རེད་བ། ད་དེ་འདྲའི་ཅིག་ང་ཚོ་རྗེས་ཟིན་དགོས་ཀྱི་ཡོད་དེ། འོ་དེ། བྱས་ཙང་ངོ་མཚར་གྱུར་པ་དེ་གཙོ་བོ་དེ་ཨ་ནི་སྟོང་པ་རྟེན་འབྱུང་གསུངས་པའི་ཐོག་ནས་ཡིན་པའི་རྒྱུ་མཚན་དེ་དེ་འདྲ་རེད། བསྟོད་པའི་སྒོ་གཞན་དག་དང་བསྟོད་པའི་ཕྱོགས་མ་འགྲོ་བའི་རྒྱུ་མཚན་དེ་དེ་འདྲ་རེད། སྟོན་པ་བཅོམ་ལྡན་འདས་ལ་སྐྱབས་གནས་ཡང་དག་ཏུ་ཡིད་ཆེས་སླེབས་ཡག་གི་སྒོ་དེ་ཡང་སྟོང་པ་རྟེན་འབྱུང་དེ་རེད། གཞན་དག་དེ་གི་དེ་མ་རེད་གསུངས་རེད། ད་དེ་ཨ་མདོ་ལྕང་སྐྱ་རོལ་པའི་རྡོ་རྗེའི་འགྲེལ་པ་ནང་ལ་ཡ་འགྲེལ་བཤད་མཁན་ཚན་པ་གཅིག་རེད། ཚན་པ་གཅིག་རེད། ད་ཚན་པ་གཉིས་པ་དེ་ལ་ཡ་ག་རེ་གསུངས་ལབ་ན། ད་དེ་གས་དེ་མ་རེད། བསྟོད་པའི་སྒོ་མཆོག་ཏུ་གྱུར་པ་མ་རེད། བསྟོད་པའི་མཆོག་ཏུ་གྱུར་པ་དེ་རྟེན་འབྲེལ་རེད། གང་ཡིན་ཟེར་ན། ད་དེ་བསྟོད་པ་བླ་ན་མེད་པ་རེད་བ། དེ་གས་སྟོན་པ་བླ་ན་མེད་པ་ལ་ཡ་མེད་ད། བསྟོད་པ་བླ་ན་མེད་པ། བསྟོད་པ་མཆོག་ཏུ་གྱུར་པ། དེ་ལས་ལྷག་པའི་བསྟོད་པ་མེད་པ། འོ་དེ་ཡིན་པའི་རྒྱུ་མཚན་འདི་ལྟར་གསུམ་དང་ཡང་ཟེར། གཅིག་དེ། འོ་རེད། གཅིག་དེ་འདི་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཡང་བསྟན་བཅོས་གསུང་བའི་སྒོ་ནས་བསྟོད་པ་འདི་མཆོག་ཏུ་གྱུར་པ་རེད་ཤག་གང་ཡིན་ཟེར་ན། ཁྱེད་རང་གི་ཁྱད་ཆོས་འདི་གཙོ་བོ་དེ་འདིའི་ཐོག་ནས་མཐོང་ཐུབ་དགོས། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཁྱད་ཆོས་ངོམ་དགོས་ཡོད་ན། ཁྱེད་རང་ལ་ཁྱད་ཆོས་མི་འདྲ་བ་མཐོང་དགོས་ཡོད་ན། གཙོ་བོ་འདིའི་ཐོག་ནས་ཁྱད་ཆོས་མི་འདྲ་བ་མཐོང་ཐུབ་དགོས། འདིའི་ཐོག་ནས་ཁྱེད་རང་སྟོན་པ་གཞན་དག་ཚང་མ་ལས་ཁྱད་པར་དུ་འཕགས་པ་ཆགས་ཡོད། གཅིག་གཅིག་རང་རེད། དེ་ནས་གཉིས་པ་འདི། སྟོང་པ་རྟེན་འབྱུང་འདི་ཡག་པོ་ཅིག་གོ་བ་སླེབས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་དགོངས་པ་མཐར་ཐུག་དེ་ལ་ཡ་བཞེད་པ་མཐར་ཐུག་དེ་ལ་ག་རེ་ཡོད་ཀྱི་ག་རེ་ཡོད་པ་དེ་ཆ་ཚང་ཤེས་ཐུབ་པ་ཡོང་གི་འདུག་སངས་རྒྱས་བཅོམ་ལྡན་འདས་དགོངས་པ་མཐར་ཐུག་དེ་གདུལ་བྱའི་དོན་རེད། གདུལ་བྱ་ཐར་པ་ཐམས་ཅད་ལམ་ཁྲིད་པར་མཛད་དེ། གདུལ་བྱ་ཐར་པ་ཐམས་ཅད་ལམ་ཁྲིད་པར་མཛད་ཡ་གི་ལམ་ཁ་ཙམ་མ་སོང་ན་ཡག་ཤོས་དེ་རྟེན་འབྲེལ་གྱི་གནས་ཚུལ་སྐོར་དེ་སྟོང་པ་དང་རྟེན་འབྱུང་གི་གནས་ཚུལ་སྐོར་དེ་རེད་ཤག་ བྱས་ཙང་ཁྱེད་རང་གི་དགོངས་པ་གཏིང་མ་དེ་དགོངས་པ་མཐར་ཐུག་བཞེད་པ་མཐར་ཐུག་གང་ཡིན་པ་དེ་མགོ་ཚོས་འདུག་འདི་མགོ་ཚོས། རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་གསུམ་པ་དེ་ལ་ཡ། བཅོམ་ལྡན་འདས་ཁྱེད་རང་འཇིག་རྟེན་འདིར་ཡ་བྱོན་པའི་གི་མཛད་པ་12་བསྟན་ནས་ཆོས་གསུངས་ཆོས་འཁོར་རིམ་པ་གསུམ་བསྐོར་དགོས་པའི་རྒྱུ་མཚན་དེ་ཡང་། གཙོ་བོ་དེ་སྟོང་པ་རྟེན་འབྱུང་ཨ་ནི་མ། གདུལ་བྱ་ལ་ཡ་མ་གསལ་ཁ་བྱེད་ཆེད་དུ་ཕེབས་པ་རེད་བ། དེ་ན་འདི་ཕེབས་པ་དེ་ཡང་ཨ་ནི་གསལ་པོ་གོ་ཐུབ་འདུག་བ། འདི་དགོས་པའི་གཙོ་བོ་དེ་གསལ་པོ་ཧ་གོ་འདུག་འོ་དེ་གསུངས་ཡོད་རེད། བྱས་ཙང་ཁྱད་ཆོས་དེ་འདྲ་མང་པོ་འདུག་ཡིན་ཙང་ཁྱེད་རང་ལ་སྟོན་པ་བླ་ན་མེད་པའི་སྒོ་ནས་བསྟོད་པ་ཡིན་ཙང་སྟོང་པ་རྟེན་འབྱུང་སྒོ་ནས་བསྟོད་པ་ཡིན་ན་སྟོན་པ་བླ་ན་མེད་པ་ཆགས་ཀྱི་འདུག་གསུངས་རེད། ད་ཁྱད་ཆོས་དང་པོ་དེའི་རྒྱབ་རྟེན་ལ་ཡ་ཨ་ནི་ལུང་ག་རེ་དྲངས་ཡོད་རེད་བ། ཁྱེད་རང་སྟོན་པ་གཞན་དག་ཚང་མ་ལས་ཁྱད་པར་དུ་འཕགས་པ་ཆགས་ཀྱི་འདུག་ཟེར་ལ་ལུང་ག་རེ་དྲངས་ཡོད་རེད་ན། དྲང་ངེས་ལེགས་བཤད་སྙིང་པོའི་ལུང་ཞིག་དྲངས་བྱས་ད་ལྕང་སྐྱ་རོལ་པའི་རྡོ་རྗེས་གསུངས་དོན་ཡང་རང་བཞིན་གྱིས་སྟོང་པའི་དོན་རྟེན་འབྱུང་གི་དོན་དུ་གསུངས་པ་དེ་ཉིད། རྟེན་འབྱུང་སྟོང་པའི་དོན་དུ་གསུངས་པ་དེ་ཉིད་ལབ་ཡོད། ད་སྟོང་པ་རྟེན་འབྱུང་དོན་དུ་གསུངས་པ་རྟེན་འབྱུང་སྟོང་པའི་དོན་དུ་གསུངས་པ་གཅིག་པ་རེད། དེ་ཉིད་རང་གི་སྟོན་པ་དེ་སྨྲ་བ་གཞན་ལས་ཁྱད་པར་དུ་འཕགས་པའི་ཐག་ཆོད་བླ་ན་མེད་པར་གཟིགས་ནས། རེད་བ། དེའི་རྟེན་འབྱུང་སྟོང་པ་དང་རྟེན་འབྱུང་སྟོང་པ་གཟིགས་ཨ་ནི་འདི་དེ་ནི་རང་གི་སྟོན་པ་དང་ང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རེད་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ། མཚམས་མཚམས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་འདི་ཁ་ནས་མ་ལབ་ཤག་མ་གཏོགས་ཚིག་རེ་རེ་བསམ་བློ་བཏང་གི་ཡོད་མ་རེད་ད། བདག་ཅག་ལབ་ན་ང་ཚོ་ལབ་ཀྱི་ཡོད་ར། ང་ཚོའི་སྟོན་པ་བཅོམ་ལྡན་འདས་ལབ་ཀྱི་ཡོད་ར། ང་ཚོའི་སྟོན་པ་བཅོམ་ལྡན་འདས་ལབ་ན་ཡང་སེམས་ཚོར་བ་ལས་ཡོད་པ་ཅིག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་འདི་ཡང་སྟོན་པ་ཡིན་པ་གཅིག་པོ་མ་གཏོགས་ང་ཚོའི་སྟོན་པ་ཡིན་པ་ཅིག་ཚིག་འདི་ལེགས་མི་འདུག་འདི་འདི་ལབ་པ་བདག་ཅག་ལབ་ན་ང་ཚོ་ལབ་ཀྱི་ཡོད་ར། འོ་བྱས་ཙང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་འདི་སྨྲ་བ་གཞན་ལས་ཁྱད་པར་དུ་འཕགས་པ། ཁྱེད་རང་ཆོས་གསུང་མཁན་ཚང་མ་སྟོན་པ་མང་པོ་ཡོད་པའི་ནང་ནས་ཁྱེད་རང་མཆོག་ཏུ་གྱུར་པ་དེ་ཁྱད་པར་དུ་འཕགས་པ་དེ། ཨ་ནི་ཅིག་གནས་ཚུལ་གཟིགས་མཁན་དོན་དམ་པའི་གནས་ཚུལ་གཟིགས་མཁན་མང་པོ་ཡོད་དེ་གཟིགས་མཁན་ཆ་ཚང་ནང་ནས་ཁྱེད་རང་ཁྱད་པར་དུ་འཕགས་པ་དེ། ཡིན་པ་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཡིན་པ་གཉིས་སྒོ་ནས་ཁྱེད་རང་ཁྱད་པར་དུ་འཕགས་པ་དེ། ཨ་ནི་མགོན་པོ་ཀླུ་སྒྲུབ་དང་ཅིག་རྒྱ་གར་གྱི་བོད་སྟོན་པའི་རྗེས་གནང་མང་པོ་གིས་འདི་གཟིགས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་ཡོང་དུས་ནས་ཨ་ནི་རྟེན་འབྱུང་གསུམ་ལ་སྒོ་ནས་བསྟོད་པ་མཛད་ཡོད་རེད། དེ་ལ་དྲང་ངེས་ལེགས་བཤད་སྙིང་པོ་ལ་ག་རེ་གསུངས་འདུག་སྟོང་པ་རྟེན་འབྱུང་སྒོ་ནས་གསུངས་པ་དེ་ཁྱེད་རང་སྨྲ་བ་གཞན་ལས་ཁྱད་པར་དུ་འཕགས་པ་ཆགས་ཀྱི་འདུག་འདི་ཡིན་ཙང་སློབ་དཔོན་གྱིས་གསུངས། སློབ་དཔོན་གྱི་མགོན་པོ་ཀླུ་སྒྲུབ་ལ་སོགས་པས་རེད། ང་ཚོ་ད་ཨ་ཡ་རེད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 ་ཀུན་ཏུ་སྤྱོད་པའི་ཞུ་བ། སློབ་དཔོན་གྱིས་ཨ་ནི་གཞུང་མང་པོ་ལ་ཡ་གཞུང་མང་པོ་ལ་བཅོམ་ལྡན་འདས་ལ་ཡ་རྟེན་འབྱུང་གསུམ་ལ་སྒོ་ནས་བསྟོད་པ་རེད། གཞུང་མང་པོ་ལབ་ན་ད་ཁ་ཤས་ཅིག་དཔེ་མཚོན་དྲངས་པ་ཡིན་ན་དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་ནང་ལ་ཡ་དཔེ་མཚོན་དྲངས་བཞག་ཡ་དེ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་དྲངས་བཞག་རྩ་བ་ཤེས་རབ་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ། དེའི་མཆོད་བརྗོད་འདི་ལ་ཡང་ང་ཚོ་ནམ་རྒྱུན་ཁ་འདོན་བསྡད་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྐྱེ་མེད། ཆད་པ་མེད་པར་རྟག་མེད་པར། འོང་བ་མེད་པར་འགྲོ་མེད་པར། ཐ་དད་དུ་མིན་དེ་བཞིན། སྤྲོས་པ་ཉེར་ཞི་བཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ་གསུངས་ཏེ། སངས་རྒྱས་བཅོམ་ལྡན་འདས་ལ་རྟེན་འབྱུང་དགག་སོགས་བརྒྱད་དང་བྲལ་བའི་སྒོ་ནས་བསྟོད་པ་དེ། སྟོང་པ་རྟེན་འབྱུང་སྒོ་ནས་བསྟོད་པ། བྱས་ཙང་མགོན་པོ་ཀླུ་སྒྲུབ་རྩ་བ་ཤེས་རབ་ཀྱི་སྒོ་དེ་འདྲ་ཞིག་བསྟོད་དོ། རྩ་བ་ཤེས་རབ་ཀྱི་མ་གི་མཇུག་གུ་མཇུག་གུ་ཐ་མ་གི་བསྔོ་བ་རྒྱབ་སའི་བསྔོ་བ་སྨོན་ལམ་བྱེད་སའི་ཁྲིད་དེ་ལ་ཡ་དེ་འདྲའི་མ་གི་ཐ་མ་དེ་ལ་དེ་འདྲའི་གསུངས་ཡོད། གང་གི་ཐུགས་བརྩེ་ཉེར་བཟུང་ནས། ད་དེ་ཡས་ནམ་རྒྱུན་ང་ཚོ་ཨམ་ཅོག་ཅག་ཅག་པ་རེད། རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་ལྟ་བ་ཐམས་ཅད་སྤང་བའི་ཕྱིར་ལ་སྟོང་པ་རྟེན་འབྱུང་གསུངས་པ་དེ་ཡོད་རེད། གོ་ཏམ་དེ་ལ་ཕྱག་འཚལ། དེ་ནང་བཞིན་བྱས་ནས་རིགས་པ་60་པའི་ནང་ལ་རིགས་པ་60་པ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རིགས་པའི་ཚོགས་ལྔ་ཡོད་པའི་ནང་གཅིག་རེད་བ། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་འགྲེལ་བཤད་རྒྱག་ཡོང་དུས་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་འགྲེལ་པ་དེ་ལ་ཡང་རིགས་པའི་ཚོགས་ལྔ་གི་སྒོ་ནས་སྟོང་ཉིད་གཏན་ལ་ཕབ་པ་རེད་བ། འོ་ད་དེ་རིགས་པ་60་པ་གཅིག་རེད། རྩ་བ་ཤེས་རབ་ཀྱི་རྩ་བ་ཨ་མ་དེ་རེད། དེ་ནས་རིགས་པ་60་པ་གཅིག་རེད། རིགས་པ་60་པའི་ནང་ལས་ཨ་ནི་བཅོམ་ལྡན་འདས་བསྟོད་པ་མཛད་དུས་དེ་འདྲའི་མཛད་ཤག་གང་གིས་སྐྱེ་དང་འཇིག་པ་དང་། ཚུལ་དེ་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། གང་གིས་སྐྱེ་དང་འཇིག་པ་དང་། ཚུལ་དེ་ཡིས་ནི་སྤངས་གྱུར་པ། ད་ཚིག་ནང་གསལ་པོ་འདུག་རྟེན་ཅིང་འབྲེལ་བར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། རིགས་པ་60་པའི་ནང་ལས་ཀླུ་སྒྲུབ་གཞུང་མང་པོ་སུ་ལ་ཡ་ད་གཞུང་མཚན་གཞི་བཞག་ཡོད། དྲང་ངེས་ཤེས་མ་དེ་གར་བྱ། ཡང་རྩོད་ཟློག་རྩོད་ཟློག་དེ་མགོན་པོ་ཀླུ་སྒྲུབ་རེད། དེ་ནང་ལས་གཅིག་པ་གཅིག་རྐྱང་ཅིག་གང་གིས་སྟོང་དང་རྟེན་འབྱུང་དག་ར་གང་གིས་སྟོང་དང་རྟེན་འབྱུང་དག་དབུ་མའི་ལམ་དུ་དོན་གཅིག་པར། གསུང་མཆོག་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ། དེ་ཡང་དེ་ལྟོས་སོ། དེ་དང་གཅིག་པ་གཅིག་རྐྱང་བྱས་ནས། བསམ་གྱིས་མི་ཁྱབ་པའི་བསྟོད་པ། བསམ་གྱིས་མི་ཁྱབ་པའི་བསྟོད་པ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ད་འདི་འདིའི་ནང་ཡོད་རེད། བསྟན་འགྱུར་བསྟོད་ཚོགས། བསྟན་འགྱུར་བསྟོད་ཚོགས་སྣ་ཚོགས་ལབ་ཡ་དེ་བསྟོད་ཚོགས་ལབ་ཡ་དེ། བསྟན་འགྱུར་དེ་ནང་བསྟོད་ཚོགས་ལབ་ཡ་དེ་ཚན་པ་ཅིག་འདི་ནང་ལ་ཡོད་རེད། བསྟོད་པའི་རིགས་མང་པོ་ཅིག་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་བསྟོད་པ་དང་གཅིག་གིས་བྱང་ཆུབ་སེམས་བསྟོད་པ་དང་གང་ཡིན་ད་མང་པོ་ཞིག་ཡོད་རེད། ལྷ་ལས་ཕུལ་བྱུང་བསྟོད་པ་དང་ལབ་ཡ་ཅིག་ཡོད། དེ་ཚོ་ཚང་མ་བསྟོད་ཚོགས་དེ་ནང་ཡོད་རེད། དེ་བསམ་གྱིས་མི་ཁྱབ་པའི་བསྟོད་པ་དེ་བསྟོད་ཚོགས་དེ་ནང་ཡོད། ཡང་འདི་མིན་པའི་གི་བསྟོད་ཚོགས་དང་རྩ་བ་ཤེས་རབ་དང་རིགས་པ་60་པ་ལབ་ཡ་དེ་བསྟན་འགྱུར་ནང་ལ་ཡང་དབུ་མ་ལབ་ཡ་དེ་ནང་ཡོད། དབུ་མ་ལབ་ཡ་དེ་ནང་ལ་དེ་གི་འདི་རེད། བསམ་གྱིས་མི་ཁྱབ་པའི་བསྟོད་པ་ལབ་ཡ་བསྟོད་ཚོགས་དེ་ནང་ཡོད། འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། བྱས་ཙང་འདི་ཡང་ཨ་ནི་ག་འདྲ་གསུངས་འདུག་ལབ་ན། གང་ཞིག་དངོས་པོ་རྟེན་འབྱུང་རྣམས། ངོ་བོ་མེད་པ་ཉིད་དུ་གསུངས། ཡེ་ཤེས་མཉམ་མེད་བསམ་མི་ཁྱབ། དཔེ་མེད་དེ་ལ་ཕྱག་འཚལ་ལོ། དེ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་དེ། གང་ཞིག་དངོས་པོ་རྟེན་འབྱུང་རྣམས། ངོ་བོ་མེད་པ་ཉིད་དུ་གསུངས་པ་དེ། མཉམ་པ་ཉིད། ཡེ་ཤེས་མཉམ་པ་ཉིད་གཟིགས་པ་དང་། དེ་འདྲའི་གི་ཐོག་ནས་ཨ་ནི་ཁྱེད་རང་བསམ་གྱིས་མི་ཁྱབ་པ་རེད། ཨ་ནི་འགྲན་ཟླ་དང་བྲལ། དཔེ་མེད། དཔེ་མེད་པ་ལ་ནི་འགྲན་ཟླ་དང་བྲལ་བ་རེད། དེ་ལ་ཕྱག་འཚལ་ལོ་གསུངས་ཡོང་དུས། ད་འདི་གའི་དེ་མགོན་པོ་ཀླུ་སྒྲུབ་ཀྱིས་སློབ་དཔོན་གྱི་གཞུང་མང་པོར་གསུངས་ཡ་དེ་གཞུང་མང་པོའི་དཔེ་མཚོན་འདྲ་བོ་རེད། ཨ་ནི་ད་ནི་ངས་གོང་རོབ་ཞུས། རྗེ་རིན་པོ་ཆེ་ཁོ་རང་གིས་རྟེན་འབྲེལ་བསྟོད་པ་ནང་ལོགས་ལ་ཡ་བ་ལ་ཡ་ཁ་གསལ་པོ་བྱས་ནས་གསུངས་ཡོད་རེད། དེ་ཀུན་ངོ་བོ་སྟོང་པ་དང་། དེ་ལས་རྟེན་འབྲེལ་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་འགྲོ་བྱེད་པ། དེ་ལས་ངོ་མཚར་འགྱུར་བ་དང་། དེ་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཡིས་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། དེ་སྟོང་པ་རྟེན་འབྱུང་གཟིགས་པ་དེ་བཅོམ་ལྡན་འདས། དེ་ལས་བཅོམ་ལྡན་འདས་ནི་ཡ་མཚན་པོ་ཡིན་ན། བཅོམ་ལྡན་འདས་ཀྱིས་འདི་གསུངས་པའི་ས་ནས་ཡ་མཚན་པོ་འདུག་བཅོམ་ལྡན་འདས་ཁྱོད་རང་ལ་ཅིག་རྨད་དུ་བྱུང་བ་དང་ཅིག་ཕུལ་དུ་བྱུང་བའི་ཡོན་ཏན་ཡོད་ན་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་འདུག་བྱས་ཙང་ཁྱེད་རང་ལ་ཡང་ཚུལ་འདིས་དེ་སྟོང་པ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ཡིན་ན་བསྟོད་པ་བླ་ན་མེད་པ་ཆགས་ཀྱི་འདུག་འོ་འདི་གའི་འདི་ལུང་དྲངས་བྱས་ཨ་ནི་ག་རེ་སྒྲུབ་ཀྱི་ཡོད་ལབ་ན། སྟོན་པ་བཅོམ་ལྡན་འདས་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་ན་བསྟོད་པར་འགྲོ་བ་དེ། གང་ཡིན་ཟེར་ན་སྟོན་པ་བཅོམ་ལྡན་འདས་ཁྱད་ཆོས་བླ་ན་མེད་པ་སྟོན་ཐུབ་ཀྱི་འདུག་ཁྱད་ཆོས་བླ་ན་མེད་པ་དེ་སྟོན་པ་བླ་ན་མེད་པ་དང་མཁྱེན་པ་བླ་ན་མེད་པ་ཡིན་ཏེ། དེ་ཉིད་གཙོ་བོ་རྟེན་འབྱུང་གསུངས་པའི་སྒོ་ནས། རྟེན་འབྱུང་གཟིགས་པའི་སྒོ་ནས། རྟེན་འབྱུང་སྟོང་པ་གཟིགས་པའི་སྒོ་ནས། རྟེན་འབྱུང་སྟོང་པ་གསུངས་པའི་སྒོ་ནས་སྟོན་གྱི་འདུག་འོ་འདི་ཡིན་པའི་རྒྱུ་མཚན་དེ་ཡང་དྲངས། བྱས་ཙང་ད་འདི་གི་ག་རེ་བབས་ས་ཅིག་ག་རེ་བབས་དགོས་ལབ་ན། དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་སྐྱེ་དགོས་ཀྱི་ཡོད་ན། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཅིག་ཡོན་ཏན་བསམ་དགོས་ཀྱི་ཡོད་ན། ཨ་ནི་རྟེན་འབྱུང་རྟེན་འབྲེལ་དེ་ལ་ཡང་བསམ་བློ་ཡག་པོ་ཞིག་བཏང་། སྟོང་པ་རྟེན་འབྱུང་དེ་ལ་བསམ་བློ་ཡག་པོ་ཞིག་བཏང་། ཨ་ནི་འདིའི་ཐོག་ནས་རང་བཞིན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་དང་དད་པ་སླེབས་ཡོང་ཅིག་འདུག་གསུངས་ཡོད་པ། འོ་དེ་རེད། ད་གཉིས་པ་དེ་རྒྱབ་སྐྱོར་གྱི་ལུང་ལ་ཡང་མདོའི་ལུང་ཞིག་དྲངས་ཡོད། མདོ་དེ་དེ་ནི་ག་རེ་ཡིན་ན་ཧ་མ་སོང་ན་ཕ་གི་ལུང་རིགས་དེ་ལ་དྲངས་འདུག་ཨ། མདོ་དེ་འདི་རེད་ག་ས། ག་རེ་གི་རྒྱབ་རྟེན་ལ་ཡང་དྲངས་ཀྱི་ཡོད་རེད་ན། བསྒྲུབ་བྱ་ལྟེ་བ་དེ་ད་ག་བྱས། སྟོན་པ་བཅོམ་ལྡན་འདས་རྟེན་འབྱུང་གསུངས་པ་དེ། བསྟོད་པ་མཆོག་ཏུ་གྱུར་པ་རེད་ཤག་དད་པ་སྐྱེས་ན་འདིའི་ཐོག་ནས་སྐྱེ་དགོས་ཀྱི་འདུག་ལབ་ཡ་དེ་ཡི་བསྒྲུབ་བྱ་དེ་ཡིན་པ་བྱས། ད་རྒྱུ་མཚན་གཅིག་དེ་འདི་རེད་བ་ཁ་ས། ཁྱེད་རང་གིས་སྟོང་པ་རྟེན་འབྱུང་འདི་གི་གནས་ཚུལ་འདི་གོ་ཚོད་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཁྱེད་རང་གི་དགོངས་པ་མཐར་ཐུག་གང་ཡིན་པ་དེ་ཧ་གོ་ཐུབ་ཀྱི་འདུག་འོ་འདིའི་རྒྱབ་རྟེན་ལ་ཡང་ལུང་འདི་མདོ་ལུང་འདི་དྲངས་ཡོད། དངོས་པོ་གཅིག་གིས་བསམ་བྱས་ན། དེ་དག་ཐམས་ཅད་གོམས་འགྱུར་ཏེ། ད་དེ་ཚིག་ཆ་ཚང་ཚིག་རིང་པོ་ཞིག་འདུག་ད་ནི་ཁྱེད་རང་ཚོ་གཟིགས་དང་། དངོས་པོ་གཅིག་གིས་བསམ་བྱས་ན། དེ་དག་ཐམས་ཅད་གོམས་འགྱུར་ཏེ། ཨ་ནི་ད་དེ་ག་རེ་ན། དངོས་པོ་གཅིག་གི་སྟེང་སྟོང་པ་ཉིད་བསམ་བློ་བཏང་ལབ་དུས། སྟོང་པ་ཉིད་ཁོ་རང་ངོ་བོ་ཁོ་རང་དཀའ་ལས་ཁག་པོ་ཞིག་ཡོད་རེད། རིགས་པ་མང་པོ་ཞིག་རིགས་པ་བརྒྱ་ཕྲག་གིས་མི་ཆོད་པ་ཞིག་སོང་། རིགས་པ་མང་པོ་བསམ་བློ་དཀའ་ལས་ཁག་པོ་ཡོད་རེད། འོ་གཅིག་སླེབས་ཚར་ན་ཨ་ནི་གཞི་ག་པར་སྤོས་པ་ཡིན་ནའི། དཔེར་ན་ད་གིན་འདྲ་པོ་ཅིག་གང་ཟག་གི་སྟེང་ལ་ཡང་སྟོང་པ་ཉིད་ཀྱི་གོ་བ་འདྲ་པོ་ཅིག་སླེབས་པ་ཡིན་ན། ཨ་ནི་ཕུང་པོའི་སྟེང་ལ་བསམ་བློ་བཏང་བ་ཐོག་ནས་རིགས་པ་ཐོས་པ་མང་པོ་ཞེ་དྲག་བཀོད་མ་དགོས་ལམ་སང་གོ་ཐུབ་ཅིག་ཨ་ནི་ཅིག་གང་ཟག་གཞན་གྱི་སྟེང་ལ་བསམ་བློ་བཏང་བ་ཐོག་ནས་ལམ་སང་གོ་ཐུབ་ཅིག་ད་འདི་དང་འདི་ཞེས་ཆོས་ཐམས་ཅད་གང་འདྲ་ཅིག་སྟེང་ལ་ཡང་སྟོང་པ་ཉིད་བསམ་བློ་བཏང་ནས་གོ་ཚུལ་ཅིག་འདུག་གསུངས་ཏེ། དངོས་པོ་གཅིག་གིས་བསམ་བྱས་ནས། དངོས་པོ་གཅིག་གི་སྟེང་དུ་བདག་མེད་བསམ་ནས། འདི་དག་ཐམས་ཅད་ཨ་ནི་ཆོས་ཐམས་ཅད་ཨ་ནི་བདག་མེད་པར་སྒོམ་ཐུབ་ཀྱི་འདུག་འོ་འདི་འདི་ནི་བ་བ་གི་ཚིག་འདི་ནང་ལ་ཡང་དེ་འདྲ་བྱས། མི་གང་དོན་ལ་མཁས་རྣམས་ཀྱིས། གནས་འདི་ལ་ནི་བསླབ་བྱས་ན། སངས་རྒྱས་ཆོས་རྣམས་རྙེད་མི་དཀའ། ད་དངོས་གནས་དྲང་གནས་དོན་ལ་མཁས་པ་ཅིག་ཡིན་ན། མི་སྤྱང་པོ་དང་དོན་ལ་མཁས་པ་ཅིག་ཡིན་ན་ནི། གནས་འདི་སྟོང་པ་རྟེན་འབྱུང་གི་གནས་འདི་ལ་ཡང་བསླབ་དགོས་ཀྱི་འདུག་འདི་སྦྱང་དགོས་ཀྱི་འདུག་འདི་སྦྱངས་ཟེར་ན་ཨ་ནི་སངས་རྒྱས་འདི་ཐག་རིང་པོ་རེད་མི་འདུག་སངས་རྒྱས་ཆོས་རྣམས་རྙེད་མི་དཀའ། རྙེད་ཡ་ལ་དཀའ་ལས་ཁག་པོ་རེད་མི་འདུག་ཐག་རིང་པོ་རེད་མི་འདུག་ ད་འདི་བྱེད་དུས་ག་རེ་གསུང་གི་འདུག་ད་ང་ཚོ་ཞལ་འདོན་བྱེད་བསྡད་ཡ་དང་ཕྱག་འཚལ་སྐོར་སྦྱང་བྱེད་བསྡད་ཡ་ཚོ་རེད་གསུང་གི་འདུག་མ་རེད་གསུང་གི་འདུག་ད། དངོས་གནས་དྲང་གནས་ནན་ཏན་བྱེད་ན་ག་བ་ལ་ནན་ཏན་བྱེད་དགོས་ཀྱི་ཡོད་ས་རེད། ཞལ་འདོན་སྐྱོར་བསྡད་ཡ་ཚོ་ནན་ཏན་བྱེད་དགོས་ཀྱི་ཡོད་ས་རེད། ཕྱག་འཚལ་སྐོར་སྦྱང་བྱེད་ས་ནན་ཏན་བྱེད་དགོས་ཀྱི་ཡོད་ས་རེད། ཡང་ན་ལྟ་བ་འདི་གོ་ཚོད་ཡང་ནན་ཏན་བྱེད་དགོས་ཀྱི་ཡོད་ས་རེད། འདི་ཅིག་རྒྱུ་མཚན་མང་པོ་ཞིག་དྲངས་བྱས་འགྲོ་གི་འདུག་ཨ། ད་ད་ལྟའི་རྒྱུ་མཚན་གཅིག་ཡོད་རེད། རྒྱུ་མཚན་གཅིག་ག་རེ་ལབ་ན། བཅོམ་ལྡན་འདས་ཁྱེད་རང་འཇིག་རྟེན་ལ་འབྱོན་དགོས་པའི་རྒྱུ་མཚན་དགོས་པ་གཙོ་བོ་ཡང་འདི་རེད། དགོས་པ་གང་ཡིན་པ་དེ་ཡང་གསལ་བ་བྱེད་ཐུབ་ཀྱི་འདུག་དགོས་པ་དེ་ཡང་འདི་རེད། ད་འདིའི་རྒྱབ་རྟེན་ལ་ཡང་མདོ། ད་འདི་མདོ་འདི་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ། འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ནང་ལ་ཡང་། འདི་ང་ཚོ་ཁ་ལ་སླེབས་བསྡད་ཡོད་རེད། ཁ་ས་གྲངས་ཀྱི་ཤེས་ཀྱི་འདུག་གོ་གོ་བསྡད་ཡོད་རེད། སྟོང་པ་ཞེས་པ་སྐྱེ་བ་མེད་པའི་ཚུལ། མི་ཤེས་པ་ནི་འགྲོ་བ་འཁྱམས་ཀྱང་ཡང་། དེ་དག་ཐུགས་རྗེ་མངའ་བ་ཐབས་ཚུལ། དེ་དག་ཐུགས་རྗེ་མངའ་བ་ཐབས་ཚུལ་གྱི་རིགས་པ་བརྒྱ་དག་གིས་ནི་བསྡུས་པ་ཟེར། ད་ཚིག་འདི་ག་རེ་གསུངས་ཟེར་ན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ད་ཡིན་དུས། ཆོས་རྣམས་ཀྱི་ངོ་བོ་བདེན་པར་མེད་པ། རྒྱུ་བདེན་པར་མེད་པ། འབྲས་བུ་བདེན་པར་མེད་པ། སྟོང་པ་ལ་དེ་ངོ་བོ་བདེན་པར་མེད་པ་གསུངས་ཡོད། ཞི་བ་ལ་དེ་རྒྱུ་བདེན་པར་མེད་པ་གསུངས་ཡོད། སྐྱེ་བ་མེད་པ་ལ་དེ་འབྲས་བུ་བདེན་པར་མེད་པ་གསུངས་ཡོད། དེ་ལ་ཆོས་རྣམས་ཀྱི་ངོ་བོ་རྒྱུ་འབྲས་བུ་གསུམ་བདེན་པར་མེད་པ་དེ་མ་ཤེས་བར་དུ། ཨ་ནི་འགྲོ་བ་རྣམས་འཁོར་བ་ལ་འཁྱམས་ཀྱི་རེད། ད་ཡང་བསྐྱར་ཁོ་འཁྱམས་ལ་ན་འཁོར་འཁོར་ལ་འཁོར་བསྡད་ཀྱི་རེད་གསུངས་ཡོད། མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ། རེད་བ། བྱས་ཙང་འཁོར་བ་ལ་འཁོར་ཡ་དེ་འདི་མི་ཤེས་པའི་དབང་གིས། སྟོང་པའི་གནས་ཚུལ་མ་ཤེས་པའི་དབང་གིས་རེད། དེ་དག་ཐུགས་རྗེ་མངའ་བས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་རྗེ་མངའ་བ། རེད་བ། སྙིང་རྗེ་ཆེན་པོ་བྱང་ཆུབ་སེམས་ཅིག་བརྩེ་བ་ཆེན་པོ། འོ་དེ་མངའ་བསྡད་མཁན་གྱི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ཨ་ནི་ཅིག་ཐབས་ལམ་མང་པོའི་ཐོག་ནས་ཐབས་ཚུལ་དང་ཐབས་ལམ་མང་པོ་དང་རིགས་པ་མང་པོའི་ཐོག་ནས་ད་འདི་རིགས་པ་བརྒྱ་དག་གིས་ནི་བསྡུས་པར་མཛད། བསྡུས་པར་མཛད་ལ་དེ་ཡང་ད་ལམ་ལ་ཁྲིད་པ་དེ་ལ་གི་འགྲོ་ཡིན་རེད། བྱས་ཙང་ཐབས་ཤེས་མང་པོ་དང་རིགས་པ་མང་པོའི་གི་ཐོག་ནས་ཨ་ནི་དེའི་གཏན་ལ་ཕབ། ཆོས་རྣམས་ཀྱི་ངོ་བོ་རྒྱུ་འབྲས་གསུམ་དེ་བདེན་པར་མེད་པར་གཏན་ལ་ཕབ། དེའི་གཏན་ལ་ཕབ་ནས་ཨ་ནི་གདུལ་བྱ་ལ་ཡང་ལམ་སྟོན་གནང་བྱས་ཨ་ནི་འཁོར་བ་ལས་གྲོལ་བར་བྱེད་པའི་ཐབས། བྱས་ཙང་བཅོམ་ལྡན་འདས་འཇིག་རྟེན་ལ་འབྱོན་དགོས་པའི་རྒྱུ་མཚན་གཙོ་བོ་དེ། འཁོར་བ་ལ་འཁྱམས་བསྡད་མཁན་གདུལ་བྱ་ཚོ་སྒྲོལ་བའི་ཆེད་དུ་རེད། འཁོར་བ་ལ་འཁྱམས་བསྡད་མཁན་གདུལ་བྱ་ཚོ་ག་རེ་བྱས་ནས་འཁོར་བ་ལ་འཁྱམས་ལབ་ན། ཆོས་རྣམས་ཀྱི་གནས་ལུགས་དེ་མི་ཤེས་པའི་དབང་གིས་འཁོར་བ་ལ་འཁྱམས་པ་རེད། བྱས་ཙང་བཅོམ་ལྡན་འདས་ཁྱེད་རང་གིས་རིགས་པ་མང་པོ་དང་ཐབས་རྒྱ་ཆེན་པོའི་སྒོ་ནས་ཨ་ནི་ཆོས་རྣམས་ཀྱི་གནས་ལུགས་དེ་གཏན་ལ་ཕབ་སོང་། འདི་ཕབ་ཀྱི་འདུག་བྱས་ཙང་འགག་ཐུག་ས་དེ་ཨ་ནི་སྟོང་པ་ཉིད་ཀྱི་སྟོང་པ་རྟེན་འབྱུང་གི་ཐུག་གི་འདུག་བྱས་ཙང་ཡང་འཇིག་རྟེན་ལ་འབྱོན་དགོས་པའི་རྒྱུ་མཚན་དེ་ཡང་དེ་རེད་ཟེར། འོ་དེའི་མདོ་ལུང་གསུམ་འདི་དྲངས་རྗེས་ཨ་ནི་ད་གིན་རྒྱུ་མཚན་གསུམ་འདི་གྲུབ། རྒྱུ་མཚན་གསུམ་འདི་དྲངས་ནས་ད། བཅོམ་ལྡན་འདས་ལ་དད་པ་སྐྱེ་དགོས་ཡོད་ན། ཨ་ནི་སྟོང་པ་རྟེན་འབྱུང་དུ་བསམ་བློ་བཏང་ན་རང་བཞིན་གྱིས་དད་པ་སྐྱེ་ཡོང་གི་ཡོད་པ་དང་། དེའི་ཐོག་ནས་ལམ་སྣ་མང་པོ་ཅིག་དྲན་ཡོང་གི་ཡོད་པ། རེད་བ། འོ་དེ་རེད། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། ཞི་འགྱུར་མི་མཛད་ཁྱོད་ལ་མེད། ལབ་ཡག་གི་ཚིག་དེ་བར་ཡོད་རེད། དེ་ཚོ་ཚང་མ་དོན་དག་གཅིག་པ་བབས་ཡོད། བབས་ས་དོན་དག་གཅིག་པ་བབས་ཡོད། འོ་དེའི་ཆེད། ད་དེ་ནས་ད་ང་ཚོ་དེ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་དེ་བསྟོད་པ་མཆོག་ཡིན་པ། ད་བསྟོད་པ་མཆོག་ལ་དེ་བསམ་བློ་བཏང་ན་འདི་བཏང་དགོས། བསྟོད་པ་མཆོག་ལ་དེ་སངས་རྒྱས་བཅོམ་ལྡན་འདས་ཕར་ཞོག་བསྟོད་པ་བཏང་བསྡད་པ་གཅིག་པུ་སྐྱེ་བ་མ་ཡིན། སེམས་གཏིང་ནས་དད་པ་སླེབས་ཡ་དེ། འདི་བསམ་བཏང་དགོས། བྱས་ཙང་དད་པ་སྐྱེ་ཡ་གི་གཞི་མཆོག་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་སླེབས་ཡ་གི་གཞི་མཆོག་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་པའི་ལམ་ལ་ཡ་རྗེས་སུ་འབྲང་ཡ་གི་གཞི་མཆོག་འོ་བསྟོད་པ་མཆོག་ལ་ཡ་དོན་དག་དེ་རེད་ད། དེ་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་བཅོམ་ལྡན་འདས་འདི་རེད་ག་ས། བསྟོད་ར་བཏང་ན་དགའ་འགྲོ་ཡ་དང་སྨད་ར་བཏང་ན་སྡུག་འགྲོ་ཡ་དེ་འདྲ་གང་ཡང་མེད། གང་ཡིན་ཟེར་ན། ཆགས་སྡང་སྤངས་ཚར་བ། ཆགས་སྡང་སྤངས་ཚར་མཁན་གང་ཟག་ཅིག་ལ་ཡ་བསྟོད་ར་བཏང་ན་དགའ་འགྲོ་ཡ་དང་སྨད་ར་བཏང་ན་སྡུག་འགྲོ་ཡ་དེ་ཡོད་མ་རེད། དེ་ད་ལྟ་འདི་བསྟོད་ར་བཏང་ན་སངས་རྒྱས་བཅོམ་ལྡན་འདས་བསྟོད་ར་མཆོག་འགྲོ་གི་འདུག་ལབ་ཡ་ག་ན་ང་ཚོ་གདུལ་བྱའི་གི་འདི་བསམ་བློ་བཏང་ཡོང་དུས། ནང་སེམས་ནང་ལ་དད་པ་སླེབས་ཡ་གི་གཞི་ཡག་ཤོས་དེ་རེད་ཤག་ཡིད་ཆེས་དང་ལམ་ལ་འཇུག་པའི་སྒོ་ཡག་ཤོས་དེ་རེད་ཤག་འོ་དེ་གསུངས་ཡོད་ལ། ད་གང་ཅི་ངས་ད་ང་འདི་གསུངས་ཡོད་དྲན་གྱི་ཡོད་ད། འོ་ཁྱེད་རང་བསྟོད་པ་མཆོག་ལ་དེ་འདྲ་ཞིག་བསམ་བཏང་བ་དང་། ད་འདི་བ་འདི་ད་གང་ལ་ཡང་རོབ་ཅིག་གྲུབ་རེད། སངས་རྒྱས་བཅོམ་ལྡན་འདས་སྐྱབས་གནས་ཡང་དག་ཡིན་པ་དེ། བ། དེ་སྟོང་པ་རྟེན་འབྱུང་གསུངས་པའི་སྒོ་ནས་སྐྱབས་གནས་ཡང་དག་ཡིན་པ་དེ་གྲུབ་རེད། སྐྱབས་གནས་ཡང་དག་ཡིན་པའི་གྲུབ་དགོས་པའི་རྒྱུ་མཚན་དེ་གཅིག་གཅིག་དེ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་རྒུད་པ་ཀུན་གྱི་རྩ་བ་དེ་སྤང་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་གིས་སུ་གཅིག་དང་མ་འདྲ་བའི་འགྲན་ཟླ་བྲལ་བའི་ལམ་ཅིག་གསུངས་ཤག་དེ་ལ་ཁྱེད་རང་ལ་སྐྱབས་གནས་ཡང་དག་ཡིད་ཆེས་ཆོག་གི་འདུག་ད་སྐྱབས་གནས་ཡང་དག་ཏུ་ཡིད་ཆེས་རོགས། ཙང་ད་སྐྱབས་གནས་ཡང་དག་ཏུ་ཡིད་ཆེས་ལ་ད་དུང་ཡང་ནན་ཏན་བྱེད་ཅིང་། ཚིག་འོག་མ་དེ་གི་ཁ་ཤས་ཅིག་ག་རེ་གསུངས་ན། སངས་རྒྱས་བཅོམ་ལྡན་འདས་སྐྱབས་གནས་ཡང་དག་བྱེད་ཆོག་གི་ཡོད་རྒྱུ་མཚན་དེ་འགྲོ་བ་དེ་ཉིད་ལ་མི་བསླུ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ཤེས་ཡ་དེ་རྩ་བ་ཉིད་ནས་བསླུ་གི་མ་རེད་ལབ་ཡ་དེ། ད་འདི་འགྲུབ་ཀྱི་ཡོད་རེད། ད་རྩ་བ་ཉིད་ནས་བསླུ་གི་མ་རེད་ལབ་ཡ་དེ་ད་ང་ཚོ་དང་པོ། སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ལ་འཇུག་ཡོང་དུས་དང་པོ་འདི་རུ་ལུང་གི་བསྟན་པ་ལ་འཇུག་དགོས་ལ། ལུང་གི་བསྟན་པ་ལ་འཇུག་ལ་འདི་ལ་གཞུང་ལ་བལྟ་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཉན་དགོས་རེད། དེ་ནས་ཚང་མ་འགོ་ཚུགས་ཚུགས་ན་ནི་ཉམས་ལེན་འགོ་ཚུགས་རེད། བྱས་ཙང་། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་འགྲོ་བ་རྡུལ་སྙེད་ལ་ཡང་མི་བསླུ་བ་ཡིན་པ་དེ་སྒྲུབ་ཡ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་བཞག་པའི་ལུང་གི་བསྟན་པ་དེ་མི་བསླུ་བ་ཡིན་པ་སྒྲུབ་རེད། ལུང་གི་བསྟན་པ་དེ་མི་བསླུ་བ་ཡིན་པ་སྒྲུབ། ལུང་གི་བསྟན་པ་མི་བསླུ་བ་སྒྲུབ་ནས་ཨ་ནི་ལུང་གི་བསྟན་པ་མི་བསླུ་བ་སྒྲུབ་ཚར་ཞིག་ན་རང་ཤུགས་ཀྱིས་ཨ་ནི་སངས་རྒྱས་བཅོམ་སྟོན་པ་སྟོན་པ་ལུང་གི་བསྟན་པ་དེ་བསྟན་མཁན་སངས་རྒྱས་བཅོམ་ལྡན་འདས་མི་བསླུ་བ་ཡིན་པ་དེ་རང་ཤུགས་ཀྱིས་སྒྲུབ། བྱས་ཙང་ལུང་གི་བསྟན་པ་དེ་མི་བསླུ་བ་ཡིན་པ་སྒྲུབ། ད་ལུང་གི་བསྟན་པ་མི་བསླུ་བ་ཡང་སྒྲུབ་པའི་ནང་ནས་ཡག་ཤོས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་སྟོང་པ་རྟེན་འབྱུང་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་རྟེན་འབྱུང་གསུངས་བཞག་པའི་གི་ལུང་གི་བསྟན་པ་དེ་གི་ཆ་ཚང་། ད་གཙོ་བོ་ག་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་རྟེན་འབྱུང་དངོས་སུ་གསུང་ཡས་ཀྱི་ལུང་གི་བསྟན་པ་དེ་བཀའ་བར་པ་དེ་རེད་བ། ཡུམ་རྒྱས་འབྲིང་བསྡུས་གསུམ་དེ་རེད་བ། ཡུམ་རྒྱས་འབྲིང་བསྡུས་གསུམ་དེ་རེད། འོ་ད་འདི་ཁ་ས་སྟོང་པ་རྟེན་འབྱུང་གསུང་བའི་ལུང་གི་བསྟན་པ་གཙོ་བོ་དེ་རེད། བྱས་ཙང་དེ་ལ་ཡང་ཐོས་བསམ་བྱེད་ཡ་ལ་ཡང་ཨ་ནི་ང་ཚོ་གི་འགྲེལ་པ་མང་པོ་ཅིག་ལྟ་ཅིག་བྱེད་དགོས་ར། དེ་ལ་ཐོས་བསམ་བྱས་ནས་ངེས་པ་རྙེད་བདེ་བ་དེ་བསམ་བྱུང་གི་ཐོག་ནས་ངེས་པ་རྙེད་དགོས་ར། བསམ་བྱུང་གི་ཐོག་ནས་ངེས་པ་རྙེད་ལ་དེ་ཁྱོད་ཨ་ནི་འདིའི་ཐོག་སོ་སོས་བསམ་བློ་བཏང་ཞིག་ད་དེ་རེད་ཤག་ལབ་ཡ་གོ་བ་ཞིག་སླེབས་དགོས་ཀྱི་ཡོད་ར། འོ་བྱས་ཙང་ཨ་ནི་དེ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིད་ཆེས་ཀྱི་གོ་བ་ལེན། འོ་དེ་བྱས་ན་ལམ་ཁ་དང་པོ་དེ། སངས་རྒྱས་བཅོམ་ལྡན་འདས་འགྲོ་བ་རྡུལ་སྙེད་ཀྱི་སྐྱེ་བོ་ལ་མི་བསླུ་བ་སྒྲུབ་པ་ལ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པའི་ལུང་དེ་མི་བསླུ་བ་སྒྲུབ་དགོས་འདུག་བྱས་ཙང་ད་ལུང་དེ་མི་བསླུ་བ་སྒྲུབ་པ་ལ་ཨ་ནི་གཙོ་བོ་དེ་གལ་ཆེ་ཤོས་དེ་སྟོང་པ་རྟེན་འབྱུང་གསུངས་པའི་ལུང་དེ་མི་བསླུ་བ་སྒྲུབ་དགོས་འདུག་ཁག་ཤོས་ཡང་རེད་ཤག་ཕན་ཐོགས་ཆེ་ཤོས་ཡང་རེད་ཤག་དེ་མི་བསླུ་བ་སྒྲུབ་དགོས་འདུག་དེ་སྒྲུབ་ཡ་གི་ད་དེ་ནས་མ་ཚིག་ཁ་ཤས་ཤིག་འདུག་རེད། ད་དང་པོ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་གི་བསྟན་པ་དེ་རྟེན་འབྱུང་གསུངས་པའི་གི་སྒོ་ནས་ཨ་ནི་སྐྱོན་མེད་པར་སྒྲུབ་ཀྱི་ཡོད་རེད། ད་འདི་ཚིག་དེ་གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་དེ་ལ་ཡ་མཚན་པའི་ལེགས་ཚོགས་གསུངས་ནས་ཅི་ཞུ། ད་ཡ་མཚན་པ་ལ་ཚིག་འདི་རེད་ཞུ་བ། ཞི་བ་ཧང་སང་ཡིན་ས་ར་རྗེ་རིན་པོ་ཆེ་ཚིག་འདི་ཚོ་མ་ཐོན་ནང་ལྟ་ན། དང་པོ་དེ་དད་པ་སྐྱེ་བ་དང་པོ་དང་རྟེན་འབྱུང་རྟེན་འབྲེལ་བསྟོད་པ་རྩོམ་པ། ཞི་བ་ཧང་སང་དོ་དང་དེ་དེ་འདྲ་ཞིག་དགོས་ཀྱི་ཡོད་ས་རེད་ང་ཚོར་ད། གསུངས་པ་དེ་ལ་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། ད་འདི་རྗེ་རིན་པོ་ཆེ་གིས་འདི་གསུངས་བསྡད་ཡ་དེ་དང་། ཀླུ་མ་དྲོས་པས་ཞུས་པའི་མདོ། དེ་ཡང་ད་གཞུང་མང་པོ་ནང་ཡོད་རེད། དབུ་མའི་གཞུང་ལྟ་བྱས་ན་དབུ་མའི་གཞུང་མང་པོ་ནང་དྲངས་བཞག་ཡོད་རེད། འོ་དེ་མདོ་དེ། དོན་དག་གཅིག་པ་གཅིག་རྐྱང་རེད་ཤག་མདོ་དེ་ག་རེ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ཁྱེད་ཚོ་གོ་མྱོང་དེ། དེ་ཚིག་གོ་མྱོང་དེ། བྱས་ཙང་འདི་རེད་ད། དབུ་མའི་གཞུང་ལྟར་ན་ཧ་ལམ་ད་དེ་ཞེ་པོ་ཞིག་ཀྱང་ག་བ་ག་ས་འདོན་གྱི་རེད། སྐྱབས་མགོན་ཆེ་གིས་ཡང་གསུང་ཆོས་གནང་བའི་སྐབས་ལ་ཡང་འདི་མང་པོ་དྲངས་ཀྱི་འདུག་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། རྐྱེན་ལས་དེ་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་པའི་བག་ཡོད་ཡིན། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་དེ་རང་བཞིན་གྱིས་མ་སྐྱེས་པ་རེད། རེད་བ། བྱས་ཙང་ཆོས་ག་རེ་ཡིན་ན་དོན་དམ་པར་རང་བཞིན་གྱིས་སྐྱེས་པ་ཅིག་ཡོད་མ་རེད། དེ་ལས་སྐྱེས་པའི་རང་བཞིན་ཡོད་མ་རེད། འབྲས་བུ་ག་རེ་ཡིན་ནའི་རྒྱུ་རང་བཞིན་གྱིས་གྲུབ་པ་དེ་ལས་སྐྱེས་པ་ཡོད་མ་རེད། རྒྱུ་ག་རེ་ཡིན་ནའི་འབྲས་བུ་རང་བཞིན་གྱིས་གྲུབ་པ་ཅིག་བསྐྲུན་པ་ཡོད་མ་རེད། དེ་ལས་སྐྱེས་པའི་རང་བཞིན་ཡོད་མ་རེད། བྱས་ཙང་རྐྱེན་ལ་རག་ལས་པའི་ཆོས་ག་འདྲས་བྱས་ནས་རྒྱུ་རྐྱེན་ལ་རག་ལས་པའི་ཆོས་ག་འདྲས་བྱས་ནས་འདི་སྟོང་པ་ཉིད་རེད། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་པའི་བག་ཡོད་ཡིན། བྱས་ཙང་སྟོང་པ་ཉིད་ཀྱི་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་སྟོང་ཉིད་གནས་ཚུལ་ཤེས་པ་ལ་ཡང་བག་ཡོད་པ་བྱེད། གཟབ་གཟབ་བྱེད། བག་ཡོད་ཡིན་ན་དེ་གཟབ་གཟབ་བྱེད། ཨ་ནི་ཅིག་བག་ཡོད་པའི་ལམ་ཡང་འདྲེན་ཐུབ་ཀྱི་རེད་བ། སྟོང་ཉིད་ཤེས་སོང་ན་ཨ་ནི་ཅིག་གཟབ་གཟབ་བྱེད་ཡ་ལམ་ཁ་ཅིག་ཡང་རྙེད་ཀྱི་རེད། དེ་ནས་སྟོང་ཉིད་མ་ཤེས་པ་ཤེས་པའི་ཆེད་དུ་གཟབ་གཟབ་ཡང་བྱེད། འོ་དེ་གསུངས་ཡོད་ར། གང་ཞིག་སྟོང་ཉིད་ཤེས་པའི་བག་ཡོད། འོ་འདི་འདི་དང་། གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞེས་ལབ་ཡ་དེ་དང་། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས་ལབ་གཉིས་གཅིག་པ་གཅིག་རྐྱང་རེད། ད་དོན་དག་ད་འདི་སངས་རྒྱས་བཅོམ་ལྡན་འདས་ཀླུ་མ་དྲོས་པས་ཞུས་པའི་མདོ་འདི་ནང་ལ་གསུངས་ཡོད་རེད། གཉིས་ནས་དེ་འདྲ་ཅིག་གོ་མྱོང་། ད་བོད་ལ་ཡང་ཅིག་ང་ཚོ་ད་སྐྱེས་ཆེན་གོང་མ་ཚོ་བླ་མ་གོང་མ་ཚོ་གི་ཚིག་འདི་ ཉི་མ་གཅིག་ལ་ཚར་མང་པོ་འདོན་གྱི་རེད། གཅིག་འདི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། གང་ཡིན་ཟེར་ན་གནད་དོན་ཞེ་པོ་ཅིག་བསྟན་ཡོད་པ་དེ་གཅིག་བྱས། ཨ་ནི་འདི་རྩ་ཆེན་པོ་བརྩི་བ་ཙམ་མ་ཟད་ཉི་མ་གཅིག་ལ་ཚར་མང་པོ་འདོན། འདོན་པ་ཙམ་མ་ཡིན་པ་ཨ་ནི་གཅིག་འདིའི་གི་བསམ་བློ་དེ་བཏང་གི་ཡོད་རེད། རང་བཞིན་རྐྱེན་ལས་སྐྱེས་པ་སྐྱེས་མ་སྐྱེས། རྐྱེན་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། དེ་ཉིད་སྟོང་ཉིད་ཤེས་པའི་བག་ཡོད་ཡིན། འོ་དེ། རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ཁ་འདོན་བྱེད་ཀྱི་ཡོད་རེད་གསུང་གི་འདུག་འོ་ད་དེ། ད་ལྟ་བླ་མ་གཅིག་གིས་གསུངས་གནང་བྱས། སང་ཉིན། རྗེས་མ་ང་ཚོ་འཛིན་གྲྭ་ཚོགས་དུས་རྗེས་མ་ང་ཚོ་གི་ཆོས་ཐུན་གྱི་འགོ་ཚུགས་དུས་ཁྱེད་ཚོ་ཚང་མར་ཚིག་འདི་སྐྱོར་ཡ་ཡོད་པ་བྱེད་ཤོག་ཨ་ལབ་ནས་བསླབ་བྱ་རྒྱག་ཤག་འོ་འདི་འདྲས་ཀྱི་རྩ་ཆེན་པོ་བརྩི་གི་ཡོད་རེད་གསུང་གི་འདུག་འོ་འདི་ད་འདི་གང་ལྟར་ངས་འདི་རྗེ་རིན་པོ་ཆེ་གིས་ད་ལྟ་གསུངས་པའི་ཚིག་འདི་དང་། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀླུ་མ་དྲོས་པའི་གཞུང་གི་མདོ་ནང་གསུངས་པ་གཉིས་འདི་གཅིག་པ་གཅིག་རྐྱང་རེད་ཤག་འོ་འདི་ཁུངས་གཏུགས་ས་འདྲ་པོ་འདི་ཡ་ག་འདུག་ཨ། ད་ཁུངས་གཏུགས་རྗེ་རིན་པོ་ཆེ་ཁོ་རང་གིས་རང་བཟོ་བྱས་པ་མ་རེད། ཁུངས་གཏུགས་ས་འདྲ་པོ་འདི་འདུག་ཨ། ཚིག་བེད་སྤྱོད་བཏང་སྟངས་གཅིག་པ་རེད། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། གང་རྐྱེན་ལ་རག་ལས་པ། གཅིག་པ་གཅིག་རྐྱང་རེད་དོ། འོ་འདུག་འོ་ད་འདི་རེད། ཨ་ནི། ད་ཚིག་དོན་འདྲ་པོ་དེ་ད་གོ་མ་བདེ་བ་རང་མི་འདུག་དེ་བྱེད་དུས་གང་གང་རྐྱེན་ལ་རག་ལས་པ་བ། གང་དང་གང་ལབ་དུས་གཉིས་ཡོད་དུས། ཁ་ཤས་ཀྱིས་འདི་འདྲ་གསུང་གི་ཡོད་རེད། འདུས་བྱས་གང་དང་འདུས་མ་བྱས་ཀྱི་ཆོས་གང་ཡིན་པ། གང་རྐྱེན་ལ་རག་ལས་པ་གང་ཡིན་པ། དེ་དང་དེ་རང་བཞིན་གྱིས་སྟོང་པ། ཟེར་ན་གང་དང་གང་གཉིས་དེ་འདུས་བྱས་ཀྱི་ཆོས་ལ་གཅིག་བྱ། གང་གཉིས་པ་དེ་འདུས་མ་བྱས་ཀྱི་ཆོས་ལ་བྱ། ད་དེ་གཉིས་ཀྱི་ཁྱད་པར་ཡོད་པ། གང་ལྟར་ཆོས་ཐམས་ཅད་ཡར་རུག་རུག་བྱས་ནས་སྡོམ་བརྒྱབ་ན་རྟག་པ་དང་མི་རྟག་པ་གཉིས་ནང་སྡོམ་བརྒྱབ་ཡོད་པ། དེ་ལ་མིང་བཏགས་སྟངས་གཞན་དག་དེ་འདུས་བྱས་དང་འདུས་མ་བྱས་ལ། ཆོས་གཅིག་པ་རེད། བྱས་ཙང་འདུས་བྱས་གང་དང་འདུས་མ་བྱས་གང་ཡིན་པ་རྐྱེན་ལ། འོ་དེ་འདི་ད་ང་རང་བསམ་གྱི་རེད། འདི་བཞག་པ་ཡིན་ན། འདུས་མ་བྱས་ཀྱི་ཆོས་དེ་རིགས་དེ་རྐྱེན་ལས་སྐྱེ་གི་མ་རེད། རྒྱུ་རྐྱེན་ལས་སྐྱེ་གི་ཡོད་མ་རེད། འདུས་མ་སྐད་ཅིག་མ་ལ་འཇིག་ཡ་ཡོད་མ་རེད། སྐྱེ་ལབ་ཡ་དེ་ཡོད་མ་རེད། སྐྱེ་དང་འཇིག་ལབ་ཡ་ཚིག་དེ་ཡོད་ས་རེད། ཤོད་ན་འགྱུར་བ་འགྲོ་ཡོད་པ་ཤེས་དགོས་རེད། འདུས་མ་བྱས་ཀྱི་ཆོས་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། བྱས་ཙང་སྐྱེ་དང་འཇིག་གི་ཚིག་དེ་བཅུག་ཡ་ཡོད་མ་རེད། ད་གང་དེ་ལ་ཡ་འདུས་མ་བྱས་ཀྱི་ཆོས་བཞག་ན་མ་གི་བ་གི་ཚིག་དེ་རྐྱེན་ལ་རག་ལས་པ་ལ་ཅིག་རྐྱེན་ལ་ཚིག་དེ་ཏག་ཏག་ཅིག་རེད་མི་འདུག་དྲན་འདུག་བྱས་ཡོང་དུས་ད་གང་དང་གང་ལབ་དུས་ད་དངོས་པོ་གང་དང་གང་ཡིན། གང་དང་གང་བུམ་པ་དང་ཀ་བ། གང་ཟག་དང་རང་དང་གཞན་གང་དང་གང་ཡིན་ནའི་གསུངས་ཡོད་རེད། ད་རྒྱུ་རྐྱེན་ལ་རག་ལས་ཚར་དུས། རྒྱུ་རྐྱེན་ལ་རག་ལས་པ་གང་ཡིན་པ་དེ་ཚང་མ་དེ་དང་དེ་རེད་བ། ཚང་མ་ཨ་ནི་རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་རང་ངོས་ནས་གྲུབ་པ་མ་རེད། འདི་གསུངས་ཡོད་ར། རེད། འདི་རང་བཞིན་གྱིས་སྟོང་པ་རེད། བྱས་ཙང་དེ་འདྲའི་གསུངས་པའི་རྐྱེན་ལ་རག་ལས་པ་ཡིན་ཙང་རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་སྟོང་པ་ཡིན་ཙང་ཁོ་རྐྱེན་ལ་རག་ལས་དགོས་ཀྱི་རེད། གཅིག་ཕན་ཚུན་དུ་གསུང་སྐད་ཀྱི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གསུང་འདི་ད། བསླབ་བྱ། ལེགས་སྡོམ། ལེགས་སྡོམ་ལབ་ན་ཅིག་བསླབ་བྱ་ཡག་ཤོས་དེ་ག་ཞིག་ཡོད་ར། བསླབ་བྱ་ཡི་ནང་ནས་བསླབ་བྱ་མཆོག་ཏུ་གྱུར་པ་ཡ་མཚན་དགོས་པའི་ཧ་ལས་དགོས་པའི་བསླབ་བྱ་རེད་ཅེས་གསུངས་ཡོད་ར། གསུངས་པ་དེ་ལས་ཡ་མཚན་པའི་ལེགས་སྡོམ་ཟེར་མི་ཞིག་ཁྱེད་རང་གི་བསླབ་བྱ་མང་པོ་ཡོད་རེད་དེ། བསླབ་བྱ་མང་པོའི་ནང་ནས་འདི་ལས་ཀྱི་ཧ་ལས་དགོས་པ་ཅིག་དང་ཡ་མཚན་པ་ཅིག་མི་འདུག་འདི་ཞིག་རེད་ཅེས་གསུངས་ཡོད་ར། ལེགས་སྡོམ་ཟེར་མི་ཅི་ཞིག་ཡོད་ལ་དེ། ཚིག་འགྲེལ་འདྲ་པོ་ཅིག་མི་རེད། ད་ཡ་མཚན་དགོས་ཡ་དང་ཧ་ལས་དགོས་ཡ་དེ། ཡང་དེ་ལ་ཡ་ཅིག་ང་རང་ཚོ་གིས་མཉམ་དུ་ཤུགས་རྒྱབ་བྱས་བསམ་བློ་བཏང་ཡ་ཅིག་དགོས་འདུག་ཨ། དཔེར་ན་དཔེ་བཞག་པ་ཡིན་ན། རྩ་བ་ཤེས་རབ་ནང་ལ་ཡ། འདི་གསུངས་ཡོད་ར། དབུ་མ་པ་དང་སེམས་ཙམ་པ་གཉིས་རྩོད་པ་རྩོད་བྱས། སེམས་ཙམ་པ་ཁོ་རང་ཚོ་ཁོ་རང་ཚོ་གི་འདོད་པ་དེ་བཤད་ཀྱི་རེད། དབུ་མ་པ་ཁོ་རང་ཚོ་ཁོ་རང་ཚོ་འདོད་པ་དེ་བཤད་ཀྱི་རེད། ད་དེ་སེམས་ཙམ་པའི་གི་ད་དངོས་པོ་སྨྲ་བ་རེད། ད་སེམས་ཙམ་པ་མན་ཆད་ཀྱི་ཁོ་རང་ཚོས་ག་རེ་གསུངས་ཡོད་ལབ་ན། གལ་ཏེ་འདི་ལྟར་ཀུན་སྟོང་ན་འཇིག་པ་མེད་ཅིང་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས་ཁྱོད་ལ་མེད་པར་ཐལ་བར་འགྱུར། རེད་བ། ཁོ་ཚོས་ཁྱེད་རང་གི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་གནས་ལུགས་ཡིན། གནས་ལུགས་དེ་སྟོང་པ་ཉིད་ཡིན་ན་གསུང་གི་ཡོད་རེད་བ། རང་བཞིན་གྱིས་མ་གྲུབ་པ་ཡིན་ན། ཨ་ནི། འབྱུང་བ་ལབ་ཡ་དེ་ཡོད་མ་རེད། འཇིག་པ་ལབ་ཡ་དེ་ཡོད་མ་རེད། ཁོ་སྟོང་པ་གཅིག་ལ་ཡ་འབྱུང་དང་འཇིག་གི་ད་རང་བཞིན་གྱིས་སྟོང་པ་སྟོང་པ་གཅིག་སྟོང་པ་ལ་གཅིག་པ་བསམ་སྟངས་ཡོད་རེད། ཁོ་ཚོ་ཡོད་ཁོ་ཚོ་མཛུབ་གུ་བཙུགས་ས་མེད་ན་ཡོད་མ་རེད་བ་ད། བྱས་ཙང་འདི་གསུངས་ཁོ་རང་གིས་འདི་གསུངས་ཡོད་རེད་བ། རང་བཞིན་གྱིས་སྟོང་པ་དེ་ཡིན་ན་ཨ་ནི་སྐྱེ་ལབ་ཡ་དང་འཇིག་ལབ་ཡ་དེ་ཡོད་མ་རེད། འབྱུང་ལབ་ཡ་དང་འཇིག་ལབ་ཡ་དེ་ཡོད་མ་རེད། འདི་མེད་ན་འཕགས་པའི་བདེན་པ་བཞི་པོ་ཡོད་མ་རེད། འཕགས་པའི་བདེན་པ་བཞི་པོ་ནང་ལ་རྒྱུ་རྐྱེན་གྱིས་བཤད་ཡོད་རེད། རྒྱུ་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་། རྒྱུ་ལམ་བདེན་ལ་བརྟེན་ནས་འབྲས་བུ་འགོག་བདེན་ཐོབ། རེད་བ། ཨ་ནི་གཅིག་ལམ་བདེན་ལ་བརྟེན་ནས་སྡུག་བསྔལ་མེད་པར་བཟོས་འཇིག་ལབ་ཡ་དེ་སྐད་ཆ་ཞིག་ཡོད་རེད། དེ་ལ་འབྱུང་བ་དང་འཇིག་པའི་སྐད་ཆ་དེ་ཡོང་གི་མ་རེད། འབྱུང་བ་དང་འཇིག་པའི་སྐད་ཆ་མེད་ན་འཕགས་པའི་བདེན་པ་བཞི་པོ་ཡོད་མ་རེད། འཕགས་པའི་བདེན་པ་བཞི་པོ་རྣམས་ཁྱོད་ལ་མེད་པར་ཐལ་བ། ཁྱེད་རང་ཁས་ལེན་ཐུབ་ཀྱི་མ་རེད། འཕགས་པའི་བདེན་པ་བཞི་པོ་མེད་ན་ག་རེ་བྱེད་ལབ་ན། འཕགས་པའི་བདེན་པ་བཞི་མེད་པས་ཡོངས་སུ་ཤེས་དང་སྤོང་བ་མེད། གཅིག་གནས་ཚུལ་ཤེས་ལབ་ཡ་དེ་དང་སྤང་ལབ་ཡ་དེའི་སྐད་ཆ་དེ་ཡོད་མ་རེད། དེ་མེད་ན་སྒོམ་པ་དང་མངོན་དུ་གྱུར་བ། སྡུག་བསྔལ་ཡོངས་སུ་ཤེས། ཀུན་འབྱུང་སྤང་ལབ་ཀྱི་ཡོད། འཕགས་པའི་བདེན་པ་བཞི་པོ་མེད་ན་ཡོངས་སུ་ཤེས་དང་སྤོང་བ་མེད། སྡུག་བསྔལ་ཡོངས་སུ་ཤེས་ལབ་ཡ་དེ་སྐད་ཆ་དེ་ཡོད་མ་རེད། ཀུན་འབྱུང་སྤང་ལབ་ཡ་དེ་སྐད་ཆ་དེ་ཡོད་མ་རེད། སྒོམ་དང་མངོན་དུ་བྱ་བ་དག་འཐད་པར་འགྱུར་བ་མ་ཡིན་ནོ། ཟེར་ན། ལམ་བསྒོམ་པར་བྱ། འགོག་པ་མངོན་དུ་བྱ་ལབ་ཡ་གི་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པ་དེ་འཐད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འཕགས་པའི་བདེན་པ་བཞི་ཡོད་མ་རེད། གང་ཡིན་ཟེར་ན། འབྱུང་བ་དང་འཇིག་པ་དེ་ཡོད་མ་རེད། གང་ཡིན་ཟེར་ན་ཆོས་ཐམས་ཅད་གནས་ལུགས་རང་བཞིན་གྱིས་སྟོང་པ་དང་། ད་ཁོ་ན་ཚོ་ཚུར་དབུ་མ་ཐལ་འགྱུར་བ་ལ་ཚུར་རྩོད་ཀྱི་ཡོད་རེད་བ། ད་དབུ་མ་ཐལ་འགྱུར་བའི་ལན་ལ་ཡང་གལ་ཏེ་འདི་ཀུན་མི་སྟོང་ན། རང་བཞིན་གྱིས་མི་སྟོང་ན་ཨ་ནི་འབྱུང་བ་མེད་འཇིག་པ་མེད་འཕགས་པའི་བདེན་པ་བཞི་ལ་ཁྱོད་རང་ལ་ཕར་རྒྱབ་ཆ་རེད། ཁོ་ཚོས་གལ་ཏེ་འདི་དག་ཀུན་སྟོང་ན་འབྱུང་བ་མེད་འཇིག་པ་མེད་གསུང་ཡ་དེ། གལ་ཏེ་འདི་ཀུན་མི་སྟོང་ན་རེད་བ། སྟོང་པ་མ་ཡིན་ན་རང་བཞིན་གྱིས་སྟོང་པ་མ་ཡིན་ན་ཨ་ནི་འབྱུང་བ་མེད་འཇིག་པ་མེད་གསུང་ཡོད་རེད། བྱས་ཙང་། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། སྟོང་པ་ཡིན་ཙང་ཨ་ནི་འབྱུང་འཇིག་གི་འབྱུང་བ་དང་འཇིག་པ་དེ་སྐྱེ་འགྱུར་བ་འགྲོ་ཡ་ཡོད་པ་དེ། ཡར་འགྱུར་བ་ཡོད་ཙང་ང་རང་ཚོ་ཕི་ལེག་སི་བལ་ལབ་ཡ་དེ་རེད་བ། གཅིག་སྐྱེ་ཡ་ཡོད་པ་དང་མར་མེད་པ་ཆགས་ཡ་ཡོད་པ་དེ་རང་བཞིན་གྱིས་སྟོང་པ་ཡིན་པའི་གནས་ཚུལ་རེད། རང་བཞིན་གྱིས་སྟོང་པ་མིན་ན་ཨ་ནི་ཁོ་འགྱུར་བ་འགྲོ་ཡ་མེད་པ་ཆགས་ཚར་རེད། ཁོ་མཁྲེགས་པོ་མཁྲེགས་པོ་སོ་ལིཌ་ད་ཆགས་ཚར་བ་ད། མཁྲེགས་པོ་མཁྲེགས་པོ་ཆགས་དུས་འགྱུར་བ་འགྲོ་ཡ་མེད་པ་ཆགས་ཚར། དེ་ཆགས་ཚར་ན་ཨ་ནི་ཁྱེད་རང་ལ་ཡང་སྐྱོན་ཅན་དེ་ཕར་འཇུག་གི་འདུག་འཕགས་པའི་བདེན་པ་བཞི་པོ་མེད་པ་ཆགས་ཀྱི་འདུག་འོ་ཚིག་འདི་ལྟར། གལ་ཏེ་འདི་ཀུན་མི་སྟོང་ན། འབྱུང་བ་མེད་འཇིག་པ་ནི་འཕགས་པའི་བདེན་པ་བཞི་པོ་ལ་ཁྱོད་ལ་མེད་པ་ཆགས། ད་འདི་བ་ཚིག་འདི་རྩ་བ་ཤེས་རབ་ཚིག་ཡིན་ད་དེ། ཡིན་ན་ག་རེ་ཡོད་ན། རྟེན་ཅིང་འབྲེལ་འབྱུང་མ་ཡིན་ན། སྡུག་བསྔལ་ཡོད་པར་ག་ལ་འགྱུར། རྟེན་འབྲེལ་གཅིག་གིས་གཅིག་ལ་བརྟེན་ནས་སྐྱེས་པ་དང་། གཅིག་རང་བཞིན་གྱིས་མ་གྲུབ་པ་བྱས། གཅིག་གིས་གཅིག་ལ་བརྟེན་ནས་སྐྱེས་པ་དེ་མ་ཡིན་ན་ཨ་ནི་སྡུག་བསྔལ་ག་ནས་ཡོད་རེད། སྡུག་བསྔལ་ཡོང་ཡ་དེ་གཅིག་རྒྱུ་གཅིག་ལ་བརྟེན་ནས་ཡོང་དགོས་པ་དེ་ང་ཚོ་གསལ་པོ་རེད་འདུག་ཨ་གསུངས་ཡོད། ན་གཅིག་གིས་གཅིག་ལ་བརྟེན་པའི་རྟེན་འབྲེལ་དེ་མེད་ན་སྡུག་བསྔལ་ཡོང་ཡ་ཡོད་མ་རེད། བྱས་ན་ང་ཚོས་རང་བཞིན་སྟོང་རང་བཞིན་སྟོང་ལབ་ཡ་དེ་རྟེན་འབྲེལ་དེ་ཡིན་རེད་དེ་ལབ་ཡོད་རེད། བྱས་ན་སྡུག་བསྔལ་ཡོད་པ་ག་ལ། མི་རྟག་སྡུག་བསྔལ་གསུངས་པ་དེ་རང་བཞིན་ཉིད་ལ་ཡོད་མ་ཡིན། བཅོམ་ལྡན་འདས་ཀྱིས་མི་རྟག་པ་དང་སྡུག་བསྔལ་གྱི་ལམ་ག་རེ་གསུངས་པ་དེ་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་ལ་ནི་ཡོད་ཅེ་ན་ཅི་ཞིག་ཀུན་ཏུ་འབྱུང་བར་འགྱུར། གལ་སྲིད་རང་བཞིན་གྱིས་གྲུབ་པ་ཡིན་ན་འགྱུར་བ་འགྲོ་ཡ་ཡོད་མ་རེད། རང་བཞིན་གྲུབ་པ་འགྱུར་བ་འགྲོ་ཡ་མེད་ན་སྐྱེས་པ་དང་འཇིག་པ་དང་སྤང་བ་དང་བསྒོམ་པ་ལབ་ཡ་དེ་ཡོད་མ་རེད། འོ་འདི་ད་ང་ཚོས་གྲུབ་མཐའ་སྨྲ་བ་ཁོ་རང་ཚོས་ཀྱི་ད་དེ་དགོངས་པ་བཞེས་བསམ་བློ་ཞིབ་ཚགས་པོ་བཏང་དུས་འདི་ཅིག་ཡིན་རྒྱུ་རེད་མ་གཏོགས་ང་ཚོ་ལ་ད་འདི་ད་འདོད་ཡིན་ནའི་ཅིག་ཡ་མཚན་དགོས་ཡ་གི་དེ་གནས་ཀྱི་རེད། གཅིག་ཀུན་སྟོང་ན་མེད་ལ། གཅིག་མི་སྟོང་ན་མེད་ལ། ད་མི་སྟོང་ན་མེད་ལ་དང་ཀུན་སྟོང་ན་མེད་ལ་གཉིས་ཚང་བསམ་བཏང་བྱས། ཨ་ནི་ཡ་མཚན་དགོས་ཡ་ཅིག་འགྲིག་ཡོད་ཟེར་བ། ཅིག་གང་ཡིན་ཟེར་ན་ང་ཚོ་ད་ལྟ་དངོས་པོ་སྨྲ་བ་དེ་གིས་གལ་ཏེ་དེ་དག་ཀུན་སྟོང་ན་རང་བཞིན་གྱིས་མ་གྲུབ་ན་འབྱུང་བ་མེད་འཇིག་པ་མེད་ལ་དེ་ང་ཚོའི་བསམ་བློ་དང་མཐུན་པ་ཡོད་ད། ང་ཚོ་ནམ་རྒྱུན་གྱི་བསམ་བློ་བཏང་སྟངས་དང་དཔེ་མཐུན་པོ་ཡོད་རེད། ད་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གསུངས་པ་དེ་དབུ་མ་ཐལ་འགྱུར་བའི་དགོངས་པ་འགྲེལ་ཡོང་དུས་ཏག་ཏག་ཅིག་རྒྱབ་འགལ། ང་ཚོའི་བསམ་བློ་ནམ་རྒྱུན་བཏང་སྟངས་དང་ཏག་ཏག་ཅིག་རྒྱབ་འགལ་བྱེད་བྱས། ང་ཚོའི་བསམ་བློ་བཏང་འགྲིག་ཤག་བསམ་བློ་བཏང་བསྡད་དེ་རྦད་ནོར་འཁྲུལ་ཡིན་པ་དེ། སྐད་ཅིག་གཅིག་ལ་རྩ་མེད་བཟོས་པ་དང་། སྐད་ཅིག་གཅིག་ལ་རྩ་མེད་བཟོ་ཡས་ཀྱི་ལམ་ཁ་དེ་ཅིག་བསམ་བློ་བཏང་ཡོང་དུས་དེ་རྫུན་མ་མ་ཡིན་པ་ཡང་ཅིག་རང་བཞིན་གྱི་ཕ་གའི་དོན་དང་མཐུན་བསྡད་པ་ཅིག་ཡིན་དུས་ཨ་ནི་འདིའི་བསམ་བཏང་ཡོང་དུས་ཨ་ནི་བཅོམ་ལྡན་འདས་ལ་ཅིག་ཧ་ལས་དགོས་ཡ་ཅིག་ཡོད་རེད་གསུངས། ད་ཡ་མཚན་དགོས་པའི་དངོས་ཡོད་གནས་ཚུལ་དེ་ཆགས་སྟངས་དེ་ང་ཚོའི་བསམ་བློ་བཏང་སྟངས་དེ་འགྲིག་ཤག་བསམ་བློ་བཏང་སྟངས་དེ་པ་ཅིག་ཏག་ཏག་ཁོ་རྒྱབ་འགལ་ཅིག་གསུངས་བྱས་ཨ་ནི་འདི་ཡང་ཅིག་ཡང་དག་པ་ཅིག་གསུངས་བྱས་ད་ཧ་ལས་བྱོས་རོགས། ད་ང་ཚོ་ཧ་ཅིག་ལས་འདི་རོགས། ད་ལྟ་ཁོ་ནི་ཅིག་མི་ཅིག་ཅིག་རེད་བསམ་ང་ཚོ་ཅིག་ཅིག་ དཔེར་ན་སང་ཉིན་ང་ཚོ་ཅིག་ང་ཚོ་བརྒྱ་ཆ་ཨང་དང་པོ་ཡིན་བསམ་བསམ་བཏང་སྟེ་དེ་ནི་ཐོབ་རྒྱག་པོ་ཅིག་བརྒྱ་ཆ་ཨང་དང་པོ་དེ་མ་རག་ན་ཧ་ལས་ཅིག་ཧང་སང་བའི་ཅིག་ཡོང་གི་འདུག་འོ་ད་ཅིག་དེ་འདྲའི་འདྲ་པོ་ཅིག་གི་ཐོག་ནས་བསམ་བཏང་ཡ་མེད་འགྲོ། ད་ནི་རྩ་བ་ཤེས་རབ་འདི་འདྲ་གསུངས། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་པ་ཉིད་མི་རུང་དེ་ལ་ཐམས་ཅད་རུང་མི་འགྱུར། སྟོང་པ་ཉིད་ཡིན་ཙང་ག་རེ་ཡིན་ནའི་ཡོད་པ་དང་ཡིན་པ་ཆགས་རེད། སྟོང་པ་ཉིད་མེད་ན་ཆོས་ཐམས་ཅད་གནས་ལུགས་དེ་སྟོང་པ་ཉིད་མེད་ན། གཞི་རྟེན་དེ་སྟོང་པ་ཉིད་ཅིག་མེད་ན་ཨ་ནི་ཁོ་ཡིན་པ་དང་ཡོད་པ་ཆགས་ནས་འགྱུར་བ་མང་པོ་འགྲོ་ཡ་ཅིག་ཡོད་མ་རེད། འོ་དེ་གསུངས་འདུག་ཨ། འདི་རེད། ད་གང་ལྟར་བསམ་བློ་བཏང་ས་ང་ཚོ་ནམ་རྒྱུན་གྱི་ཁ་སྐད་ཐོག་ནས་ནམ་རྒྱུན་གྱི་བསམ་བློ་བཏང་སྟངས་ཀྱི་ཚིག་དང་བེད་སྤྱོད་བཏང་བྱས་འདི་བྱས་པ་ཡིན་ན་འདི་གསུངས་ཡོད་རེད། ང་རྐྱེན་ལ་རག་ལས་པ་འདི་རང་བཞིན་གྱིས་སྟོང་ཟེར་གསུངས་དུས། གཞན་ལ་རག་ལས་པ་ཡིན་དུས་རང་དབང་མེད་པ་རེད་གསུངས་ཡོད་རེད་བ། གཞན་ལ་རག་ལས་ན་རང་དབང་མེད་པ་ཡིན་པ་དེ་ང་ཚོས་གསལ་པོ་ཧ་གོ་ད། རེད་བ། གཞན་གྱི་དཔོན་པོ་ཅིག་གི་འོག་ལ་འགྲོ་དགོས་ན་གཞན་ལ་རག་ལས་པ་རེད། རེད་བ། གཅིག་གིས་མི་གཞན་ཅིག་སྐྱབས་བཅོལ་དགོས་ན་གཞན་ལ་རག་ལས་ཀྱི་དེ་རག་ལས་པ་ཙམ་ཞིག་ལ་སོ་སོ་འདོད་པ་གང་ཡོད་བྱེད་ཡ་མ་རེད། རང་དབང་མེད་པ་ཆགས་རེད་བ། གཞན་ལ་རག་ལས་པ་དེ་རང་དབང་མེད་པ་རེད་ལབ། རང་དབང་མེད་པ་དེ་ལ་ཡང་བཅོས་བསྒྱུར་བྱེད་ལས་སླ་པོ་ཡོད་རེད། རང་དབང་མེད་པའི་མི་དེ་ཡིན་དེ། ཨ་ནི་བསྒྱུར་བཅོས་བཏང་ཡ་ལས་སླ་པོ་ཡོད་མ་རེད་པས། རེད་བ། ཁོ་དཔོན་པོའི་འོག་ལ་བཀའ་འོག་ལ་འགྲོ་དུས་དཔོན་པོས་ཀྱི་དེ་སྔོན་མ་བོད་ལ་ཡ་གྲྭ་ས་ཚོ་ཚོགས་ལམ་ནང་དུ་དེ་འདྲ་ཡོད་ལ་མཛུ་གུ་གང་ནས་ཤར་འགྲོ་དགོས་རེད་ཟེར་གྱི་འདུག་མཛུ་གུ་གང་ནས་ཕ་གི་ནུབ་དེ་ལ་ཡ་ཤར་རེད་ལབ་པ་ཡིན་ན་འོ་དེ་ཤར་རེད་ལབ་འགྲོ་དགོས་རེད། དེ་འདྲས་ཀྱི་བརྩི་བཀུར་ཞུ་དགོས་རེད་ལབ་ཀྱི་ཡོད་རེད། འདི་ལ་དེང་སང་འདོད་ཀྱི་ཡོད་མ་རེད། ཡིན་ནའི་ཁོ་ཨར་ཆེན་པོ་དང་ཤུགས་ཆེན་པོ་ཅིག་ལབ་ཤེས་རེད་མ་གཏོགས་གང་ལྟར་དེ་ན་ཡང་ཉིད་ལ་ཡ་རྒན་པ་ལ་ངེས་པར་དུ་བརྩི་བཀུར་ཞུ་དགོས་རེད་ལབ་ཤེས་རོགས་ཏིག་ལ་གོ་ལ། ད་ལྟ་གང་ལྟར་ཡང་ཉིད་མཛུ་གུ་གང་དེ་ཤར་གྱི་སྐད་ཆ་བྱས་ཡོང་དུས་ཕ་གི་དཔོན་པོ་ཅིག་ཡིན་ནོ། དཔོན་པོ་ཅིག་གིས་མ་གི་རང་དབང་མེད་མཁན་མི་གཅིག་ལ་ཡང་ཁོ་རང་གི་མངའ་འོག་ལ་ཡོད་མཁན་མི་གཅིག་ལ་བཟོ་བཅོས་ག་རེ་བརྒྱབ་བདེ་པོ་ར། བཟོ་བཅོས་བརྒྱབ་བདེ་པོ་ར། ཁོ་གཅིག་གི་གོ་གནས་ཡར་སྤར་ནའི་རེད། གོ་གནས་བཅག་ནའི་རེད། ག་བཟོ་བཅོས་བརྒྱབ་བདེ་པོ་ཞིག་ཡོད་ར། བྱས་ཙང་གཞན་ལ་རག་ལས་པ་དེ་རང་དབང་མེད་པ་རེད། རང་དབང་མེད་པ་དེ་བཅོས་བསྒྱུར་བྱེད་ལས་སླ་པོ་ཡོད་རེད་དེ་གསུངས་པ་ད། བསྒྱུར་བཅོས་བཏང་ཡ་ལས་སླ་པོ་ཡོད་རེད། བྱས་ཙང་རང་དབང་ཡོད་བསྡད་པ་ཡིན་ན་བསྒྱུར་བཅོས་བཏང་ཁག་པོ་ཡོད་རེད། བྱས་ཙང་ད་ལྟ་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པ་སྐད་ཆ་འདི་བཤད་ཀྱི། རང་གི་ངོས་ནས་གྲུབ་པ་དང་རང་དབང་ཡོད་པ་གཉིས་གཅིག་པ་བྱས། རང་གི་ངོས་ནས་མ་གྲུབ་པ་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་དང་རང་དབང་མེད་པ་གཉིས་གཅིག་པ། འོ་དེ་བཤད་དོ། བྱས་ཙང་རང་དབང་མེད་པ་དེ་བཅོས་བསྒྱུར་དེ་བཏང་བ་རེད། བྱས་ཙང་ང་ཚོ་ད་དཔེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་ལབ་ཡ་ཆོག་ལ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་ལབ་ནས་བསམ་བློ་བཏང་ཡོང་དུས། ཡིན་རྒྱུ་ད་འདི་བསམ་བློ་བཏང་དགོས་ཀྱི་ཡོད་ཟེར་བ། སངས་རྒྱས་གོ་འཕང་ཐོབ་ཡ་གི་ལམ་དེ་གི་ཚང་མ་བློ་ཅིག་ཤར་དགོས་ཀྱི་ཡོད་ཟེར་བ། ཨོ་འདིའི་རྒྱུ་འདི་འདུག་ཨ། འདི་སངས་རྒྱས་གོ་འཕང་ཐོབ་ཡ་ཡོད་རེད། ད་འདི་བསམ་བློ་མ་བཏང་བ་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡ་ཡོད་རེད་ལབ་ན་ཡང་སེམས་ལ་ཚོར་བ་ཞེ་དྲག་སླེབས་མེད་དྲ། དེ་ནམ་མཁའ་ལྡིང་སྐད་བཤད་པ་འདྲ་བོ་ཅིག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་ལབ་ཁ་ལབ་པ་ནང་བཞིན་བསམ་བློ་བཏང་བའི་སྐབས་ལ་ཡ། ཨོ་འདི་རྒྱུ་འདི་གས་དེ་རྒྱུ་དང་རྐྱེན་འདི་འདི་འདྲ་ཞིག་འདུག་ཨ། འདི་འདྲ་འདི་འདྲ་ཞིག་ཤེས་ཀྱི་འདུག་ཨ། ད་དེ་འདྲ་ལ་བལྟས་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་འདུག་བསམ་པའི་བསམ་བློ་བཏང་བ་ཡིན་ན། ཕ་གི་སངས་རྒྱས་གོ་འཕང་ཐོབ་ཡ་ཡོད་པ་འདི་རྒྱུ་རྐྱེན་ཅིག་ལ་རག་ལས་པའི་ཐོག་ནས་བྱུང་བ་ཅིག་རེད་བ། རྒྱུ་རྐྱེན་ཅིག་ལ་རག་ལས་པའི་ཐོག་ནས་བྱུང་བ་བསམ་བཏང་ཡོང་དུས་ཨ་ནི་སངས་རྒྱས་གོ་འཕང་འདི་གནམ་ནས་ཕར་རང་གིས་བབས་བཞག་པ་དེ་འདྲ་མ་རེད། སོ་སོས་དཀའ་ལས་བརྒྱབ་ནས་བཟོ་བཅོས་རྒྱག་དགོས་ཡ་ཅིག་འདི་བསམ་བློ་འཁོར་ཡོང་གི་ཟེར་བ། བྱས་ཙང་རྒྱུ་རྐྱེན་ལ་རག་ལས་པ་ཡོད་དུས་རང་གི་ངོས་ནས་རང་དབང་ཅིག་སླེབས་ཡོད་མ་རེད། སངས་རྒྱས་གོ་འཕང་འདི་གནམ་ནས་མར་བབས་ཡོད་མ་རེད། རང་དབང་ཅིག་སླེབས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་ཡང་བུམ་པ་མགོ་ལ་བཞག་ནས་སངས་རྒྱས་གོ་འཕང་འདི་གནང་ཡོད་རེད་བ། བྱས་ཙང་ད་བུམ་པ་མགོ་ལ་བཞག་ནས་སངས་རྒྱས་གོ་འཕང་གནང་ལབ་ན་ད་དེ་རང་དབང་དུ་སླེབས་མཁན་འདྲ་བོ་ཆགས་ཀྱི་འདུག་རྒྱུ་རྐྱེན་ཅིག་ལ་བརྟེན་མོ་ད་བུམ་པ་བཞག་མགོ་ལ་བཞག་པ་རྒྱུ་ཡིན་ན་ནི་གང་ཞིག་མ་གཏོགས། འོ་དེ། རང་དབང་མེད་པ་ཡི་རེད། ས་རང་ངོས་ནས་སངས་རྒྱས་ཀྱི་གོ་འཕང་འདི་རང་ངོས་ནས་རང་དབང་གིས་ཡོང་བ་མ་རེད་ལབ་དུས། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་རྒྱུ་དང་རྐྱེན་ལ་བརྟེན་ནས་འགྲོ་དགོས་རེད། དེ་ལ་རང་དབང་མེད་པ་དང་གཞན་ལ་རག་ལས་པ་གཉིས་བར་དུ་བསམ་བཏང་ན་འདོད་དོ། དཔེར་ན་ང་ཚོ་མི་གཤིས་ཡག་པོ་དགོས་རེད། མི་གཤིས་ངན་པ་དེ་དགོས་མ་རེད་ལབ་ཡ་ཅིག་ཡོད་རེད་བ། ད་མི་གཤིས་ཡག་པོ་བཟོ་དགོས་རེད། ཚིག་བེད་སྤྱོད་བཏང་ན་ཁོ་རང་ནག་པོ་རེད། ད་ནི་མི་དེ་ཡག་པོ་བཟོ་དགོས་རེད་ལབ་ཡོང་དུས། ཕ་གིའི་རྒྱུ་དང་རྐྱེན་མང་པོ་ཅིག་གི་བརྒྱུད་ནས་ཕ་གིར་འགྱུར་བ་འགྲོ་ཡ་གི་དེ་འདྲ་ཞིག་ཡོད་རེད། ད་ང་ཚོ་འདི་བསམ་བློ་གཏིང་ནས་འདི་བསམ་བློ་ཤུགས་ཆེན་པོ་མེད་པ་བྱས། ཨ་ནི་མི་ཡག་པོ་བཟོ་དགོས་རེད་ལབ་ཡ་གི་ཚིག་འདི་ཤུགས་ཆེན་པོ་བེད་སྤྱོད་བཏང་བསྡད་པ་ཡིན་ན་ཕ་གིའི་ཏག་ཏག་ཅིག་ཡག་པོ་ཆགས་ཀྱི་མེད། བྱས་ཙང་ད་མི་གཞི་ཡག་པོ་བཟོས་པ་དེ། ཡག་པོ་བཟོས་དང་མ་བཟོས་ལབ་ཡ་དེ། ཨ་ནི་སུ་ལ་རག་ལས་ཀྱི་རེད་ལབ་ན། ད་དེ་ཅིག་རང་དབང་དབང་ཡོད་མཁན་ཅིག་ལ་རག་ལས་ཀྱི་རེད་བ། དབང་ཆ་ཡོད་མཁན་དེ་གིས་ཕར་ཕྱོགས་ངོས་དེ་དཔེར་ན། ཕ་མ་ཡིན་ན། ཕྲུ་གུ་ཆུང་ཆུང་སྐབས་ལ་ཡ། ཕ་མ་དེ་ལ་དབང་ཆ་ཡོད་རེད། ཕ་མའི་དབང་ཆ་ཡོད་དུས་ཕ་གིའི་ཕྲུ་གུ་དེ་རང་དབང་ཡོད་མ་རེད། གང་ཡིན་ཟེར་ན་ཕ་མ་ལ་རག་ལས་ཀྱི་རེད། ཁོ་རང་དབང་མེད་པའི་སྐབས་ལ་ཡ། ཕྲུ་གུ་དེ་རང་དབང་མེད་པའི་སྐབས་ལ་ཨ་ནི་བཟོ་བཅོས་བརྒྱབ་པ་ཡིན་ན། བཟོ་བཅོས་བརྒྱབ་བསྡད་ཡ་ཞིག་ཡོད་རེད་བ། གང་ཡིན་ཟེར་ན་ཕ་མ་ལ་མ་བརྟེན་པར་འགྲོ་ས་མེད་ཙང་ཕ་མ་ལ་རག་ལས་བསྡད་ཡ། ད་ཕྲུ་གུ་དེ་ག་ཚོད་ཡང་འཚར་ལོངས་བྱས་ནས་ཨ་ནི་ཁོ་རང་རང་དབང་ཡོད་བསམ་པའི་གི་བསམ་བློ་སྒང་སླེབས་ཡོང་དུས། ཨ་ནི་ཕ་མ་ལ་ཞེ་དྲག་རག་ལས་མི་དགོས། ཕ་མ་ལ་ཞེ་དྲག་བརྟེན་མི་དགོས་ཀྱི་དུས་ཚོད་ཅིག་སླེབས་ཡོང་དུས་ཨ་ནི་རང་དབང་ཡོད་བསམ་པའི་བསམ་བློ་སླེབས་ཡོང་གི་རེད། རང་དབང་ཡོད་བསམ་པའི་བསམ་བློ་སླེབས་ཡོང་དུས་ཨ་ནི་བཟོ་བཅོས་རྒྱག་པ་བྱས་ན་ཁག་པོ་ཞེ་པོ་ཅིག་ཕ་མའི་གི་བསླབ་བྱ་ཡང་འགྲོ་གི་ཁོ་རང་མ་རེད་ལ། རེད་བ། དེ་ལ་ཁོ་ད་བྱས་ཙང་ད་འདི་ང་ཚོ་ནམ་རྒྱུན་བསམ་སྟངས་དགོས་འདུག་ཨ། བཟོ་བཅོས་རྒྱག་དགོས་ཀྱི་ཡོད་ན་རང་དབང་མེད་པའི་ཆོས་ཅིག་ལ་བཟོ་བཅོས་རྒྱག་དགོས་ཅིག་རེད་བ། རང་དབང་མེད་པའི་གནས་སྐབས་དེ་འདྲའི་དེ་བཟོ་བཅོས་བརྒྱབ་ན་ཨ་ནི་བཟོ་བཅོས་བརྒྱབ་ལས་སླ་བ་ཅིག་འོ་དེ་འདྲའི་བསམ་བློ་ནི་ད་འདི་བསམ་བློ་བཏང་ཡོང་དུས་ཨ་ནི་ག་རེ་ལབ་ན་གང་ཡིན་ཟེར་ན། རང་དབང་ཡོད་དང་མེད་དེ་ག་འདྲ་གོ་ཚུལ་ལབ་ན་ཕར་ཕྱོགས་ངོས་གཞན་ལ་རག་ལས་པ་དང་མ་ལས་པའི་སྒོ་ནས་གཞན་ལ་རག་ལས་ཀྱི་འདུག་ན་ཁོ་རང་དབང་མེད་པ་ཆགས་རེད། ད་ཁོ་བཟོ་བཅོས་རྒྱག་ཡ་ཡོད་རེད། གཞན་ལ་རག་ལས་ཀྱི་མི་འདུག་ན་ཁོ་རང་དབང་ཡོད་པ་ཆགས་རེད། བཟོ་བཅོས་རྒྱག་ཁག་པོ་རེད། ཁོ་ཅིག་འདི་ནང་བཞིན་བྱས་ན་མི་ཡག་པོ་དང་མི་སྡུག་ཅག་ཅིག་ཡང་ན་ཅིག་སོ་སོའི་གི་ཁོང་ཁྲོ། ཅིག་རང་རྒྱུད་ཀྱི་ཁོང་ཁྲོ་དེ་བཟོ་བཅོས་རྒྱག་དགོས་བསམ་ན་ནི། སྔོན་ལ་ཡ་ཁོང་ཁྲོ་དེ་རང་དབང་མེད་པ་བཟོ་དགོས་རེད། ཁོང་ཁྲོ་དེ་རང་དབང་མེད་པ་བཟོས་པ་ཡིན་ན་ཨ་ནི་བཟོ་བཅོས་རྒྱག་ཐུབ་ཀྱི་ཡོད་རེད། ཁོང་ཁྲོ་དེ་རང་དབང་ཡོད་ཕྱིན་ཆད་ལ་བཟོ་བཅོས་རྒྱག་ཐུབ་ཀྱི་ཡོད་རེད། ང་ཚོས་ཁོང་ཁྲོ་དེ་ག་ཚོད་ཉར་བ་དེ་ག་ཚོད་ཁོང་ཁྲོ་ལ་རང་དབང་སྤྲད་ཀྱི་ཡོད་རེད་བ། དེ་ལྟར་ཁོང་ཁྲོ་དེ་ཁ་གཏད་བཅག་བསྡད་ན་ཁོང་ཁྲོ་གིས་གཞུས་ལབ་ཀྱི་འདུག་ན་མ་གཞུས་པ་བྱེད། ཁོང་ཁྲོ་གིས་ཧམ་ཙི་སྒོམ་ལབ་ཀྱི་འདུག་ན་ཧམ་ཙི་མ་སྒོམ་པ་བྱེད། དེ་ཕྱིར་ཁོང་ཁྲོ་ལ་ཁ་གཏད་བཅག་ནས་ཁོ་རང་དབང་མེད་པ་བཟོས་ན་ཨ་ནི་ཁོང་ཁྲོ་དེ་བཟོ་བཅོས་རྒྱག་ཐུབ་ཡོད་རེད་བ། རང་དབང་མེད་པ་དེ་རྒྱུ་རྐྱེན། ནམ་རྒྱུན་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་འགྲོ་སྟངས་དེ་བྱས་ན་འདི་ཡོང་གི་འདུག་ད་འདི་སྐད་ཆ་ཞིག་ཆེར་བཏང་བ་རེད། ཞིག་ཆེར་བཏང་བ་དེ་རང་དབང་མེད་པའི་ཚབ་ལ་ཡ། རང་དབང་ཡོད་པའི་ཚབ་ལ་རང་གི་ངོས་ནས་གྲུབ་པ་ལ་ལབ་རེད་ལབ་རེད། རང་དབང་མེད་པ་ལ་དེ་རང་གི་ངོས་ནས་མ་གྲུབ་པ་ལ། རང་གི་ངོས་ནས་མ་གྲུབ་པའི་ཆོས་གཅིག་རྒྱུ་རྐྱེན་ལ་རག་ལས་པའི་ཆོས་གཅིག་འགྱུར་བ་འགྲོ་ཡ་ཡོད་རེད། ཨ་ནི་འཕགས་པ་བདེན་པ་བཞི་ཡོད་རེད། རྒྱུ་རྐྱེན་ལ་རག་མ་ལས་པའི་ཆོས་གཅིག་རང་དབང་ཡོད་པའི་ཆོས་གཅིག་རང་ངོས་ནས་གྲུབ་པའི་ཆོས་གཅིག་ལ་འགྱུར་བ་བཏང་ཁག་པོ་རེད། འཕགས་པ་བདེན་པ་བཞི་ཡོད་མ་རེད། ད་ལྟ་འདི་གསུང་གི་ཡོད་པ་ད་ང་ཚོ་ནམ་རྒྱུན་ཁ་སྐད་ཀྱི་ཐོག་ལ་མར་ཕབ་པ་ཡིན་ན། འདི་གཅིག་རེད། ད་ད་ལྟ་འདི་གང་ལ་ཡང་དེ་དོན་ཚིག་གི་ཚ་བ་ཅིག་ཡིན་ད། ངས་ད་གིན་ཞུས་བསྡད་དེ། གང་གང་རྐྱེན་ལ་རག་ལས་ལ་རྐྱེན་འདི་འདུས་བྱས་ཀྱི་ཆོས་གཅིག་མི་རྟག་པའི་ཆོས་གཅིག་གི་བཀའ་མོལ་གནང་གི་ཡོད་དུས་གང་དང་གང་ལ་ཡང་དུ་མ་གཅིག་ཆོས་བཞག་ན། འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་བྱས། ཨ་ནི་ཡང་འདུས་བྱས་ཀྱི་ཆོས་བཞག་པ་དེ་ཡང་རྒྱུ་མཚན་ཡོད་རེད་བ། རྒྱུ་མཚན་ཡོད་རེད། དཔེར་ན། རྩ་བ་ཤེས་རབ་ནང་ལ་ཡ། དང་པོ་བདག་མེད་སྒྲུབ་ཡོང་དུས་འདུས་བྱས་ཀྱི་ཆོས་གཅིག་སྟེང་དུ་བདག་མེད་སྒྲུབ། སྐྱེ་བ་གི་སྟེང་། སྐྱེ་བའི་སྟེང་དུ་བདག་མེད་སྒྲུབ་ཡོང་བ། འདི་ནང་བཞིན་ཅིག་དབུ་མ་འཇུག་པའི་ནང་ལ་དང་པོ་བདག་མེད་སྒྲུབ་ཡོང་དུས། སྐྱེ་བ་བདག་སྐྱེ་ལ་ཞིག་ཕན་འདོགས་ལ་ཞིག་བདག་མེད་སྒྲུབ་པའི་རིགས་པ་དང་པོ་དེ་སྒོ་དེ་ནས་བྱུང་དེ་སྐྱེ་བའི་སྟེང་དུ་སྒྲུབ། འདུས་བྱས་ཀྱི་ཆོས་སྟེང་དུ་སྒྲུབ། འདི་རྒྱུ་མཚན་ཡོད་གསུངས་འདུག་སྔོན་ལ་འདུས་བྱས་ཀྱི་ཆོས་གཅིག་སྟེང་དུ་བདག་མེད་སྒྲུབ་པ་ཡིན་ན། ཨ་ནི་རྗེས་མ་འདུས་མ་བྱས་ཀྱི་ཆོས་སྟེང་དུ་བདག་མེད་སྒྲུབ་མཁན་དང་གཅིག་དེ་རེད། གཉིས་ནས་འདུས་བྱས་ཀྱི་ཆོས་འདི་ང་ཚོ་ལ་ཡང་རང་ངོས་ནས་གྲུབ་པའི་བསམ་བློ་སླེབས་ཡ་གཙོ་བོ་དེ་ག་ནས་སླེབས་ཀྱི་ཡོད་རེད། ཆོས་ག་རེ་ཡིན་ནའི་རང་གི་ངོས་ནས་གྲུབ་པ་རེད་ཤག་བདེན་པར་གྲུབ་པ་རེད་ཤག་བསམ་པའི་བསམ་བློ་སླེབས་ཡ་དེ་ཕ་གིར་བསམ་ན་སྐྱེ་གི་འདུག་ཨ། བྱ་བ་ཅིག་བྱས་པའི་ཐོག་ནས་སླེབས་ཀྱི་འདུག་ཨ། འདོད་ན་ཆགས་ཀྱི་འདུག་ཨ། བསམ་ན་སྐྱེ་གི་འདུག་ཨ། རེད་པ། ཨ་ནི་ཁོ་བསད་ན་ཤི་གི་འདུག་ཨ། བྱས་ཙང་འདི་གས་འདི་ཕ་གིར་སྟོང་པ་ཉིད་ཡིན་ན་བསད་ན་མ་ཤི་ཡ་དང་བཏབ་ན་མ་སྐྱེ་ཡ་ཞིག་གོ་དེ་འདྲས་མི་འདུག་བཏབ་ན་སྐྱེ་གི་འདུག་བསད་ན་ཤི་གི་འདུག་རོ། དེ་འདྲའི་གི་བསམ་བློ་ཁོ་ནས་བྱ་བ་བྱེད་པའི་གི་བྱ་བྱེད་ཀྱི་ནུས་པ་ཡོད་པའི་གི་བསམ་བློ་ཅིག་གི་ཐོག་ནས་ང་ཚོ་ལ་ཡང་བདེན་པ་འཛིན་པ་དང་རང་ངོས་ནས་གྲུབ་པའི་བསམ་བློ་སླེབས་ཡ་དེ་ཤུགས་ཆེ་ཡ་འདིའི་ཐོག་ནས་ཡོང་གི་འདུག་མང་བ་འདི་དང་འབྲེལ་བ་ཡོད་རོ། ཞོགས་ཀས་ཡར་ནམ་ལངས་ནས་རྗེས་མ་མ་ཉལ་བར་དུ་ མང་བ་དེ་འདུས་བྱས་ཆོས་ཡིན་པ་འདྲ་བས། གང་ཟག་ཅིག་མི་མཉམ་དུ་སྐད་ཆ་བཤད་པ་ཡིན་ན་མི་ཁ་བྱང་བ་འདུས་བྱས་རེད། དེབ་ཅིག་ཀློག་པ་ཡིན་ན་དེབ་དེ་འདུས་བྱས་རེད། ཨ་ནི་ཕ་གི་གློག་ཀླད་ཅིག་ཟིན་པ་ཡིན་ན་ཀམ་པུ་ཊར་ཅིག་ཟིན་པ་ཡིན་ན་དེ་འདུས་བྱས་རེད། ཨ་ནི་སྒོམ་ཅིག་བརྒྱབ་པ་ཡིན་ན་འདུས་བྱས་སྐད་བཤད་ཀྱི་ཡོད་རེད། ཆུ་ལོག་ཆེན་པོ་ཞིག་བརྒྱབ་ན་འདུས་བྱས་རེད། མེ་ཆེན་པོ་ཞིག་འབར་ན་འདུས་བྱས་རེད། བྱས་ཙང་ཨ་ནི་འདི་གས་འདི་བྱ་བ་བྱེད་པའི་གི་འདུས་བྱས་འདི་གི་བྱ་བ་མང་པོ་བྱེད་ཡོང་དུས་བྱ་བ་བྱེད་པའི་རིམ་པའི་ནང་ལ་ང་རང་ཚོའི་བསམ་བློའི་ནང་ལ་ཨོ་ད་འདི་བྱ་བ་བྱེད་སྟངས་ལྟར་ན་ཕ་གི་ཅིག་འདུག་ཏན་ཏན་ཅིག་འདུག་རྒྱུ་འདི་ལ་བརྟེན་ནས་ཕ་གི་འབྲས་བུ་འདི་སྐྱེ་གི་རྒྱུ་འདི་ལ་ཏན་ཏན་ནུས་པ་ཅིག་འདུག་རང་ངོས་ནས་གྲུབ་པའི་བསམ་བློ་སླེབས་སྟངས་འདྲ་བོ་ཞིག་འདུག་ཨ། ཨོ་འདུས་བྱས་ཆོས་དེ་ནི་མང་ང་ལས་སྐྱེ་བར་ཤུགས་ཆེ་ལས་ཡོད། བྱས་ཙང་དང་པོ་འདུས་བྱས་ཀྱི་ཆོས་དེ་ནི་བདེན་པ་མེད་པར་གཏན་ལ་ཕབ། རང་ངོས་ནས་མ་གྲུབ་པར་གཏན་ལ་ཕབ། དེ་ནས་འདུས་མ་བྱས་ཀྱི་ཆོས་དེ་ནི་གཏན་ལ་ཕབ་པ་ཡིན་ན་ལས་སླ་བ་ཡོད་རེད་གསུངས་ནས། འདི་གསུངས་པ་ཡིན་ཙང་རྩ་ཤེ་ལས་དང་པོ་འདུས་བྱས་ཀྱི་སྟེང་ལ་བདག་མེད་གཏན་ལ་ཕབ། དབུ་མ་འཇུག་པའི་ནང་ལས་དང་པོ་འདུས་བྱས་ཀྱི་སྟེང་ལ་བདག་མེད་གཏན་ལ་ཕབ་པ་རེད། དེ་ཡིན་དུས་ད་ལྟ་གང་ག་རྐྱེན་ལ་རག་ལས་པ་ལ་དེ་གང་ག་དེ་འདུས་བྱས་ལ་བཞག་ན་མ་འགྲིག་པ་ཡོད་མ་རེད། འདུས་བྱས་ཀྱི་ཆོས་ཁོ་རང་བཞག་ཁོ་རང་རང་ཨ་ནི་རྐྱེན་ལ་རག་ལས་པ་དེ་བསམ་བློ་བཏང་། རྐྱེན་ལ་རག་ལས་པ་དེ་བསམ་བློ་ཤུགས་ཆེན་པོ་བཏང་ཡོང་དུས་ཨ་ནི་དེའི་རང་བཞིན་གྱིས་མ་གྲུབ་པ་དེ་སྟོང་པ་ཡིན་པའི་གནས་ཚུལ་དེ་ཤེས་ཡོང་གི་རེད། གང་ཡིན་ཟེར་ན་ང་ཚོ་ལ་བདེན་འཛིན་ཤུགས་ཆེན་པོ་ཡོང་ལུགས་ཡོང་སྟངས་དེ་ཁོ་འདུས་བྱས་ཀྱི་ཆོས་ཀྱི་བྱ་བ་བྱེད་དུས་ཙམ་ཡོང་བ་རེད། འདི་ཉན་མེད་པ་བཟོ་བ་རེད། དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་ཀྱིས་མ་བསྟན་པ་རེད་ལབ་ན་འདི་མ་རེད་བསམ་གྱི་འདུག་རག་ལས་པ་ལ་ཚིག་ཞུ་བ། གང་ལ་རྐྱེན་བྱས། ད་དེ་ངས་འོ་ཚོད་ཤེས་ཀྱི་ཡོད། ད་ངས་འོ་ཚོད་ཤེས་ཀྱི་ཡོད། ངས་དེ་ལ་འགྲེལ་པ་ཁ་ཤས་གཏོང་བ་དེ་ཚོ་ནང་ལ་དེ་འདྲ་མཐོང་མ་སོང་། རྐྱེན་གང་ལ་རྐྱེན་ལབ་དུས་ད་འདུས་བྱས་ཀྱི་ཆོས་དེ་ཁོ་དང་པོ་འདུས་བྱས་ཀྱི་ཆོས་དང་བདག་མེད་གཏན་ལ་ཕབ་ནས་ཤེས་དུས་ཆགས། ད་རག་ལས་པ་ལ་ཚིག་འདི་གིས་ཨ་ནི་ཅིག་རྒྱུ་རྐྱེན་ལ་རག་ལས་པ། ཆ་ཤས་ལ་རག་ལས་པ། རང་གི་ཆ་ཤས་ལ་རག་ལས་པ་ལབ་དུས་རྟེན་འབྲེལ་དེ་ཕྲ་ཕྱིན་པ་རེད། མིང་དང་བརྡ་ལ་བརྟེན་ནས་རག་ལས་པ་ལབ་དུས་རྟེན་འབྲེལ་དེ་བས་ཀྱང་ཕྲ་ཕྱིན་པ་རེད་བ། རྟེན་འབྲེལ་ཚང་མ་ཚང་མ་རག་ལས་པ་དེ་རག་ལས་པ་ལ་ཚིག་འདི་གིས་འདུས་བྱས་འདུས་མ་བྱས་ཆོས་ཐམས་ཅད་ཀྱི་རྟེན་འབྱུང་འདི་བསྟན། རྟེན་འབྱུང་ཕྲ་རགས་གསུམ་ཀ་བསྟན། འདིའི་བསྟན་ཟིན་ཙ་ནས་གཉིས་པ་དེ་ཨ་ནི་རག་ལས་གང་དེ་སྟོང་པ་ཞེས་ལ་དེ་སྟོང་པ་དེ་ཆོས་ཐམས་ཅད་ཀྱི་སྟོང་ཉིད་ཡིན་པ་གོ་ཐུབ་པ་ཅིག་གང་ལ་རྐྱེན་ལབ་དུས་འདུས་བྱས་ཀྱི་ཆོས་ཀྱི་སྟོང་ཉིད་དེ་བྱས། རག་ལས་པ་ལབ་དུས་རྟེན་འབྲེལ་ཕྲ་རགས་གསུམ་ཀ་བསྟན་ནས་ཨ་ནི་འདིའི་འོག་གི་སྟོང་པ་དེ་རྟེན་འབྲེལ་ཕྲ་རགས་གསུམ་གྱི་སྟོང་པ་ཡིན་པ་གོ་ཐུབ་པ་ཅིག་དེ་འདྲའི་ཆགས་ཀྱི་མི་འདུག་བསམ་གྱི་འདུག་ཨ་ནི་དེ་དེ་རང་བཞིན་གྱིས་སྟོང་པས་གསུངས་པ་དེ་ལ་ཡང་དེ་གི་ལེགས་པོ་ཅིག་བྱེད་ཞུ་འོ་དེ་གི་རེད། ཨ་ཡ། ད་དེ་བྱས་ནས་ཚིག་དེ་ད་དེ་བཞག་ཨ་ན། ད་འདིའི་བློ་ཉེ་བོ་དང་ང་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཉིད་སྦྱོར་བ་དེ་ཉིད་ཀྱི་མི་སླུ་བ་ཡིན་པ་སྒྲུབ་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱོར་བ་དེ་ཉིད་ཀྱི་མི་སླུ་བ་ཡིན་པ་སྒྲུབ་པ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་རེད་ལ་བསྟོད་ར་བཏང་ན་ཕན་གྱི་མི་འདུག་ང་ཚོ་ལ་ཡང་རྟེན་འབྲེལ་གོ་བ་དེ་ཡག་པོ་ཞིག་ཐོབ་དགོས། གང་ཟག་མི་རེ་ངོ་རེ་ལ་ཡང་རྟེན་འབྲེལ་གྱི་སྟོང་པ་རྟེན་འབྱུང་གི་གོ་བ་དེ་ཡག་པོ་ཤར་དགོས་འདུག་གང་ཟག་མི་རེ་ངོ་རེ་ལ་རྟེན་འབྱུང་སྟོང་པ་རྟེན་འབྱུང་གི་གོ་བ་དེ་ཡག་པོ་ཤར་བ་ཡིན་ན། དེ་ལ་བརྟེན་ནས་མང་པོ་ཅིག་གྲོལ་འགྲོ་གི། ད་སངས་རྒྱས་ལ་ཡིད་ཆེས་སླེབས་ཡ་དེ་དེ་ལ་བརྟེན་ཡོང་གི་འདུག་སངས་རྒྱས་འགྲོ་བ་དོན་གཉེར་གྱི་སྐྱབས་ཡང་དག་ཏུ་བསམ་བློ་འཁོར་ཡ་དད་པ་སླེབས་ཡ་དེ་དེའི་དོན་ལ་ཡོང་གི་འདུག་གཅིག་གིས་གདུལ་བྱ་དོན་བྱེད་སྟངས་དེ་དེའི་དོན་ལ་ཡོང་གི་འདུག་སོ་སོ་སྒེར་གྱི་ཉམས་ལེན་རྟོགས་པ་གོང་འཕེལ་འགྲོ་ཡ་དེ་དེའི་དོན་ལ་ཡོང་གི་འདུག་ད་སོ་སོའི་གི་སྟོང་པ་ཉིད་རྟེན་འབྱུང་བསམ་བློ་མ་བཏང་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་རྟེན་འབྱུང་གསུངས་པ་རེད། འདིའི་ཐོག་ནས་ཞེ་པོ་རེད་ལབ་ན་ཡང་ཞེ་པོ་ཅིག་སེམས་ལ་གོ་རྒྱུ་དེ་མེད་ད། རྗེ་རིན་པོ་ཆེ་ཁོ་རང་འདི་ཉིད་ནས་ཡོད་རེད་བ་ཡ། རྗེ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ཞེ་པོ་རེད་བསམ་པའི་བསམ་བློ་འདི་སྔོན་མ་ནས་ཡོད་རེད་བ། ཨ་ནི་ཁྱེད་ཀྱིས་ཕྱག་དཔེ་གཟིགས་ཡོད་རེད་ལ། ཨ་ནི་འདི་དབུ་མའི་ཐོག་ལ་གོ་བ་ག་རེ་གནས་ཚར་བ། ཨ་ནི་ད་རིང་འདི་གསུངས་ནས་ཡ་མཚན་གོ་དེ་འདི་ཤེས་དུས་སོ་སོའི་གི་སེམས་འདི་གོ་སོས་མི་རོ། སོ་སོའི་གི་སེམས་ནང་ལ་ཉམས་རྟོགས་འདི་སླེབས་བྱས། སྟོང་ཉིད་ཀྱི་གནས་ཚུལ་གསལ་ཞིང་ཕྲ་བ་མཁྱེན་བྱས། ཨ་ནི་ད་གཞི་ནས་ཧ་ལས་པའི་ཡ་མཚན་འདི་འདྲ་ཡོང་གི། ད་ང་ཚོ་ཡང་སངས་རྒྱས་བཅོམ་ལྡན་འདས་ལ་འདི་སླེབས་པ་ལ་འདི་འདྲ་ཞིག་དགོས་ཀྱི་ཡོད་རེད། ད་འདི་གཞི་རྩ་ལ་བཞག་ནས་ནི་ང་ཚོ་ཡང་རྟེན་འབྲེལ་དེ་མར་ཉན་པ་ཡིན་ན། རྗེས་མ་རྟེན་འབྲེལ་ཚང་མ་ཚར་འགྲོ་དུས་སངས་རྒྱས་བཅོམ་ལྡན་འདས་ལ་ཅིག་ལྡོག་ཏུ་མེད་པའི་དད་པ་སླེབས་ཅིག་དང་། ཨ་ནི་ཅིག་སོ་སོའི་སྒེར་ལ་ཆ་བཞག་པ་ཡིན་ནའི་སྟོང་པ་ཉིད་མིང་འདི་ཤེས་པའི་ཐོག་ནས་ག་ལ་བ་ཀུན་ཕན་པའི་མི་ལ་ཤེས་ནས་ཨ་ནི་མེད་པ་ཅིག་སོ་སོ་ཁོང་ཁྲོ་ཆེན་པོ་ཟ་བ་ཡིན་ནའི་སྐབས་རེ་ཡང་དེའི་བསམ་བློ་ནང་ནས་ཕན་ཐོགས་མེད་ཅིག་འོ་དེ་འདྲས་ཅིག་ང་ཚོ་རྟེན་འབྲེལ་ཚར་འགྲོ་དུས་དེ་འདྲས་ཅིག་གི་གཞི་རྩ་བཞག་བྱས། དེ་འདྲས་ཅིག་གྲུབ་འབྲས་དེ་འདྲས་ཅིག་ཐོན་འོང་བ་ད། གྲུབ་འབྲས་དེ་འདྲ་ཞིག་ཐོན་པ་ལ་ཡ་ཨ་ནི་ཀུན་སློང་ངན་སྟངས་དེ་གཞི་རྩ་དེ་འདྲའི་ཅིག་བཞག་ནས་ད་ལྟ་དེ་གསུངས་པ་ནང་བཞིན་གཞི་རྩ་བཞག་ནས་ཉན་པ་ཡིན་ན་ཨ་ནི་རྗེས་མ་མར་ཐོན་འགྲོ་དུས་གྲུབ་འབྲས་ཅིག་སླེབས་ཡོང་བ། ཟེར་གཅིག་ནས་ཆོ་ག་ཕྱག་ལེན་སྡོམ་པ་འདོན་སྐོར་ར་རྒྱབ་ལ་དེ་ཞེ་པོ་ཅིག་བསམ་བློ་ཤུགས་ཆེན་པོ་མ་སླེབས་དེ་ཡང་འདི་གཅིག་གནོད་མཁན་བཟོ་འདྲ་བྱེད་ཀྱི་འདུག་སྟེ་འདི་ཚོ་ད་བཟོ་བཅོས་རྒྱབ་ལས་སླ་པོ་རེད་བ། བཟོ་བཅོས་རྒྱབ་ལས་སླ་པོ་རེད། འདི་ཆོ་ག་འདོན་སྡོམ་པ་འདོན་ཚོ་ཕན་མ་ཐོགས་པ་མ་རེད། ཕན་ཐོགས་པ་རེད། དེ་ནས་འདི་བསམ་བློ་མ་སླེབས་དེ་ད་བཟོ་བཅོས་རྒྱབ་ལས་སླ་པོ་རེད་བ། འོ་ད་དེ་ཨ་ནི་དྲི་བ་ཡོད་ན། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ལྷན་རྒྱས་ཚོ་དྲི་བ་ཡོད་ན་དྲི་བ་ཡོད་ཞེས་ལན་གནང་གནང་རོགས་གནང་། ཨ་ནི་ལན་བཅོལ་བ་གཞིར་བཟུང་གི་གོ་སྐབས་གང་ཡོང་ཞིག་ཞུ་ཡི་ཡིན། དགེ་བཤེས་ལགས་ཐོག་མ་དེ་ཀམ་བཀྲ་ཤིས་ལགས་དྲི་བ་ཞིག་གསུངས་གནང་། ཀམ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཀམ་བཀྲ་ཤིས་ལགས་དྲི་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ང་འདི་ཚིག་གཅིག་ཚིག་རྐང་པ་གཅིག་ཀློག་ནས་འདི་གཅིག་བཀའ་འདྲི་ཞུ་ཡ་ཡོད་ལགས། ལགས་སོ། འདི་ལ། ཇི་ལྟར་ལུས་ཀྱིས་རེག་ཏུ་མེད་པ་དང་། ཚིག་གིས་བརྗོད་དུ་མེད་པ་དང་། སེམས་ཀྱིས་བསམ་དུ་མེད་པ། དེ་བཞིན་དུ་ཆོས་ཐམས་ཅད་ཀྱང་ངོ་བོ་ཉིད་མེད་པའི་ཕྱིར་རང་བཞིན་མེད་པའོ། འདི་དྲི་བ་འདི་དགེ་བཤེས་ལགས་འདི་འདྲ་ཅིག་ཕུལ་དགོས་བསམ་སོང་། ད་འདི་འདི་འདྲ་དཔེ་ཆ་མར་ཀློག་ཡོང་དུས་ཚིག་འདི་གཅིག་ཐུག་ག་རེད་བ་ལགས། འདི་གཅིག་ཐུག་ཡོང་དུས་ཙམ་པ་ཨ་ནི་ངོ་བོ་མེད་པ་དང་རང་བཞིན་མེད་པ་ཟེར་ཚིག་གཉིས་འདི་གོ་དུས་ཙམ་པ་ཨོ་ད་སྟོང་པ་ཉིད་ཟེར་ན་འདི་འདྲ་ཞིག་རེད་ཤག་ངོ་བོ་མི་འདུག་ངོ་བོ་མེད་པ་རང་བཞིན་མེད་པ་རེད་བསམ། ད་ཨ་ནི་འོ་ན་ངོ་བོ་མེད་པ་ཟེར་ན་ག་རེ་རེད། ད་རང་བཞིན་མེད་པ་ཟེར་ན་ག་རེ་རེད། ཅིག་མཛུ་གུ་བཙུགས་ག་འགྲོ་དུས་ཙམ་པ་ཨ་ནི་ཡང་འདི་ག་རེ་ཡིན་ཧ་གོ་མ་གོ་ཞེ་དྲག་ཅིག་གི་མཛུ་གུ་བཙུགས་ས་མི་ཉན་འགྲོ། ད་ན་འདི་གང་ལ་ཕར་གར་སོང་རེད། ཚིག་ད་ག་རང་ཡ་ཕྱི་ལོག་འདྲ་བོ་ཞིག་བརྒྱབ་བྱས་འདི་སྔོན་ལ་ག་རེ་ལབ་དགོས་ཟེར་ན། ཨ་ནི་ལུས་ཀྱིས་རེག་ཏུ་མེད་པ་དང་ཚིག་གིས་བརྗོད་དུ་མེད་པ་དང་སེམས་ཀྱིས་བསམ་དུ་མེད་པ། ཨོ་འདི་གོ་ཡོང་དུས་འདི་འདྲ་ད་ག་བ་ཡོང་གི་རེད། ཨ་ནི་གཟུགས་པོ་གིས་ཅིག་ཐུག་ཡས་མེད་པ་དང་ཨ་ནི་སྐད་ཆ་བཤད་ཡས་མེད་པ་དང་རྩོམ་བཏང་ཡས་མེད་པ་ཡིན་ན་ད་ཨ་ནི་རྩ་བ་ནས་འགྲིག་མ་སོང་། འདི་ད་ཡོད་མ་རེད། ང་ཚོས་ཅིག་ད་གང་ལྟར་ལུས་ངག་ཡིད་གསུམ་གྱི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། དགེ་དང་མི་དགེའི་ལས་ཀ་དེ་གས་དེ་ཚང་མ་ལུས་ངག་ཡིད་གསུམ་ཐོག་ནས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ད་འདི་མེད་རེད་ཟེར་ན་འདི་ད་འདི་ནས་ག་རེ་ཟེར་དགོས་རེད། སྣང་བ་མ་འགྲོ་སྐད་ཆ་འདྲ་བོ་རེད་བསམ་ཡས། ད་འདི་འདྲའི་བསམ་བློ་ཅིག་ཡོད་རེད་བ་ལགས། འདི་བསམ་བློ་འདི་ནང་ལ་ད་སྔ་མོ་ཡིན་ན་དཔེར་ན་ང་ཚོའི་ག་ས་དེ་ཕུང་པོ་ལྔ་སློབ་སྦྱོང་མ་བྱས་སྔོན་ལ་ཡིན་ན་ནི་ང་འདི་འདྲས་ཅིག་བསམ་སོང་ཟེར། ཡང་མིན་ན་ང་དེ་འདྲས་ཅིག་དྲན་སོང་། ད་ངའི་སྣང་བ་ལ་འདི་འདྲས་ཅིག་བྱུང་ཟེར་ན་ག་རེ་ལབ་ན་འགྲིག་བསྡད་མཁན་འདུག་ད་ཕུང་པོ་ལྔ་གི་སློབ་སྦྱོང་ཅིག་བྱས་ཚར་དུས་ཙམ་པ་ད་འདི་ཕུང་པོ་ལྔ་གང་རུང་ནས་ད་འདི་བསམ་བློ་འདི་བསམ་བློ་འཁོར་ཡས་འདི་ཅིག་རབ་བཏགས་བྱེད་དགོས་རེད་བ་ལགས། འདི་བསམ་བློ་འཁོར་ཡས་འདི་ག་གི་ནང་ལ་འགྲོ་གི་འདུག་ཚོར་བ་རེད། འདུ་ཤེས་རེད། འདུ་བྱེད་རེད། རྣམ་པར་ཤེས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚོར་བ་ནི་ཆགས་ཀྱི་ཡོད་ཟེར་བ་ལ་ཚོར་བ་བྱས་ཨ་ནི། འདུ་ཤེས་དང་འདུ་བྱེད་ཚང་མ་སླེབས་བསྡད་མཁན་བཟོ་འདྲ་བོ་གང་ཡིན་ཟེར་ན་ཨ་ནི། ད་ལྟ་འདི་ག་རེ་ཟ། འདུ་བྱེད་ཀྱི་ནང་ལ་ཡང་ཨ་ནི། ཚོར་བ་དང་བསམ་པ་དང་དེ་གས་དེ་ཚང་མ་ཚུད་ཅིག་ཡོད་དུས་འདི་གསུམ་ཆ་སླེབས་བསྡད་མཁན་འདྲ་བོ་ཅིག་མཐོང་གི་འདུག་ད་ཡང་དེ་ཡིན་ན་ཡང་རྣམ་པར་ཤེས་པ་འདི་འདི་ནང་ལ་སླེབས་ཀྱི་ཡོད་ན་མེད་ན་དེ་དེ་ལ་འདི་བསམ་བློ་འདི་ནང་ལ། རེད། བསམ་བློ་འདི་གཙོ་བོ་ད་ཡིད་ཀྱི་རྣམ་པར་ཤེས་པ་དེ་རེད། ད་ཡིད་ཀྱི་རྣམ་པར་ཤེས་པ་དེ་གཞི་རྩ་རེད་བ། གཙོ་བོ་རྣམ་པར་ཤེས་པ་དེ་ག་དུས་བསམ་བློ་ག་འདྲས་ཤིག་བཏང་ནས་གཙོ་བོ་རྣམ་པར་ཤེས་པ་དེ་དགོས་རེད། ད་གཙོ་བོ་རྣམ་པར་ཤེས་པ་དེ་མཉམ་དུ་གྲོགས་བྱེད་མཁན་ད་ཡང་ན་དེ་བསམ་བློ་བཏང་ཡོང་དུས་འདི་རེད་དམ་མ་རེད། ད་དེ་ཤེས་རབ་རེད་བ། རེད་བ། ཤེས་རབ་ཀྱིས་ད་ག་འདྲས་ཡིན་ན། ངོ་བོ་མེད་ན་འགྲིག་གི་མི་འདུག་ངོ་བོ་མེད་ནི་གསུངས་ཤག་ད་བརྟག་དཔྱད་བྱེད་མཁན་ཅིག་ཡོད་རེད་བ། ད་འདི་ཤེས་རབ་དེ་རེད། ད་ངོ་བོ་མེད་པ་གསུངས་ཤག་ངོ་བོ་ཡོད་པ་གསུངས་ཤག་ལབ་ཡ་གི་རེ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 ་གི་ངོས་འཛིན་བྱེད་མཁན་དེ་འདུ་ཤེས་རེད་བ། ལགས་སོ། ད་ད་ཚོད་ཡིན་ན་འདི་གའི་ཚང་མ་ཚོར་བ་མ་རེད། ད་དེ་ལ་བརྟེན་ནས་སེམས་ལ་མ་བདེ་བ་ཞིག་སླེབས་ཡ་ཅིག་ཡོད་རེད་བ། ཅིག་ག་འདྲ་ཡིན་ན་སེམས་མ་བདེ་བ་སླེབས་ཡ་དེ་ད་དེ་འཁོར་བ་མིན་འགྲོ། དེ་ཁོ་ཚོ་ཚང་མ་མཉམ་དུ་ལས་ཀ་མཉམ་དུ་བྱེད་ཀྱི་རེད་བ། ཨ་ལས་ལགས་སོ། འོ་དེ་གཅིག་རེད། ད་ཡིན་ནའི་ཐུགས་ཁག་མི་འདུག་ད་ལྟ་ངོ་བོ་མེད་པ་རང་བཞིན་གྱིས་མེད་པ་གསུངས་ཏེ་འདི་དང་། ང་རང་ཚོ་ནམ་རྒྱུན་གྱི་ཨའི་ཌེན་ཊི་ཊི་ཡོད་ལབ་ཡ་ཅིག་ནེ་ཅར་རེད་ལབ་ཡ་གི་ཚིག་འདི་གཉིས་གཞུང་འདི་གསུང་ཡ་དེ་གཉིས་དཔེ་ཁག་ཁག་ཡིན་པ་དེ། དོན་དག་དཔེ་ཁག་ཁག་རེད་བ། འོ་དེ་ཚིག་གཅིག་ཡིན་ནའི་ཚིག་གི་འགྲོ་སྟངས་གཅིག་པ་ཡིན་ནའི་ནང་དོན་ཁག་ཁག་ཡིན་པ་དེ་དེ་གཅིག་གསལ་པོ་ཆགས་དགོས་རེད་དྲན་འདུག་བྱས་ཙང་ད་དེ་རང་བཞིན་གྱིས་ད་ང་ཚོ་ནམ་རྒྱུན་ང་དེ་མེ་གི་དཔེ་བཞག་འདུམ་བདེ་པོ་རེད་ཤག་མེ་དེའི་རང་བཞིན་དེ་ཚ་པོ་རེད་ལབ་ནས་ད་དེ་ཚ་པོ་དེ་མེའི་རང་བཞིན་ཡིན་པ་དེ། རེད་བྱེད་དུས་རང་བཞིན་ཡོད་རེད་བ། མེའི་རང་བཞིན་ཡོད་རེད། གང་ཡིན་ཟེར་ན་ཚ་པོ་རེད། མེའི་ངོ་བོ་ཡོད་རེད། གང་ཡིན་ཟེར་ན་ཚ་ཞིང་བསྲེགས་པ་དེ་མེའི་ངོ་བོ་རེད། ངོ་བོ་ཡོད་རེད། རང་བཞིན་ཡོད་རེད། ད་ང་ཚོའི་གི་གཞུང་ནང་ལ་ཡ་དབུ་མའི་གཞུང་འདི་ཚོའི་ནང་ལ་ཡ་རང་བཞིན་གྱིས་མེད་གསུངས་བསྡད་ཡ་དེ། བ། འདིའི་རང་བཞིན་དེ་ད་ལྟ་མེ་ཚ་བའི་ངོ་བོ་དེ་ཡིན་པ་ཙམ་གྱིས་ཤེས་ཀྱི་ཡོད་མ་རེད། ད་འོ་ན་ཚ་བ་དེ་མེའི་རང་བཞིན་ཡིན་ན། ཚ་བ་དེ་མེ་ཁོ་རང་གི་ངོས་ནས་གྲུབ་འདུག་དང་། ཚ་བ་དེ་མེ་དེ་ལ་ཡ་ཚ་བ་དེ་ལ་ཡ་ལ་གཞན་ལ་རག་ལས་འདུག་འདི་སྐད་ཆ་བཤད་ཅིང་། ད་མེ་དེ་ཚ་པོ་ཆགས་ཡ་དེ་གཞན་ལ་རག་ལས་པ་ཡིན་ན་མེ་ཁོ་རང་གི་ངོས་ནས་གྲུབ་པ་མ་རེད། ཇི་ལྟར་རང་ངོས་ནས་གྲུབ་པ་མ་རེད། རང་བཞིན་གྱིས་གྲུབ་པ་མ་རེད། འོ་དེ་སྐད་ཆ་དེ། ཁོ་དཔྱད་པ་བྱེད་སྟངས་དེ་དོན་དམ་གྱི་དཔྱད་པ་དང་ཀུན་རྫོབ་ཀྱི་དཔྱད་པ་གཉིས། རེད་བ། ཀུན་རྫོབ་ཀྱི་དཔྱད་པ་གཉིས་དེ་མེ་དེ་ཚ་པོ་རེད་དམ་མ་རེད། མེ་འབར་འདུག་འབར་མི་འདུག་ཀུན་རྫོབ་ཀྱི་དཔྱད་པ་དེ་འགྲིག་བསྡད་ཡོད་རེད། མེ་རང་བཞིན་ཚ་པོ་རེད། མེ་ཚ་པོ་འདུག་ཚ་པོ་འདུག་མེ་རང་བཞིན་ཚ་པོ་འདུག་དེའི་རང་བཞིན་དེ་འགྲིག་བསྡད་ཡོད་རེད་བ། ད་དེ་དོན་དམ་གྱི་དཔྱད་པ་དྲན་རྒྱུ་བ་ན། མེ་རང་བཞིན་གྱིས་ཚ་པོ་ཡོད་ན་དེ་འདྲའི་ཚ་པོ་དེ་མེ་ཁོ་རང་གི་ངོས་ནས་གྲུབ་སོ། རྒྱུ་རྐྱེན་ལ་བརྟེན་ཏོ། དེའི་ཞིབ་འཇུག་བྱེད་ཡོང་དུས་རྒྱུ་རྐྱེན་ལ་བརྟེན་པ་ཞིག་མེ་ཁོ་རང་གི་ངོས་ནས་ཚ་པོ་ཆགས་ཡོད་མ་རེད། གང་ཡིན་ཟེར་ན་མེ་ག་ཚོད་ཚ་འགྲོ་བ་དེ་ག་བ་རག་ལས་ཡོད་རེད་ལབ་ན། ཤིང་ལ་རག་ལས། ཤིང་ག་ཚོད་མང་བ་བླུགས་ན་དེ་ག་ཚོད་མེ་ཚ་འགྲོ་བ། ཤིང་ཉུང་བ་བླུགས་ན་མེ་ཚ་བ་ཆུང་འགྲོ་བ། བྱས་ཙང་མེ་ཚ་འགྲོ་བ་དང་ཤུགས་ཆུང་འགྲོ་བ་གཉིས་དེ་ཤིང་ལ་རག་ལས་པ་དེ་རྣམ་པ་ཤུགས་ཆེན་པོ་སྟོན་དུས་འོ་ཚ་པོ་དེ་མེ་ཁོ་རང་གི་ངོས་ནས་གྲུབ་པའི་རང་བཞིན་ཅིག་རེད་མི་འདུག་དེ་ནི་མེའི་རང་བཞིན་རེད། འཇིག་རྟེན་ཡོངས་གྲགས་ལ་མེའི་རང་བཞིན་རེད་དེ་མེ་ཁོ་རང་གི་ངོས་ནས་གྲུབ་པའི་རང་བཞིན་མ་རེད། བྱས་ཙང་མེ་ཁོ་རང་གི་ངོས་ནས་གྲུབ་པའི་ངོ་བོ་མ་རེད། དེ་ནི་མེའི་ངོ་བོ་རེད། མེའི་རང་བཞིན་རེད། འོ་འདི་གཉིས་ཀྱི་དབྱེ་བ་ཅིག་ཤེས་དགོས་པ། ད་དེ་བྱེད་དུས། ད་ལྟ་ཆོས་ཉིད་བསམ་དུ་མེད། བརྗོད་དུ་མེད། རེག་ཏུ་མེད་ལབ་ཡ་དེ་སྤྱིར་བཏང་བསམ་དུ་མེད་པ་དང་བརྗོད་དུ་མེད་པ་མ་རེད། ངོ་བོ་ཉིད་མེད་པ་དང་སྟོང་པ་དང་རང་བཞིན་མེད་པ་ལབ་ཡ་དེ་བསམ་དུ་མེད་པ་མ་རེད། བརྗོད་དུ་མེད་པ་མ་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། དེ་ཚིག་དེ་ཇི་མ་ཇི་བཞིན་ཁས་བླངས་ནས་ཁ་ཤས་ཀྱིས་དེ་བསམ་དུ་མེད་པ་རེད། བརྗོད་དུ་མེད་པ་རེད་གསུང་གི་ཡོད་རེད། དེ་ཙམ་ཚིག་དེ་ནང་ལ་སྨྲ་བསམ་བརྗོད་མེད། བསམ་དུ་མེད་པ། བརྗོད་དུ་མེད་པ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་གསུངས་ཡོད་རེད། བྱས་ཙང་འདི་བྱེད་དུས་གལ་སྲིད་བརྗོད་དུ་མེད་པ་དང་བསམ་དུ་མེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲ་གསུངས་པ་རེད། ལམ་ཉམས་ལེན་བྱེད་མཁན་ཚོས་ག་འདྲ་བསམ་བློ་བཏང་པ་རེད། བསམ་བློ་བཏང་ནས་སྟོང་པ་ཉིད་ཀྱི་གནས་ཚུལ་གོ་ཐུབ་ཡ་མེད་རེད་པས། དེ་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཉམས་ལེན་བྱེད་མཁན་གྱིས་ཉམས་སུ་ལེན་ནས་སྟོང་པ་ཉིད་རྒྱུད་ལ་སྐྱེས་པ་རེད། བསམ་དུ་ཡོད་པ་རེད། བརྗོད་དུ་ཡོད་པ་རེད། ད་འདི་བསམ་དུ་མེད་བརྗོད་དུ་མེད་གསུང་ཡ་དེ་ག་རེ་གསུང་གི་ཡོད་ལབ་ན། ཁོ་རང་གིས་གཟིགས་པ་ལྟར་དུ། རེད་བ། དཔེར་ན་ང་ཚོས་ཀྱི་ད་གི་ཤོ་གྲུ་བཞི་དེ་ག་འདྲ་ཅིག་ཡོད་རེད་ལབ་ན། ཤོ་གྲུ་བཞི་དེ་བཟོས་བྱས་མིག་གི་མདུན་ལ་སྟོན་བྱས་དེ་འདྲ་ཅིག་ཡོད་རེད་ལབ་དཔེ་སྟོན་ཡ་ཅིག་ཡོད་མ་རེད་པ། སྟོང་པ་ཉིད་འགྲེལ་བཤད་རྒྱག་ཡོང་དུས། བཅོམ་ལྡན་འདས་ཀྱིས་ད་ཁོ་རིགས་པ་དང་རིགས་པ་མང་པོ་དང་ཐབས་ལྡན་ད་གིན་གསུངས་ས་ཐབས་ཚུལ་དང་རིགས་པ་མང་པོའི་ཐོག་ནས་ཨ་ནི་ཁོ་འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་ནས་ཨ་ནི་བསམ་བློའི་ནང་སླེབས་ཡ་ཡོད་པ་ཅིག་བཟོས་རེད་མ་གཏོགས་པས། དཔེ་རྡོག་རྡོག་ཅིག་འདུག་སྟོན་ཅིག་དེ་འདྲ་ཞིག་དགོས་རེད་ད་ལབ་ཡ་གི་དཔེ་དེ་ཡོད་མ་རེད། བྱས་ན་བཅོམ་ལྡན་འདས་ཁོ་རང་གིས་ཇི་ལྟར་གཟིགས་པ་ལྟར་དུ་བརྗོད་དུ་མེད། བཅོམ་ལྡན་འདས་ཁོ་རང་གིས་གཟིགས་པ་ཇི་ལྟར་གཟིགས་པ་ལྟར་དུ་ང་ཚོས་བསམ་དུ་མེད། སྨྲ་བསམ་བརྗོད་མེད། འོ་དེ་དེ་འདྲ་ཅིག་འདུག་མེད། ད་དཔེ་བཞག་ཡ་ལ་ཡ། ནམ་མཁའ་ལ་བྱ་འགྲོ་བ་ཡིན་ན་བྱ་དེའི་རྗེས་དེ་ག་འདྲ་ཅིག་ཡོད་ལབ་ན་ང་ཚོ་ཤེས་ཐུབ་མ་རེད་བ། ནམ་མཁའ་ལམ་ཁ་ལ་ཡ་ཅིག་མོ་ཊ་འགྲོ་ན་ལམ་ཁ་དེ་འཁོར་ལོ་པར་ཆས་དེ་ལ་བརྟེན་ནས་མོ་ཊ་དེ་འདྲ་ཞིག་འགྲོ་ཤག་ཐང་མགོ་དེ་འདྲ་ཞིག་འགྲོ་ཤག་ལབ་ཐུབ་ཀྱི་རེད། ད་ནམ་མཁའ་ལ་བྱིའུ་ཅིག་འཕུར་འགྲོ་གི་འདུག་ན། བྱིའུ་དེ་འཕུར་ཡས་ཀྱི་ལམ་ཁ་དེ་གི་པར་ཆས་དེ་འདྲ་ཞིག་འདུག་ང་ཚོ་ལབ་ཐུབ་ཀྱི་རེད་པས། དེ་ནས་འཕུར་སོང་ལབ་ཀྱི་རེད། འོ་འདི་ལབ་ཐུབ་ཀྱི་མ་རེད་བ། དེ་རིགས་པ་དང་ནི་བསམ་བློ་ནི་དེ་བྱས་རེད་བ། འོ་འདི་ལ་གཅིག་པ་གཅིག་རྐྱང་བྱས་ནས་སྟོང་པ་ཉིད་མར་བསྟན་ཡོང་དུས། ཨ་ནི་འདི་འདྲ་ཞིག་དྲི་མ་སྡིག་པ་ལྟར་དུ་བསྟན་མེད་གསུངས་ཡོད། ཡིན་ནའི་ཚིག་གང་ཚོད་ཅིག་ག་རེ་ཡོད་ལབ་ན་ཕྱིན་ཅི་མ་ལོག་པར་བསྟན་གྱི་རེད་བསྟན་གྱི་མ་རེད་གསུངས་ཡ་ཆོག་ག་ཕྱིན་ཅི་མ་ལོག་པར་བསྟན་ཟེར་ལབ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟོགས་པ་འདི་ཕྱིན་ཅི་མ་ལོག་པར་བསྟན། ཕྱིན་ཅི་མ་ལོག་པར་བསྟན་ན་སྡིག་པ་ལྟར་དུ་བསྟན་དགོས་རེད་བ། ནི་ཡོད་ན་མ་རེད། ཕྱིན་ཅི་མ་ལོག་པར་བསྟན་ཏེ་ཆ་ཚང་བ་དེ་བསྟན། སྡིག་པ་ལྟར་དུ་བསྟན་ན་ཨ་ནི་ཁོ། བྱི་རིལ་མངར་མོ་ཁ་ནང་ད་དཔེ་གཅིག་ཏུ་བཞག་ཡོད་ལ། ཁ་ནང་བྱི་རིལ་མངར་མོ་ཟ་བསྡད་ཡོད་ན་ཕར་ཕྱོགས་ངོས་ལ་འགྲེལ་བཤད་རྒྱག་དུས་ཨོ་ངས་བྱི་རིལ་དེ་མངར་མོ་རེད་བཤད་དགོས་རེད། མངར་མོ་ག་འདྲ་ཞིག་རེད་དོ། ད་དེ་ག་འདྲ་ཞིག་འགྲེལ་བཤད་རྒྱག་རེད་ལབ་པ་རེད། མངར་མོ་རེད་ཤག་ད་མངར་མོ་དེ་ཡིན་པའི་གི་རྒྱུ་མཚན་གཞན་དག་བྱི་རིལ་གཞན་དག་ཅིག་སྤྲད། ཡང་ན་འདི་དང་འདྲ་པོ་ཅིག་སྤྲད། རྒྱུ་མཚན་བཀོད་དེ་འདྲའི་ཅིག་ཐོག་ནས་ཕ་གི་མངར་མོ་ཅིག་ལ་གོ་བ་ལེན་བཅུག་རྒྱུ་རེད་མ་གཏོགས། སོ་སོའི་ཁ་ནང་ལ་མངར་མོ་མྱོང་བ་ནང་བཞིན་ད་ག་ནང་བཞིན་ཅིག་ཕ་གི་མངར་མོ་དེ་འདྲ་རེད་ལབ་ཐུབ་ཡ་མེད་པ། ཡིན་ནའི་ཕ་གི་ལ་ཡང་མངར་མོ་ཡིན་པའི་གོ་བ་ཆ་ཚང་ཅིག་ལེན་པ་རེད་ཡོད་རེད་བ། དེ་ཚོ་ཕྱིན་ཅི་མ་ལོག་པར་བསྟན་ལབ་དུས་གོ་བ་ཆ་ཚང་ཅིག་ལེན་ཡོང་ཟེར་ཡོད་རེད། ཇི་མ་ཇི་བཞིན་དུ་དེ་སྟོན་ཐུབ་མ་ལབ་དུས་སོ་སོའི་ཁ་གི་ནང་མངར་མོ་མྱོང་བ་ནང་བཞིན་ཅིག་ནི་ཕ་གི་སྟོན་ཐུབ་ཡོད། ཨོ་དེ་རེད། དེ་བསམ་དུ་མེད་བརྗོད་དུ་མེད་ལ་དེ་ག་དེ་བསམ་དུ་ཡོད་རེད། འདི་ཡིན་འགྲོ་བྱུང་སྟེ། ཐུགས་རྗེ་གནང་དགེ་བཤེས་ལགས། ད་དགེ་བཤེས་ལགས་དུས་ཚོད་བཏང་ན་ང་བཀའ་འདྲི་གཅིག་ཞུ་ཡས། ཁ་སང་ངས་ཕུང་པོ་ལྔ་གི་ཉི་མ་མཐའ་མ་དེ་ལ་དགེ་བཤེས་ལགས་གཅིག་བཀའ་གནང་སོང་། འདི་ངས་དེ་དུས་སྒྲ་དེ་ཡག་པོ་མེད་ཅེས་གོ་མ་སོང་། འདི་གཅིག་དགེ་བཤེས་ལགས་ཐུགས་དྲན་གསོ་གི་ཡོད་ན་མེད་ན་ངས་འདི་ཞུས་ཡིན། ད་ལྟ་ཕུང་པོ་ལྔ་འདི་བརྒྱད་སྟོང་པའི་ནང་ལ་ཕུང་པོ་ལྔ་འདི་མང་པོ་ཞིག་ཐོན་ཡོང་གི་འདུག་ཟེར་ཡ་གཅིག་ཞུས་དུས། དགེ་བཤེས་ལགས་ཕུང་པོ་ལྔ་དང་ཨ་ནི་དེའི་གཞུག་ལ་གཅིག་གསུངས་སོང་། ཚིག་དེ་ངས་གོ་མ་སོང་། ད་དེ་གཅིག་བྱས་ན་རྗེས་དྲན་བརྒྱ་རྩ་གཅིག་གསུངས་པ་ཡིན་ན། དེ་ཡིན་པ་ཡིན་ན་ངས་འདི་དོན་དག་འདི་ག་རེ་ཡིན་ཧ་གོ་གི་མི་འདུག་ལ། འགྲེས་རྐང་བརྒྱ་རྩ་གཅིག་ཞེས་ངས་འགྲེས་རྐང་། འགྲེས་རྐང་ཨ་ལས་ལགས་སོ། འགྲེས་རྐང་བརྒྱ་རྩ་གཅིག་ལ་དེ་ཕ་གི་སྟོང་པ་ཉིད་འགྲེལ་བཤད་རྒྱག་དགོས་རེད་བ། ད་ནང་དགེ་འདུན་གྱི་སྣང་སྟོང་པ་ཉིད་འགྲེལ་བཤད་རྒྱབ་ཡོང་དུས་གཞི་འཛིན་ས་ཡི་མ་འདྲ་བ་བརྒྱ་དང་བརྒྱ་རྩ་གཅིག་ཡོད་རེད་བ། ཨོ་འདི་ག་དེ་གཞི་ལ་བཞག་ནས་ཨ་ནི་འདི་སྟོང་པ་ཉིད་རེད། འདི་སྟོང་པ་ཉིད། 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 ད་གཟུགས་ནས་འགོ་བཙུགས་ནས་གཟུགས་སྒྲ་དྲི་རོ་རེག་བྱ། མིག་གི་དབང་པོ་སྣ་ཡི་དབང་པོ་སྣའི་དབང་པོ་ལྕེའི་དབང་པོ་ཁམས་12 སྐྱེ་མཆེད་12 དེ་ག་ཚང་མ་འདི་ནང་ཚུད་དེ་ཡོད་རེད། འགྲེས་རྐང་བརྒྱ་རྩ་གཅིག་ནང་ལ་ཡ། དེ་ལ་འགྲེས་རྐང་བརྒྱ་རྩ་གཅིག་དེ། ཐུགས་ཟིན་འདོད་ཡོད་ན་ངས་དེ་འགྲེས་རྐང་བརྒྱ་རྩ་གཅིག་གི་གྲངས་འདྲེན་དེ་ཕྱག་དཔེ་དེ་འདྲ་ཞིག་ངས་བསྐུར་ཡོང་གོ། ཐུགས་རྗེ་གནང་དགེ་བཤེས་ལགས། ལགས་ལགས་སོ། བྱས་ཙང་འགྲེལ་བཤད་རྒྱབ་པ་འདི་གཞི་བཞག་བྱས་ནས་ཨ་ནི་སྟོང་པ་ཉིད་འགྲེལ་བཤད་རྒྱབ་པ། ཨ་ནི་འདིའི་ནང་ནས་ཁ་སང་ཀརྨ་ལགས་ཀྱིས་ཕུང་པོ་ལྔ་དེ་ཁག་པོ་འདུག་གསུངས་པ། ཨ་ནི་ངས་ཀྱི་འགྲེལ་བཤད་རྒྱབ་ལ་ཕུང་པོ་ལྔ་གཅིག་པུ་མ་རེད། འདི་ནང་ལ་ཡང་འགྲེས་རྐང་བརྒྱ་རྩ་གཅིག་ཡོད་རེད་ལབ་པའི་སྐད་ཆ་རེད། ཨ་ནི་ལགས་སོ་དགེ་བཤེས་ལགས། འགྲེས་རྐང་། འདི་ཨ་འོ་བ་རེད། ཨ་འོ་བ་རེད་ད། ག་ར་ད་འོ་ག་ར་ད་ར་རིང་མོ་དེ་ལ་བྱས་རེད། ར་ག་ད་ག་ཨ་ནི་འགྲེས་རྐང་ཨ་ནི་ལགས་སོ་དགེ་བཤེས་ཀྱི་རེད། ལགས་སོ། ལགས་སོ་ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ། ཀརྨ་ལགས་ཐུགས་རྗེ་གནང་། འདི་གི་ལྷན་རྒྱས་གཞན་པ་ཚོ། ལྷན་རྒྱས་གཞན་པ་ཚོ་དྲི་བ་ཡོད་ཞུ་ལན་བཏང་ཡང་བྱུང་མ་སོང་། ཡིན་ནའི་ཚང་མ་གོ་བའི་རེ་བ་ཡོད། གང་ཐུབ་ཐུབ་གསལ་པོ་བཟོ་ཡ་སྐད་ཆ་ཡིན། ཨ་ནི་འགྲིག་གི་འདུག་ད་ཨ་ནི་བསྐྱར་དུ་ཡང་ང་ཚོ་ཕ་དེ་འདྲ་འདོད་པ་དེ་གཟིགས་སྐྱོར་རྒྱབ་འགྲེལ་པ་དེ་གི་ང་ད་འདི་ལྕང་སྐྱ་རོལ་པའི་རྡོ་རྗེའི་འགྲེལ་པ་དེ་ལྟ་གི་ཡོད། ཨ་ནི་འདི་ག་ནང་དུ་རྒྱབ་ད་འདི་འགྲེལ་པ་མང་པོ་འདུག་ཨ་ནི་འགྲེལ་པ་མང་པོ་དེ་དེབ་ཅིག་ལ་ལྟ་ན་དེ་མགོ་རྙོག་པོ་ཡོད་རེད། དང་པོ་འགྲེལ་པ་གཅིག་ལ་ལྟ་ནས་ཏག་ཏག་ཅིག་བཟོས། ཁོ་ག་རེ་ཁོ་འགྲིག་པ་ཡིན་ནའི་མ་འགྲིག་པ་ཡིན་ནའི་འགྲེལ་པ་གཅིག་བདམས་འདི་ལྟ་ཏག་ཏག་ཅིག་བཟོས། ཨ་འདིའི་སྒང་ལ་སྣོན་པ་བརྒྱབ་སྟེ་འགྲེལ་པ་གཞན་དག་ལ་གཟིགས་ཡོང་ན་སྣོན་པ་བརྒྱབ་ཐུབ་བ། དུས་ཚོད་གཅིག་ལ་ཡ་འགྲེལ་པ་ཆ་ཚང་ཀློག་ན་ཨ་ནི་རྗེས་མ་ལག་པ་ཟིན་ས་ཅི་ཡང་མེད་པ་ཆགས། འོ་དེ་ཡིན་དུས་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེའི་འགྲེལ་པ་དེ་གཞི་བཞག་ཡིན་པས་ཞུ་གི་ཡོད། བྱས་ཙང་འདི་གཅིག་ག་འདྲའི་གི་ལ་མ་གཟིགས་པ་ཡིན་ན། ཨ་ནི་འདི་ག་སོ་སོའི་གང་ཡིན་བསམ་བློ་འཁོར་བ་དེ་སྣོན་པ་བརྒྱབ་ནས་ཞུས་པ་རེད། དེ་ག་དེ་བསྐྱར་དུ་དགོངས་པ་ཞིག་བཞེས་པ་ན་མ་བརྗེད་ཡག་གི་རེད་བ། ལགས་སོ། ཨ་ནི་དེ་བཞག་ག་ན། ལགས་ལགས་སོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡངས་པའི་ཡུལ་གྲུ་སྤྱི་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། མགོན་པོ་གང་ཡང་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ད་གིན་ངས་ཚིག་མང་པོ་དྲངས་པ་དེ་གས་དེ་ཡང་ཁྱེད་རང་ཚོ་གཟིགས་འདོད་ཡོད་ན་གསུངས་ན། ངས་དེ་ཚིག་དེ་གས་དེ་ཡང་བགོ་བཤའ་བཏང་ཞིག་ཡིན་པ་བཏང་ཞོག་ཚིག་མང་པོ་ཞིག་དྲངས་ཡིན་པ། འོ་དེ་གས། ལའོ་ལ་ད་ནི་ཚང་མ་ཐུགས་རྗེ་གནང་། འདི་འདྲ་རྗེས་མར་མཇལ་ཡོང་། ལགས་སོ། ཚང་མ་ལོ་ཟེར་ན་འདི་ལན་ཅིག་སྐྱེལ་ལས་ན་ང་ཚོ་བདུན་ཕྲག་དེ་རྟེན་འབྲེལ་བསྟོད་པའི་འཛིན་གྲྭ་གསུམ་འདི་གི་སྒྲ་བརྙན་འདི་ཡུ་ཊུབ་ནང་ལ་བླུགས་ཚར་བ་ཡིན། ཨ་ནི་བྱས་ཙང་ཁྱེད་རང་ཚོ་ང་ཚོ་རི་ཀོར་ཌིང་འདི་གཟིགས་འདོད་ཡོད་པ་ཡིན་ན་འདི་ཡུ་ཊུབ་ནང་ལ་ཡ་ཕེབས་པ་ན་འདི་ང་ཚོའི་གི་Online Tibetan Education གི་ཆེ་ནལ་ནང་གཟིགས་རེས་ཐུབ་ན་ཞུ་བསམ་སོང་། ད་ག་ནང་བཞིན་ཨ་ནི་ད་ལྟ་འཛིན་གྲྭའི་གི་དཔེ་དེབ་རིགས་ཚང་མ་ང་ཚོའི་དྲ་རྒྱའི་ནང་ལ་ཡ་བླུགས་ཡོད། བྱས་ཙང་དྲ་རྒྱའི་ནང་ཕེབས་པ་ཡིན་ན་དྲ་རྒྱའི་ནང་ནས་ཌའུན་ལོཌ་གནང་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ད་ལྟ་རྗེས་མའི་རེས་མ་མཇལ་ཆོག་བཀྲ་ཤིས་བདེ་ལེགས།